ཨོ་ཡང་བསྐྱར་ཅིག་ཀློག་ཡིན་རྒན་རྣམ་པ་ཚོ། གང་ཟག་གི་བདག་མེད་ནི་རང་སྡེ་ཐེག་པ་ཆེ་ཆུང་གྲུབ་མཐའ་སྨྲ་བ་གཞན་གྱིས་བལྟས་ན། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཙམ་ལ་འདོད་དོ་གསུངས་བསྡད་དེ། རྗེ་བླ་མ་ཙོང་ཁ་པ་ཆེན་པོ་གིས་ཐལ་འགྱུར་བའི་བཤད་པ་གནང་པའི་སྐབས་དེ་རེད་འདུག་བ། ད་དེ་བྱེད་དུས། ཐལ་འགྱུར་བ་ལས་གཞན་པའི་དེ་ནས་དབུ་མ་རང་རྒྱུད་པ་མན་ཐེའུ་གི་འགྲེལ་མཛད་ཀྱི་མཁན་པོ་དེ་ཚོའི་ནང་ལོགས་ལས་དེ་འདྲའི་གི་གང་ཟག་གི་བདག་མེད་ཕྲ་མོ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཙམ་ལ་ངོས་འཛིན་པའི་གི་དེ་འདྲའི་གི་རྒྱ་གཞུང་ཁུངས་འདྲ་དང་དེ་འདྲའི་ག་འདྲའི་ལ་གཏུགས་ནས་གསུང་གི་ཡོད་རེད། ཨོ་དེ་འདྲའི་རེད། དེ་རྒན་རྣམ་པ་ཚོས་ཀྱི་སློབ་སྦྱོང་གི་ནང་ལོགས་ན་དེ་ལ་བལྟས་ཚེ། ང་ལ་ལྟ་ན་དོགས་པ་ཆེན་པོ་འདྲ་ཅིག་ཡོང་བསྡད་ཀྱི་འདུག་ལགས་སོ། ལགས་སོ། ད་ལྟ་དེ་རྒན་གྱི་དྲི་བ་དེ་སྤྱིར་བཏང་དྲི་བ་ཆེན་པོ་ཞེ་པོ་ཅིག་རེད། དེ་ལ་ནམ་རྒྱུན་ག་དུས་ཡིན་ན་ཡང་དེ་ལ་ཡང་ཅིག་དོ་སྣང་གནང་བསྡད་ཡག་གི་གཞི་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་ཡིན་ཙང་ང་རང་གི་བསམ་ཚུལ་ཙམ་ཞུས་པ་ཡིན་ན། གང་ཟག་གི་བདག་མེད་ནི་རང་སྡེ་ཐེག་པ་ཆེ་ཆུང་གྲུབ་མཐའ་སྨྲ་བ་གཞན་གྱིས་བལྟས་ན། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཙམ་ལ་འདོད་ཟེར་ཏེ། ད་ཐལ་འགྱུར་བའི་མན་ཆད་རང་རྒྱུད་པ་དང་སེམས་ཙམ་པ་དང་མདོ་སྡེ་པ་དེ་ཚོ་གིས་གང་ཟག་གི་བདག་མེད་ཕྲ་མོ་ཟེར་ནས་ད་དེ་ཙམ་ལ་ཕལ་ཆེར་འདོད་ཀྱི་མེད་འགྲོ་བསམ་བསམ་འདྲ་ཅིག་ད་དེ། དབུ་མ་འཇུག་པ་ལས་རབ་ཏུ་ལྟ་བ་དང་བྲལ་ཡོངས་སུ་ཟད། འོ་དེ་ཡོད་དེ་ལ་ས་བཞི་པའི་ངོ་སྐལ་དུ་གྱུར་པའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་ཤིག་ཡོད་རེད། ད་དེ་ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་མེད་ཕྲ་མོ་ཆགས་དགོས་ཡོད་མ་རེད། ད་རང་རྒྱུད་པའི་མན་ཆད་ལ་ཕལ་ཆེར་དེ་བཞག་དགོས་མེད་འགྲོ་བསམ་བསམ་ཅིག་རེད། ད་ཡིན་ན་ཡང་ཐལ་འགྱུར་ལུགས་བཤད་པའི་སྐབས་སུ་གསུངས་བཞག་འདུག་ཟེར་ནས་ད་དེ་ལ་འདི་དམིགས་བསལ་ཁྱད་པར་འདྲ་དང་དེ་འདྲ་གང་ཡང་ཡོད་ཀྱི་མ་རེད་བསམ་དྲན་གྱི་འདུག་སྐབས་འགའ་ལ་དེ་འདྲ་རང་རྒྱུད་པས་བཤད་པའི་སྐབས་སུ་ཐལ་འགྱུར་བའི་བཤད་པ་ཡོང་གི་ཡོད་རེད། ཐལ་འགྱུར་བཤད་པའི་སྐབས་སུ་རང་རྒྱུད་པ་མན་ཆད་ཀྱི་བཤད་པ་ཡོང་གི་ཡོད་རེད། དེ་ལ་དམིགས་བསལ་གྱི་དོགས་པ་འདྲ་ཡོང་མདོག་ཁ་པོ་མ་རེད་བསམ་དྲན་གྱི་འདུག་ད་དེ་འདྲ་ཡིན་ཙང་རྒྱ་གཞུང་ནང་ལ་ད་དཔལ་ལྡན་ཟླ་བ་གྲགས་པ་གི་དབུ་མ་འཇུག་པའི་སྐབས་སུ་ས་བཞི་པའི་ངོ་སྐལ་དུ་གྱུར་པའི་གང་ཟག་རང་རྐྱ་ཐུབ་པ་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་ཤིག་བཞག་གི་འདུག་བ། དེའི་ཞེན་ཡུལ་མེད་པ་དེ་ལ་རང་སྡེ་རང་རྒྱུད་པ་དང་སེམས་ཙམ་པ་དང་མདོ་སྡེ་པའི་དེ་ཚོ་གིས་གང་ཟག་གི་བདག་མེད་ཕྲ་མོ་ཟེར་ནས་ཕལ་ཆེར་དེ་འཇོག་དགོས་མེད་འགྲོ་བསམ་བསམ་འདྲ་ཅིག་འདྲ་ཅིག་བསམ་ཚུལ་ཅིག་ཡིན། རྩ་བའི་རྒན་རྣམ་པ་གིས་གསུང་ཡོང་གི་རེད། ལགས་སོ། ད་རྒན་བསོད་ནམས། ད་ལྟ་རྒན་བསོད་ནམས་ཚེ་རིང་ལགས་དགོས་ཡ། ད་ལྟ་རྒན་བསོད་ནམས་ཚེ་རིང་གིས་དྲི་བ་ཕུལ་ཡ་དེ་དང་ད་ལྟ་བདེན་གཉིས་ཀྱི་འཛིན་གྲྭ་འདི་གཉིས་དྲི་བ་ལ་ཞེ་དྲག་ཁྱད་པར་མེད་པའི་བཟོ་འདྲ་ཡིན་རེད་ཤག་དེ་ཡིན་སོང་ཙང་བདེན་གཉིས་འཛིན་གྲྭ་གི་ཚིག་མཛོད་ལ་བལྟས་བལྟས་སུ་ཡོད་ན་མ་གཏོགས་གཅིག་པ་འདྲ་བ་རེད། དེ་སྙན་ཐོ་ཞུས་བཞག་ན་ཡ། ཨ་ནི་སྙན་ཐོ་འདུག་སེ་ལན་མར་ཕུལ་བཞག་ན་ད་བསྡད་ཡོད་ས་རེད། བདེན་གཉིས་འཛིན་གྲྭ་གི་དྲི་བ་དེ་ཡར་ཞུ་རོགས་གྱིས། དབུ་མ་བདེན་གཉིས་ཀྱི་དྲི་བ་བཏང་ཆོག་པ་བྱས། ལེགས་བཤད་སྙིང་པོ། བློ་གླིང་པར་མ་167ལས་ཡོད་རོ། དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ནི་གང་ཟག་གང་ལ་སོགས་པའི་ཆོས་ལས་རྫས་གཞན་དུ་འཛིན་པ་ཡིན་པས་སྒྲོ་བཏགས་བློ་མ་གྱུར་པ་ལ་མེད་དེ། ཞེས་དང་སྟོང་ཐུན་ཆེན་པོ་ལས། སྟོང་ཐུན་ཆེན་པོ་288ལས། འོན་ཀྱང་བདག་འཛིན་ལྷན་སྐྱེས་ཀྱིས་བཟུང་བ་ལྟར་གྲུབ་ན། དེ་འདྲ་བའི་རྟག་གཅིག་རང་དབང་ཅན་དུ་སྒྲུབ་དགོས་པས། དེ་འདྲ་བའི་རྟག་གཅིག་རང་དབང་ཅན་དུ་སྒྲུབ། རྟག་གཅིག་རང་དབང་ཅན་དུ་སྒྲུབ་པ་ཁེགས་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་སྒྲུབ་པ་ཁེགས་པ་དང་། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་སྒྲུབ་པ་རྣམ་པ་བཅད་ཙམ་འདི་ཉིད། རྟོགས་བྱ་གང་ཟག་གི་བདག་མེད་ཀྱི་དོན་ཡིན་པས། འདོད་པ་ལ་ཁྱབ་པ་མེད་ཅིང་ཞེས་དང་རོ། ཞེས་གསུངས་རོ། དེ་དང་ད་ལྟ་ག་རེ་རེད་ལབ་འདུག་གང་ཟག་རང་རྐྱ་ཐུབ་གང་། རྟག་གཅིག་རང་དབང་ཅན་དུ། རྟག་གཅིག་རང་དབང་ཅན་དུ་སྒྲུབ་པ་དེ་ལ་ག་རེ་རེད་ལབ་འོང་འདུག་ལྷན་སྐྱེས་ཀྱི་ཡོད་པ་དེ་འདྲས་གསུངས་བཞག་རོ། འོ་ན་གང་ཟག་བདག་འཛིན་གྱིས་བཟུང་བ་ལྟར་གྲུབ་ན་དེ་འདྲ་བའི་རྟག་གཅིག་རང་དབང་ཅན་དུ་སྒྲུབ་དགོས་དེ་འདྲས་ཅིག་གསུངས་འདུག་ལྷན་སྐྱེས་ཀྱི་ཡོད་པ་དེ་གསུངས་བཞག་ད་ལྟ་སྤྱི་དོན། དབུ་མ་སྤྱི་དོན་134ལས། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པའི་བློ་ལྷན་སྐྱེས་ནི་མེད་དོ། གང་ཟག་རྟག་གཅིག་རང་དབང་ཅན་དུ་འཛིན་པའི་བློ་ལྷན་སྐྱེས་མེད་པ་བཞིན་དེ་གཉིས་དོན་གཅིག་པའི་ཕྱིར། ཕུང་པོ་མི་རྟག་ཅེས་ཆ་དང་བཅས་པའི་རྒྱུ་རྐྱེན་དབང་དུ་སོང་བའི་མཚན་ཉིད་ཅན་ཡིན་པའི་ཕྱིར། དེ་ལ་བརྟེན་ནས་གང་ཟག་རྟག་འཛིན་རྟོག་པ་ལྷན་སྐྱེས་མེད་པར་ཤེས་པར་བྱ་སྟེ། སྒྲོ་བཏགས་མི་ཤེས་བསལ་བར་མི་བྱའོ་ཞེས་པའི་དེ་དང་ག་རེ་རེད་ལབ་འོང་འདུག་གང་ཟག་རྟག་འཛིན་རྟོག་པ་ལྷན་སྐྱེས་ཡོད་མ་རེད། འོ་ད་འདི་གཉིས་ཀའི་མི་འགལ་ཚུལ་ག་འདྲ་རེད། དེ་གཞན་ཡང་ད་ལྟ་དབུ་མ་སྤྱི་དོན་75ལས། རྨི་ལམ་སྔོན་མ་སོང་གི་ས་བཞི་པའི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱར་གྱུར་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བདག་འཛིན་ཡོད་པར་གསུངས་པས། དེ་ལ་ག་རེ་རེད་ལབ་འོང་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ལ་ལྷན་སྐྱེས་ཅིག་ཡོད་པ། ལྷན་སྐྱེས་ཅིག་ཡོད་རེད་ལ་གསུངས་བཞག་འོ་ན་ག་རེ་ལེགས་བཤད་སྙིང་པོ་ལས། རིགས་པ་དེ་དག་གི་ལེགས་བཤད་སྙིང་པོ་ཤོག་གྲངས་168ལས། རིགས་པ་དེ་དག་གི་གནད་ཀྱིས་རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་ཡང་ཀུན་བཏགས་སོ་ཞེས་བྱའོ། གཞན་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ལ་ཀུན་བཏགས་ཞེས་པ་དེ་ནི་གསུངས་བཞག་གསུང་སྔ་ཕྱི་གཉིས་མི་འགལ་ཚུལ་ག་འདྲ་རེད། ད་ལྟ་ཡང་རང་རྒྱུད་པས་འདོད་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ལས་ལོགས་སུ་ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ཞིག་ཡོད་རེད་པས། ཡོད་ན་ག་འདྲ་ཡོད་རེད་དེ་ཞུ་བ་ཡིན། འབུམ་ཚོ་ར་ག་ཅིག་ལབ་ག་རེ་འབྱོར་ད། ད་ལྟ་རྒན་བསོད་ནམས་ཚེ་རིང་གིས་གསུངས་སོང་ཨ། རྒན་བསོད་ནམས་ཚེ་རིང་། རྒན་བསོད་ནམས་ཚེ་རིང་གསུང་ཡ་དེ་ལ་ང་དང་པོ་ངས་ལན་ཞིག་ཕུལ་ཡ་ཡིན་རོ། ང་རང་གསུང་ས་ཞིག་ད་ལྟ་དེ་བདེན་གཉིས་ཀྱི་དྲི་བ་དེ་དཔེ་རྙོག་དྲ་ཚ་པོ་རེད་ཤག་རྒན་བསོད་ནམས་ཚེ་རིང་གསུང་ཡ་དེ། རང་རྒྱུད་པ་མན་ཆད་ཀྱི་ད་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེ། གང་ཟག་གི་བདག་མེད་ཕྲ་མོ་ལ་བཞག་པ་དེ་གཅིག་པ་རེད་པས་ཟེར་ནས་དྲི་བ་དང་པོ་དེ་རེད་དོ། དེ་རང་རྒྱུད་པ་མན་ཆད་ཚང་མ་གཅིག་པ་ཕལ་ཆེར་མ་རེད་གསུངས་སོང་འདྲ་བོ་ཅིག་དཔེར་ན། བྱེ་བྲག་སྨྲ་བའི་ད་གང་ཟག་གི་བདག་འདོད་པའི་བྱེ་བྲག་སྨྲ་བའི་སྡེ་པ་ལྔ་ཡོད་རེད་བ། གང་ཟག་གི་བདག་འདོད་པའི་བྱེ་བྲག་སྨྲ་བའི་སྡེ་པ་ལྔ་པོ་དེ་གིས་ཕལ་ཆེར་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པ་དེ་གང་ཟག་གི་བདག་མེད་ཕྲ་མོ་བཞག་དགོས་ཀྱི་མ་རེད་བ་ད། རྟག་གཅིག་རང་དབང་གཅིག་གི་བདག་མེད་འདྲ་བོ་ཅིག་ལ་བཞག་དགོས་ཀྱི་རེད་གསུང་གི་འདུག་བ། དེ་བཞག་གི་ཡོད་རེད་ད། དེ་རང་རྒྱུད་པ་མན་ཆད་ཚང་མ་ཡིན་ས་མ་རེད་གསུང་གི་འདུག་བ། གཅིག་བྱས། ཨ་ནི་ད་ལྟ་རྒན་གྱི་དྲི་བ་གཉིས་པ་དེ་གནད་འགག་ཆེན་པོ་རེད་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པ་དེ་གང་ཟག་གི་བདག་མེད་ཕྲ་མོ་ཡིན་པ་དེ། ཨ་ནི་གཞུང་གོང་ནས་ཁ་གསལ་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ་ད་དེ། དེ། རྒྱ་གཞུང་། རྒྱ་གཞུང་རེད་རེད། རྒྱ་གཞུང་། བྱས་ཙང་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་ཟེར་ཡ་དང་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ། མདོ་དང་རྒྱ་གཞུང་ནང་ཆོས་ནས་ཐོན་གི་མི་འདུག་གསུངས་གདའ། དེ་ང་ཚོ་ཡང་ཐེངས་མང་པོ་བཙལ་ཡི་རག་མ་སོང་བ། ཚིག་ལ་ཁོ་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པ་ཟེར་ཡ་གི་ཐ་སྙད་དེ་ཕལ་ཆེར་མདོ་དང་རྒྱ་གཞུང་ནང་ཐོན་གི་ཡོད་ས་མ་རེད། ཨ་ནི་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ་ཐོན་གི་ཡོད་ས་མ་རེད། ད་ཐོན་ཡ་དེ་ང་ཚོ་མཛོད་མཛོད་ལ་ག་རེ་ཐོན་གི་ཡོད་རེད་ཟེར་ན། གང་ཟག་རྫས་སུ་མ་གྲུབ་པ་ཟེར་ཡ་དང་། གང་ཟག་རྫས་གྲུབ་མ་ཡིན་པ་ཟེར་ཡ་ད་དེ་དཔེ་མང་པོ་ཐོན་གི་འདུག་བ། མ་གཏོགས་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་བེད་སྤྱོད་བཏང་དེ་ཐ་སྙད་དེ་མཐོང་མ་སོང་བ། དེ་ཐོན་གི་མ་རེད་ཟེར་ནས་མང་པོ་གསུང་གི་འདུག་བ། དེ་ཕལ་ཆེར་ཐོན་གི་ཡོད་ས་མ་རེད། ད་འདི་ཁོ་དོན་དག་ལ་དགོངས་པ་བཀྲལ་འོང་དུས་སྐབས་ལ་དེ་འདྲའི་བཀྲལ་བ་རེད་བ། ཨ་ལས་གཞན་པ་དུ་ཕར་བཞག་ཞུ་རོགས། ང་ཚོ་ད་ལྟ་གང་ཟག་གི་བདག་བསྟན་པའི་མདོ་ཞིག་ཡོད་མ་རེད་པས། ནམ་རྒྱུན་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་བསྟན་པའི་མདོ་ཟེར་ཡ་དེ་ཡང་མདོ་དེའི་ནང་ལ་ཨ་ནི་ཕུང་པོ་ལྔ་ནི་ཁུ་རུ་ཁུ་ཁུ་བ་པོ་ནི་གང་ཟག་གོ་ཟེར་ཡ་དེ་རེད་དོ། དེ་ནང་ཡང་ད་ཁོ་ཉན་པ་པའི་གང་ཟག་དེ་གིས་དེ་ནི་ཕུང་པོ་ལ་ལྟོས་མེད་ཀྱི་རུང་བའི་གང་ཟག་ཅིག་ཡོད་པ་ལ་སོང་དུ་ནི་ཡང་དྲི་བ་ཞུས། ཨ་ནི་སངས་རྒྱས་ཀྱིས་དེ་མ་བཀག་པ་ཅིག་ནི་མ་ལན་ན་དེ། ཀུན་གཞི་ཡིད་ཀྱི་གང་ཟག་ཉིད་ཡོད་ལ་ཟེར་དུས་སྐབས་ལ་ང་ཚོ་ད་ལྟ་འདི་ནང་ལ་རྩ་བ་ནང་ལ་བྱས་ན་གང་ཟག་ཉིད་ཡོད་ལ་ཟེར་གྱི་མ་གཏོགས་མི་འདུག་བ། ཟླ་བ་གྲགས་པའི་འཇུག་པ་རང་འགྲེལ་གྱི་ནང་ལ་བྱས་ན་རྫས་སུ་ཡོད་པ་ལ་སྦྱར་འདུག་བ། མ་གཏོགས་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་གི་ཚིག་དེ་ཐོན་གྱི་ཡོད་མ་རེད་ད། ད་དེ་འདྲའི་གཅིག་གི་ཐོག་ནས་དགོངས་པ་དེ་ལེན་ཡིན་ས་རེད་སོ་སོ་འདྲ་བོ་ཅིག་མ་གཏོགས། བདག་ཡོད་པ་བསྟན་པའི་མདོ་ཁོ་རང་ནང་ལ་ཡང་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་ཐ་སྙད་དེ་ཐོན་གྱི་མི་འདུག་བ། དེ་ཡིན་དུས་ཁོ་ད་དེ་འགྲེལ་བཤད་འདྲ་བོ་ཅིག་ད་རང་དབང་བདག་ཟེར་ཡ་དང་། གང་ཟག་རྫས་ཡོད་ཟེར་ཡ་དེ་གི་རེད་བ། འགྲེལ་བཤད་དེ་ད་དང་པོ་ཚིག་ཐ་སྙད་བེད་སྤྱོད་བཏང་མཁན་དེ་སུ་ཡིན་ན་རེད་བ། དེ་གི་ད་རྗེ་ཙོང་ཁ་པ་ཆེན་པོའི་གསུང་ནང་ལ་ཡོངས་གྲགས་ཞེ་པོ་ཅིག་བཏང་གནང་ཡོད་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ། བྱས་ཙང་དེ་ཡི་འགྲེལ་བཤད་ཅིག་ཡིན་ས་རེད་མ་གཏོགས་དེ་ཡི་ཕལ་ཆེར་སངས་རྒྱས་ཀྱི་མདོ་དང་རྒྱ་གཞུང་ནང་ལ་ཐོན་གྱི་ཡོད་མེད་ཡོད། དེ་ཅི་དེ་ཁོ་ཚིག་ཇི་མ་ཇི་བཞིན་ཅིག་ཐོན་གྱི་ཡོད་ས་མ་རེད་སོ་སོ་འདྲ་བོ་ཅིག་དེ་མ་ཡིན་པའི་རྫས་གྲུབ་མེད་པ་དང་དེ་འདྲའི་འགྲེལ་བཤད་ད་མདོ་ནང་ག་ཚོད་དགོས་ཀྱི་ཐོན་གྱི་ཡོད་རེད། རྒན་ལགས་ལ་ཡང་བསྐྱར་ཞུ་ཡ་ལ་ལེགས་བཤད་སྙིང་པོ། ཤོག་གྲངས་70་པར་མ་གསར་པ་དེ་ན། དེ་ནང་ལ་རྗེ་བླ་མས་ཀྱིས་ག་རེ་དྲངས་བཞིན་འདུག་ཟེར་ན། བདག་མེད་ཉིད་ནི་རིགས་པ་དང་ལྡན་པའི་དམ་པ་ཡང་ཡིན་ལ། སྒྲིབ་པ་སྤོང་འདོད་པའི་རྟོག་གཞི་ཆེད་དུ་དོན་དུ་གཉེར་བ་དང་། ཡིད་ཤེས་དམ་པ་ཕྱིན་ཅི་མ་ལོག་པའི་ཡུལ། དོན་དེ་ཡུལ་ཡིན་པའི་དོན་དམ་མཚན་ཉིད་པ་བཤད་དོ་ཟེར་ནས་བཤད་དོ་གསུངས་འདུག་བ། དེ་ཡང་རྒྱ་གཞུང་ནས་ཡང་ཚིག་འོང་དུས་དེ་དབུ་མ་སྣང་བ་ནང་ལས་སློབ་དཔོན་ཀ་མ་ལ་ཤཱི་ལས་ད་ག་རང་འདུག་དེ་འདྲའི་གི་མ་གཏོགས་རང་རྐྱ་ཐུབ་པའི་རྫས་ཡོད་ད་དེ་རྟག་གཅིག་རང་དབང་ཅན་གྱི་དེ་འདྲའི་ཆོས་ཐོན་མི་འདུག་དེ་ཡིན་དུས་ལེགས་བཤད་སྙིང་པོ་ནང་དེ་དྲངས་ཤིག་འདུག་བ། བདག་མེད་གཉིས་ནི་རིགས་པ་དང་ལྡན་པའི་དམ་པ་ཡང་ཡིན་ལ། སྒྲིབ་པ་སྤོང་འདོད་པའི་རྟོག་གཞིའི་ཆེད་དུ་དོན་དུ་གཉེར་བ་དང་ཡིད་ཤེས་དམ་པ་ཕྱིན་ཅི་མ་ལོག་པའི་དོན་དེ་ཡུལ་ཡིན་པའི་དོན་དམ་མཚན་ཉིད་པ་བཤད་དོ་ཟེར་དོན་དམ་བདེན་པ་བཤད་ཀྱི་འདུག་བ་ཟེར། གང་ཟག་བདག་མེད་ཕྲ་མོ་དེ། ད་དེ་གཅིག་རེད། དེ་ནས་ད་ལྟ་བསམ་བློ་བཏང་དགོས་ཡ་འདྲ་བོ་གཅིག་ག་རེ་འདུག་ཟེར་ན། ད་ནང་བཞིན་ང་ཚོ་རྟག་གཅིག་རང་དབང་ཅན་གྱི་བདག་ཟེར་དུས་སྐབས་ལ་ཁྱད་གཞི་གསུམ་རྒྱག་དགོས་རེད་བ། རྟག་པ་དང་གཅིག་པ་བ་དང་རང་དབང་བ། རྟག་གཅིག་རང་དབང་ཅན་ཟེར། ཅན་ཟེར་དུས་དེ་ཁྱད་གཞི་ལ་བཞག་ནས་དེ་ནས་དེ་མ་ཡིན་པའི་འཛིན་རྒྱུ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ག་རེ་འཛིན་གྱི་ཡོད་ན་ཡང་། ད་རྒྱ་གཞུང་ནང་ལ་ད་ལྟ་རྟག་གཅིག་རང་དབང་ཅན་གསུང་ས་ལ་བལྟ་འོང་དུས་སྐབས་ལ་ཁྱད་གཞི་གཉིས་རྐྱང་རྐྱང་རེད་འདུག་བ། ད་མང་ཆེ་བ་ལ། རྟག་པ་དང་གཅིག་པུ་བྱས་རེད་བ། དེའི་ཐོག་ནས་འཛིན་རྒྱུ་བ་དེ་རང་དབང་ཡིན་པ་འཛིན་ཡ་མ་གཏོགས། ཨ་ནི་ཁྱད་གཞི་གསུམ་བཞག་ནས་རྟག་གཅིག་རང་དབང་ཅན་ཟེར་དུས་སྐབས་ལ་རྟག་པ་དང་གཅིག་པུ་བ་དང་རང་དབང་ཅན་ཟེར་དུས་སྐབས་ལ་དེ་ཁྱད་གཞི་ལ་བཞག་ནས་ད་པཎ་ཆེན་རིན་པོ་ཆེ་གིས་རྟག་གཅིག་རང་དབང་ཅན་ཞེས་པའི་རང་དབང་དེ་རྒྱུད་གཅིག་ལམ་ལྟོས་མེད་ཀྱི་རང་དབང་དེ་གསུང་གི་ཡོད་རེད་བ། བྱས་ཙང་དེ་ཡང་ང་ཚོ་ཏོག་ཙམ་ཅིག་བསྐྱར་དུ་དངོས་གནས་ལྟ་དགོས་ཡ་ཅིག་ས་རེད་གསུང་གི་འདུག་རེད་བ། རྟག་གཅིག་རང་དབང་ཅན་ཟེར་དུས་སྐབས་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་ཟེར་ཡོང་དུས་སྐབས་ལ་ཁྱད་གཞི་གསུམ་དང་ལྡན་པའི་བདག་འཛིན་བྱེད་ཡོང་དུས་ཁྱད་གཞི་གསུམ་ལོགས་སུ་གསུང་ཡ་ཅིག་ཡོད་རེད་བ། དེ་ཁོ་ཕ་གི་ག་རེ་ཟེར་དགོས་རེད། ད་ནང་ང་ཚོ་རྟག་གཅིག་རང་དབང་ཅན་བཤད་ས་ཁ་ཐུག་གི་དཔེར་ན་ཚད་ཆེན་གྱི་འགྲེལ་པ་ཡིན་ནའང་འདྲ། ཨ་ནི་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བ་ཡིན་ནའང་འདྲ། གཞུང་མང་པོའི་ནང་ལ་ཁྱད་གཞི་གཉིས་རྐྱང་རྐྱང་ཐོན་གྱི་འདུག་གཉིས། རྟག་པ་དང་གཅིག་པུ་བ་དེ་གཉིས། རང་དབང་བ་དེ་ཁོ་འཛིན་རྒྱུ་རྐྱང་རྐྱང་ཡིན་པ་མ་གཏོགས་དེ་བདེན་བཞི་ལ་ཁྱོན་ནས་ཡོང་གི་མི་འདུག་ཟེར། ད་དེ་ཞོར་ལ་ཞུས་པ་ཡིན། འོ་ལགས་སོ། ད་རྡོག་རྡོག་ནས་མར་ཐུག་འགྲོ་ས་དེ་གང་ཟག་གི་བདག་མེད་ཕྲ་མོ་དེ་དོན་དམ་བདེན་པ་ཡིན་དང་མ་ཡིན་ལ་ཐུག་འགྲོ་གི་འདུག་ད་ད་ལྟ་ལུང་དེ་གཞི་བཟུང་བྱས་ན། ཡིད་ཤེས་དམ་པ་ཕྱིན་ཅི་མ་ལོག་པའི་ཡུལ་ཡིན་པས་དོན་དམ་མཚན་ཉིད་པ་ཞེས་ཟེར་ཡ་དེ་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་ལ་བཤད་རྒྱུ་རེད་མ། དེ་ལས་གཞན་དུ་ཡང་འགྲེལ་བཤད་ལ་རྒྱབ་སྐྱོར་གྱི་མ་རག་རྒན། ག་འདྲ་ཡིན་ན་རྒན་ལགས། ད་ལྟ་རྒན་ལགས་མི་སྒྲུང་བསྡད་ཡ་དེ་དབུ་མ་སྣང་བའི་ཚིག་རེད་འདུག་བ། ད་ལྟ་འདི་དེ་ལས་ད་ལྟ་དེའི་ཚིག་ཅིག་ད་ལྟ་འདི་དབུ་མ་དགོངས་པ་རབ་གསལ་ནང་ལ་འཇུག་པ་རང་འགྲེལ་གྱི་ཚིག་ཅིག་དྲངས་འདུག་སེམས་ཅན་བྱིས་པ་ག་ཟེར་ལ། ད་དེ་རྩ་བ་དེ་ལ་མ་རབ་ཏུ་ལྟ་བ་དང་བྲལ་ཡོངས་སུ་ཟད་ཟེར་ཏེ། རྒྱལ་བའི་དེ་འོག་དེ་ལ་སེམས་ཅན་རྣམས་རང་རྐྱ་བའི་རྫས་ཡོད་དུ་འཛིན་པ། རགས་པའི་གང་ཟག་གིས་བདག་དང་བདག་གིར་འཛིན་པ་དང་ཕུང་ཁམས་སྐྱེ་མཆེད་ལ་བདེན་པར་ཞེན་པའི་ཆོས་ཀྱི་བདག་འཛིན་རྣམས་ཡོངས་སུ་ཟད་པར་འགྱུར་རོ་ཟེར། ད་དེ་ཚིག་དེ་ཕལ་ཆེར་འཇུག་པ་རང་འགྲེལ་གྱི་ཚིག་མིན་འགྲོ་བསམ་བསམ་གྱི་འདུག་དེ་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་རེད། ད་དེ་འཇུག་པ་རང་འགྲེལ་གྱི་ དེ་འོག་ལ་མཆན་ཅིག་བརྒྱབ་འདུག་བ། དགོས་པ་དེ་འཇུག་པ་རང་འགྲེལ་གྱི་དེ་ནི་ཡོད་ལ་བཞག་མཆན་ཅིག་བརྒྱབ་འདུག་བ། ཤོག་གྲངས་དགུ་པ་གི་དེ་འོག་ཏུ་བལྟས་ན་འཇུག་པ་རང་འགྲེལ་སྡེ་བདུན་དབུ་མ། འོ་དེ་གཅིག་དྲངས་བཞག་འཇུག་པ་རང་འགྲེལ་ད་ལྟ་དཔེ་ཆ་རག་མ་སོང་སྟེ་ཕལ་ཆེར་དགོངས་པ་རབ་གསལ་ཝཱ་ར་ཎ་སི་པར་མ་འདི་ནང་ལ་ཡང་མཆན་བརྒྱབ་པ་ཡིན་ན་འཇུག་པ་རང་འགྲེལ་གྱི་ཚིག་དེ་མ་སྐད་མེད་འགྲོ་བསམ་བསམ་གྱི་འདུག་འཇུག་པ་རང་འགྲེལ་ནི་དེ་འདྲ་གསལ་པོ་ཡོད་མ་རེད་རྒན། འཇུག་པ་རང་འགྲེལ་ནི་དེའི་སྐབས་སུ་ས་བཅུ་པའི་མདོ་ཁུངས་དྲངས་རེད། ས་བཅུ་པའི་མདོ་ཁུངས་དྲངས་ནས། ལགས་སོ། དེ་ནང་ལོགས་ལ་འཇུག་པ་རང་འགྲེལ་ནང་དུ་ད་ལྟ་རྩ་བ་དེ་གི་རང་དུ་ལྟ་བ་དང་བྲལ་ཡོངས་སུ་ཟད་ཟེར་གྱི་ཡོད་རེད་བ། འོ་རེད། ད་རང་དུ་ལྟ་བ་ཟེར་དེ་བ་དེ་འཇིག་ལྟ་ཕྲ་མོ་བཞག་ད་འཇིག་ལྟ་ཕྲ་མོ་སྔོན་དུ་འགྲོ་ནས་དེ་གི་དྲངས་པའི་རེད་བ། ལགས་རེད། དེ་གི་དྲངས་པ་དེ་ལ་གཉིས་ཡོད་པ་དེ་འཇུག་པ་རང་འགྲེལ་ནས་གསལ་པོ་ཞེ་པོ་ཡོད་རེད། ལགས་སོ་ལགས་སོ། དེ་གི་དྲངས་པ་དེ་ལ་གཉིས་ཡོད་པ་དེ་འཇུག་པ་རང་འགྲེལ་ནས་གསལ་པོ་སྟོན་དགོས་རེད། ཨ་ནི་སེམས་ཅན་དང་སྲོག་དང་གསོ་བ་དང་སྐྱེས་བུ་དང་གང་ཟག་གི་མིང་གི་རྣམ་གྲངས་ཀྱི་དྲངས་ནས་རེད་བ། དེ་ཨ་ནི་མངོན་པར་ཞེན་པ་དང་། ཡང་དེ་གི་འོག་ཏུ་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་མངོན་པར་ཞེན་པ་གཉིས་ཡོད་པ་གསུངས་ཡོད་རེད། ཨོ་ལགས་སོ། རང་དུ་ལྟ་བ་དང་བྲལ་ཡོངས་སུ་ཟད་ཅེས་པའི་འགྲེལ་བ་དེ་དེ་གི་དྲངས་པ་དེ་ལ། ད་དེ་ལ་དྲངས་པ་དེ་ལ་གཉིས་ཡོད་དུས་ལ་ད་རྗེ་རིན་པོ་ཆེ་གི་གོ་བ་ག་རེ་བླང་རྒྱུ་རེད་ལབ་ན་རེད་བ། དེ་གི་དྲངས་པའི་བདག་དང་སྲོག་དང་སེམས་ཅན་མངོན་པར་ཞེན་པ་ཟེར་བ་དེ་བདག་དང་བདག་གིར་འཛིན་པ་རགས་པ་ལ་བཞག་རྒྱུ་རེད་ད་དེ། མ་གཏོགས་འཇུག་པ་རང་འགྲེལ་ཁོ་རང་ནང་དུ་དེ་གསལ་པོ་ཡོད་མ་རེད། ལགས་སོ། ད་ལྟ་འདི་མཆན་འདི་ནང་ལ་ད་ག་རང་བྲིས་བཞག་འདུག་ཨ། ད་ལྟ་དེའི་པར་མ་དེ་ཝཱ་ར་ཎ་སི་པར་མ་གི་མཆན་འདི་ནང་ལ་དགེ་སློང་པས། འཇུག་པ་རང་འགྲེལ་ཚིག་ཤོག་གྲངས་དགུ་པ་དེ་དགེ་སློང་པས་ལགས། བྲིས་བཞག་འདུག་ལགས་ལགས་སོ། ད་ལྟ་ཚིག་དེ་དག་ད་དགོངས་པ་རབ་གསལ་ཚིག་རང་རེད། ལགས་སོ། དེ་ད་ལྟ་དེ་རང་དུ་ལྟ་བ་དང་བྲལ་ཡོངས་སུ་ཟད་ཟེར་ཏེ་རྗེ་རིན་པོ་ཆེ་གིས་རང་དུ་ལྟ་བ་དང་དེ་སྔོན་དུ་འགྲོ་བ་ཟེར་ཡ་ཅིག་མི་འདུག་ལགས་སོ་ལགས་སོ། དེ་སྔོན་དུ་འགྲོ་བ་ཟེར་ཡ་དེ་འཇུག་པ་རང་འགྲེལ་གྱི་ནང་ལ་མདོ་དྲངས་བཞག་རྒྱུ་དེ་ནང་ལ་ད་ག་རང་ཡོད་རེད། ད་སྔོན་དུ་འགྲོ་བ་དེ་ད་ག་རང་ཡོད་རེད། མངལ་ནས་འགྲོ་བ་ཟེར་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་མདོ་ཁོ་རང་ནང་ལ། མདོ་ལས། དེ་ཧོར་ཚིག་ཅིག་མེད་པས་མདོ་ཡིས་ཀྱང་ཇི་ལྟར་ལྷན་ཅིག་ཡོད་པ་སྟོན་ཏོ་ཟེར་ཡ་དེ་ག་དུས་མདོ་དེ་ནང་ལ། མདོ་དེའི་ནང་ལ་ག་རེ་ཡོད་རེད་ཟེར་ན་དེ་མངལ་དུ་འགྲོ་བ་ཟེར་ན་དཔེ་མི་སྲིད་པ་གསལ་པོ་འདུག་མངལ་ནས་འགྲོ་བ་ཟེར་དུས་སྐབས་ལ་ད་རྩ་བ་དེ་ཁོ་ང་ཚོ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཞག་པའི་འཇིག་ལྟ་ཕྲ་མོ་འདུག་དེ་མངལ་ནས་འགྲོ་བ་ཟེར་དུས་དེ་མངལ་ནས་འགྲོ་དུས་དེ་འཇུག་སྒོའི་གྲངས་ངེས་ཤིག་དགོས་ར། ད་གྲངས་ངེས་དེ་ལ་རྗེ་རིན་པོ་ཆེས་ག་རེ་གསུངས་པ་ཟེར་ན་འཇིག་ལྟ་རགས་པ་དེ་ལ་སྦྱར་བ། ལགས་ལགས་སོ། ད་དེ་གཉིས་འཇིག་ལྟ་ཕྲ་རགས་གཉིས་ཡོད་པ་དེ་འགྲིག་གི་བ་རེད། ད་ད་ལྟ་ཁོང་གི་སྐད་ཆ་དྲི་ཡ་དེ། རེད་དེ་རང་རྐྱ་ཐུབ་པའི་རྫས་གྲུབ་འདུག་རྫས་སུ་མ་གྲུབ་པ་འདུག་རྫས་སུ་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་གི་ཐ་སྙད་དེ་ག་བ་ཡོད་རེད་ཟེར་ནས། ཁ་གསལ་ག་བ་ཡོད་རེད་ཟེར་ནས་དེ་སྐད་ཆ་དྲིས་དེ་རེད་ཟེར། དེ་ཁག་པོ་ཡིན་ས་རེད། རྒན་གསུངས་འདུག་རྒན། སྤྱིར་བཏང་ང་ཚོ་ནམ་རྒྱུན་རྫས་ཡོད་རྫས་ཡོད་ཟེར་གི་བ་ར། ད་ང་ཚོ་ད་ལྟ་མཛོད་ཡིན་ན་རྫས་ཡོད་གཞི་ཡིན་ན་བཞག་དགོས་ར། རང་རྐྱ་ཐུབ་པའི་རྫས་ཡོད། བརྟེན་པ་མི་འགྱུར་བའི་རྫས་ཡོད། ག་རེ་ཟེར། དོན་བྱེད་ནུས་པའི་རྫས་ཡོད། རིགས་པས་གྲུབ་པའི་རྫས་ཡོད་ཟེར། འོ་དེ་ཚོ་བྱས་ཙང་ཡག་ཅིག་བཙལ་བཞག་དེ་ནས་རྫས་ཡོད་དེ་ཚོ་ཁ་ཐོག་ཁ་ཐོག་ཕར་བཞག་བཞག་རེད་ཅིག་མ་གཏོགས་ཁ་གསལ་པོ་དེ་འདྲ་ཅིག་རྒྱ་འགྲེལ་ནང་ལ་མདོ་དང་བསྟན་བཅོས་ནང་ལ་དཔེ་ཅིག་རྙེད་ཁག་པོ་རེད་འདུག་འོ་དེ་རྫས་ཡོད་དེ་ཚོ་ང་ཚོས་ད་ལྟ་མིང་བཏགས་པ་ནང་བཞིན་ད་ལྟ་བྱེད་དུས་ཨེ་ནས་ཁ་ཐོག་ཁ་ཐོག་ཕར་གོ་ཡག་རེད་ཅིག་དེ་འདྲ་རེ་ཡོང་གི་མེད་འགྲོ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་ཞུ་ན་གང་ཟག་རང་གི་ལྡོག་པ་ནས་ཡིན་གྱི་མཚན་ཉིད་རྣམ་དབྱེ་སོགས་ལ་མ་ཡིན་ཟེར་བའི་སྐབས་ལ། འོ་དེ་འདྲའི་གི་ཚོར་ཞིག་མ། སྐབས་ཐོག་སྐབས་ཐོག་ལ་ནི་བསམ་བློ་རེ་བཏང་ནས་དེ་དང་དེ་ལ་བྱ་ཆོག་པ་དེ་འདྲས། འོ་དེ་འདྲའི་རེ་ཅིག་ནི་ཡིན་ས་རེད་བསམ་གྱི་འདུག་ད་ད་ལྟ་དྲི་བ་དེ་ལ། ཁོ་ཚོའི་དྲི་བ་དེ་ལ་ཨ་ནི་ཕུང་པོ་དང་མཚན་ཉིད་མི་མཐུན་པའི། རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ནི་གང་ཟག་གང་ལ་སོགས་ལས་ཆོས་གཞན་དུ་འཛིན་པའི་གྲུབ་མཐའི་བློ་མ་འགྱུར་བ་ལས་མེད་ཚུལ་དེ་འདི་དག་ཡིན་པ་ཆ་བཞག་ད་ནམ་རྒྱུན་ཡོད་ནས་དེ་འདྲ་གསུང་སྲོལ་འདུག་ཨ། ད་ལྟ་རྒན་པད་མ་རྒྱལ་མཚན་གྱིས་འདི་གསུངས་ཡོད། རྒན་ང་ཚོ་རྒན་དབང་ཆེན་ལགས་ཀྱིས་འདི་གསུང་གི་རེད། བྱས་ཙང་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་ཟེར་ཡ་དེ་ལ། མཚན་ཉིད་མི་མཐུན་པ་ཟེར་ལ་གཉིས་ཀྱི་ཚུལ་རེ་བྱ་མེད་འགྲོ། ངོ་བོ་ཐ་དད་པའི་མཚན་ཉིད་མི་མཐུན་པ། ཨ་ནི་དེ་འདྲ་བྱས་ནས་ད་ལྟའི་ཨ་ནི་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པ་སྦྱར་བ་ཡིན་ན། ཨ་ནི་ཀུན་བརྟགས་མ་གཏོགས་ཡོད་མ་རེད། འོ་དེ་ཀུན་བརྟགས་ཡིན་པ་ཆ་བཞག་གྲུབ་མཐའི་བློ་མ་འགྱུར་ལ་མེད། ད་ད་ལྟ་སྟོང་ཐུན་ཆེན་མོའི་འོག་ལ་གསུང་ཡ་དེ་ནི། གང་ཟག་བདག་འཛིན་ཀུན་བརྟགས་ཀྱི་ཨ་ནི་ཞེན་ཡུལ་ཡིན་ན་ལྷན་སྐྱེས་ཀྱི་ཞེན་ཡུལ་དེ་ག་རང་ཡིན་དགོས་རེད། རེད་བ། སྒྲ་རྟག་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་ཡིན་ན་སྒྲ་རྟག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་དེ་ག་རང་རེད་མ་གཏོགས་ལོགས་སུ་ཡོད་མ་རེད། སྔ་མའི་ཡུལ་ང་ཚོ་སྐབས་རེ་སྐབས་རེ་དེ་དོན་ལ་གནས་ཀྱི་ཡོད་ན་མེད་ན་སྔ་མའི་ཡུལ་འཛིན་ལ་ཕྱི་མའི་ཡུལ་འཛིན་དགོས་སོ་ཟེར་ཡ་བྱེད་པ་དེ་དེ་བདག་འཛིན་ལ་སྦྱར་བ་ཡིན་ན། མཉམ་བཞག་གི་གཟིགས་ངོར་ཡོད་པར་གྲུབ་པ་འཛིན་ན་ཨ་ནི། བློ་གནོད་མེད་ལ་སྣང་བ་དབུ་མ་ཡུལ་རང་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ་འཛིན་དགོས་རེད། ཡུལ་རང་ཐུན་མོང་མ་ཡིན་པའི་སྡོད། འོ་འདི་འདྲ་ཡིན་དུས་བྱས་ཙང་། ལྷན་སྐྱེས་ཀུན་བརྟགས་ཀྱི་འཛིན་ཚུལ་གང་ཡིན་པ་དེ་ལ་ད་ད་ལྟ་རགས་པའི་དབང་དུ་བྱས་ཏེ་ཚིག་བར་ད། ཨ་ནི་ཀུན་བརྟགས་གང་འཛིན་པ་དེ་ལྷན་སྐྱེས་ཀྱི་ཨ་ནི་འཛིན་སྟངས་ལ་ཡོད་རེད། འཛིན་ཚུལ་ཁག་ཁག་རེད། འོ་དེ་ཁོའི་ཞེན་ཡུལ་ལ་ཡོད་དགོས་ཀྱི་ཡོད་རེད་ཟེར། འོ་དེ་བསམ་བློ་བཏང་གི་མེད་འགྲོ་བསམ། དགོངས་པ་བཞེས་དེ། སྟོང་ཐུན་ཆེན་མོའི་དོན་དེ་དོན་དེ་འདྲ་ཡིན་ས་རེད། ད་དེ་འོག་ལ་ཨ་ནི་པཎ་ཆེན་གྱི་སྤྱི་དོན་ནང་ལ་གསུང་ཡ་དེ། བྱས་ཙང་། ས་བཞི་པའི་ངོ་སྐལ་གྱི་ཨ་ནི་འཇིག་ལྟ་རགས་པ་ཡོད་པ་དེ་ད་དེ་དབུ་མ་འཇུག་པའི་རྩ་བ་ཡོད་དུས་ཨ་ནི་ལྷན་སྐྱེས་ཡོད་ཀྱི་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་ལྷན་སྐྱེས་ཡོད་མོད་ཀྱི་ཟེར་ཡ་ཅིག་ཨ་ནི་དགོངས་པ་རབ་གསལ་ཚིགས་བཅད་ཡོད་བསམ་གྱི་འདུག་དབུ་མ་དགོངས་པ་རབ་གསལ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་ལྷན་སྐྱེས་ཡོད་མོད་ཀྱི་ཟེར་ཡ་ཅིག་འོ་དེ་དབུ་མ་དགོངས་པ་རབ་གསལ་ན་ཡོད་དེ་བློ་ལྷན་སྐྱེས་ཨ་ནི་ཡོད་ཆོག་གི་ཡོད་ས་རེད་ཟེར་གོ་ད། ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ། རྐང་ལག་སོགས་ལས་བྱས་རྫས་གཞན་དུ་ཡོད་པར་འཛིན་པ་ལ་བློ་ལྷན་སྐྱེས་མེད། ལྷན་སྐྱེས་ཀྱིས་གང་འཛིན་པ་དེ་ཀུན་བརྟགས་ཀྱི་འཛིན་སྟངས་ཀྱི་ཡུལ་དུ་འགྲོ་གི་རེད། ཁོ་གཉིས་ཞེན་ཡུལ་གཅིག་རེད། འོ་དེ་འདྲ་རེད་བསམ་སྟངས་མེད་འགྲོ། འོ་དེ་འདུག་བ། ད་ལྟ་ཝཱ་ར་ཎ་སི་པར་མ་དེ་ཡིན་ན་234། 234། ནང་ལ་ཨོ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ནི་གྲུབ་མཐའི་བློ་མ་གྱུར་པ་ལ་ཡོད་མོད་ཀྱང་ཟེར་ཡ་དེ། ཨོ། བྱས་ཙང་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ་ནི་གྲུབ་མཐའི་བློ་མ་གྱུར་པ་ལ་མེད་དོ། དེ་ལྟར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་ལྷན་སྐྱེས་ཡོད་མོད་ཀྱི་ཟེར་ཡ་བྱས་ཡོང་ང་ཡོད། ཨོ་དེ་འདྲ་ཞིག་དེ་ལྷན་སྐྱེས་ཡོད་ས་རེད་དྲན་གྱི་འདུག། འོ་དེ་འདྲ་བྱས་ཏེ་ད་ལྷན་སྐྱེས་ཀྱི་གང་ཟག་ཀུན་བརྟགས་ཀྱི་ཞེན་ཡུལ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་རེད་དང་གང་ཟག་བདག་འཛིན་རགས་པ། དེ་ཡི་ནས་ཀུན་བརྟགས་ཀྱི་ཞེན་ཡུལ་ཡིན་ན་ལྷན་སྐྱེས་ཀྱི་ཞེན་ཡུལ་ཡིན་པས་ཁྱབ་ཟེར་ཡར་ལབ་ཆོག་ག་ས་རེད་ཟེར། འོ་དེ་ཁོ་གཉིས་ཞེན་ཡུལ་ལ་ཁྱད་པར་ཡོད་ས་མ་རེད། ད་འཛིན་ཚུལ་ལ་ཁྱད་པར་ཡོད། འོ་བྱས་ཏེ་ད་ད་ལྟ་ནས་ཁྱོད་ཚོས་དེ་དེ་འདྲ་རེད་ཅིག་མེད་འགྲོ་བསམ་དྲན་གྱི་འདུག། ཨ་ནི་དེ་ལ་ད་ཁྱོད་རང་ཚོས་རྟགས་གསལ་རེད་དེ་འདྲ་བཏང་ཡོད་པས། ཁ་ཁ་དེ་དེར་ཚོ། འདི་ནང་ཆོས་སྐུ་རེད་བ། འདི་ནང་ཆོས་སྐུ་རེད་བ། ད་ག་བཞག་རྒྱུ་རེད་བ། དྲག་གི་དྲག་ཏུ་དྲག། ཡ་ད་ག་རེ་སོང་། ཡ་ད་ག་རེ་སོང་། སོང་ཡིན་ན་དགའ་བོ་མ་སོང་། ད་ལྟ་འདིའི་བཀའ་ཚུལ་ལ་ང་ཚོ་ལེགས་བཤད་སྙིང་པོ་གི་ཚིག་གོང་འོག་གཉིས་དང་འདི་ལས་ད་ལྟ་ཨ་ནི་ད་ལྟ་ཕལ་ཆེར་འདི་ནས་ཅིག་སྔ་རོལ་ཆེན་པོ་འདི་ཅིག་ཡོད་དྲན་སོང་། ད་ལྟ་འདིའི་གི་རིགས་པ་བྱས་ན་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པར་འཛིན་པའི་འཛིན་པ་ཟེར་ཡ་དེ་ལ་ཨ་ནི་ཀུན་བརྟགས་ག་རེ་ཟེར་དེ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་པ་གྲུབ་པ་འཛིན་པའི་འཛིན་པ་ཟེར་ཡ་དེ་ཚོ་ལས་ཁྱད་པར་མེད་པ་འདྲ་བ་ཅིག་གསུངས་བསྡད་ཡོད་ར། ད་ལྟ་ང་ཚོ་པཎ་ཆེན་གྱིས་བྱས་པ་ཡིན་ན་པཎ་ཆེན་གྱི་ཚིག་སྔ་ཕྱི་གཉིས་ཆར་ལ་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པར་འཛིན་པའི་འཛིན་པ་ཟེར་ན་མ་གཞན་དུ་ཡོད་པར་འཛིན་པའི་འཛིན་པ་དེ་ལ་ཀུན་བརྟགས་མ་གཏོགས་ལྷན་སྐྱེས་ཡོད་མ་རེད་ཟེར། ད་ལྟ་དེ་འདྲས་ཅིག་གསུངས་ནས་ང་ཚོ་ད་ཅིག་ལུང་སྤྱི་བཏང་ནང་བརྗོད་དེ་འདྲས་ཅིག་རེད་བ་ཡ། དེ་འདྲས་ཡིན་དུས་ད་ང་རང་གི་འདིའི་ནང་ལ་ག་རེ་ལབ་དགོས་དྲན་བྱུང་ཟེར་ན། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པའི་འཛིན་པ་དང་བློ་ལྷན་སྐྱེས་ཡོང་ཆོག་གི་འདུག་བསམ་བསམ་ཅིག་ང་ལ་འཆར་སྣང་འདྲ་པོ་དེ་ཡོད། དེ་རྒྱུ་མཚན་ག་རེ་ཡིན་ཟེར་ན་ད་ལྟ་ང་ཚོའི་ལུང་གི་ཆ་ནས་བཤད་པ་ཡིན་ན་རྣམ་འགྲེལ་ལེའུ་2 པ་ནང་ལོགས་ལ་ཨ་ནི་རང་ཉིད་ཀྱི་ཕུང་པོ་དང་ཨ་ནི་ལྷ་ཡི་ཕུང་པོ་ལྟར་དུ་ཨ་ནི་རྒྱལ་ས་གཞུང་ག་རེ་ཟེར་རྒྱལ་བ་འདི་ན་རྒྱལ་ས་རྒྱལ་བ་འདས་པའི་བློ་ངང་གིས་སྐྱེ་གི་རེད་ཟེར་དེ་འཇིག་རྟེན་རང་ག་བ་ལ། དེ་ག་ནང་བཞིན་གྱི་རང་གི་རྒྱུད་ཀྱི་རྣམ་ཤེས་མ་གསལ་བ་དེ་དང་ཨ་ནི་སངས་རྒྱས་རྒྱུད་ཀྱི་ཀུན་མཁྱེན་ཡེ་ཤེས་ལྟ་བུའི་རྣམ་མཁྱེན་སྙིང་པོ་དེ་ཨ་ནི་གསལ་བ་སྙིང་པོ་དེ་རྒྱལ་ས་ཞུ་ན་རྒྱལ་འདས་ཀྱི་བློ་འདུན་པ་ངང་གིས་སྐྱེ་གི་རེད། དེ་ལས་འོང་དུས་དེ་ལ་ག་རེ་གོ་དགོས་འདུག་ཟེར་ན། རང་ཉིད་བཞག་ནས་ཕུང་པོ་ཟེར་ཡ་དེ་ལོགས་སུ་བསྟན་གྱི་ཡོད་པ་འདྲ་པོ་ཅིག་དང་། གང་ཟག་ཟེར་ཡ་དེ་བི་ཚོ་ནས་ཨ་ནི་ཅིག་རང་གི་ཨ་ནི་ད་དེ་ཕུང་པོ་གཞན་ལ་སྤྲད་ཀྱི་ཡོད་དེ་འདྲ་པོ་དང་གཞན་གྱི་ཕུང་པོ་རང་གིས་ལེན་གྱི་ཡོད་དེ་འདྲ་པོ། དེ་འདྲའི་གི་བློ་ལྷན་སྐྱེས་ལ་ཆགས་ཀྱི་ཡོད་ས་རེད། དེ་བློ་འདི་ལ་བལྟས་པ་ཡིན་ན་གང་ཟག་དང་ཕུང་པོ་གཉིས་པོ་དེ་ཨ་ནི་ངོ་བོ་ཐ་དད་དུ་ཡོད་པ་དང་ངོ་བོ་ཐ་དད་དུ་ཡིན་ན་ད་ང་ཚོའི་མདོ་སྡེ་པ་གི་འདོད་སྟངས་ནི་ངོ་བོ་ཐ་དད་དུ་ཡིན་ན་མེད་མི་ཤེས་ཏེ་ཅི་དེ་འདྲས་ཀྱི་རྒྱས་ཀྱི་ཡོད་པ་དེ་བློ་ལྷན་སྐྱེས་ལ་ཆགས་ཀྱི་འདུག་ཟེར། འདི་གི་ད་ལྟ་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་ཟེར་དང་མ་བྱུང་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཟེར་ཡ་དེ་གི་ཨ་ནི་གོ་དོན་འདྲ་པོ་དེ་ཏན་ཏན་ཡོང་གི་ཡོད་ན་དེ་འདྲས་ཀྱི་ཡོང་ཆོག་ས་རེད་བསམ་གྱི། ད་དེ་ཕྱི་ནས་མེད་ལ་ད་ལྟ་ང་ཚོ་ག་དེ་གཉིས་མིན་དེ་བརྗེད་ཀྱི་མེད་ལ་ན་ང་ཚོའི་ཕུང་པོ་དེ་མཁལ་མ་འདྲ་པོ་ཅིག་ཡིན་ན་མི་ལ་ཕར་སྤྲད་ནས་གཞན་གྱི་མཁལ་མ་རང་གིས་ཚུར་ལེན་ནས་བརྗེ་པོ་རྒྱག་རྒྱུ་ཚབ་བྱེད་ཀྱི་འདུག་ལ། ང་རང་ཚོ་གི་མཁལ་མ་དང་མི་ལ་གཞན་པ་ཕར་སྤྲད་ཡ་འདུག་ཨ། འོ་དེ་འདྲའི་ལ་བསམ་བློ་བཏང་གི་ཡིན་ན་མེད་ནས་ཨ་ནི་བདག་དང་ཕུང་པོ་ངོ་བོ་ཐ་དད་དུ་འཛིན་ཟེར་ཡ་དེ་ལས་ཨ་ནི་གཞུང་ལུགས་ནས་བཤད་བསྡད་པ་དེ་མཚན་ཉིད་མི་མཐུན་ཟེར་ན་འདྲ་རང་དང་ངོ་བོ་ཐ་དད་འཛིན་པའི་འཛིན་པ་ཟེར་ཡ་དེ་ལས་ལོགས་སུ་ཅིག་བསམ་བློ་བཏང་ཡ་ཡོད་རེད། དེ་ཅིག་ཤེས་ན་ད་ལྟ་ང་ཚོའི་ཕལ་ཆེར་པཎ་ཆེན་གྱི་དགོངས་པ་བཞེས་སྟངས་རེད། ལེགས་བཤད་སྙིང་པོ་གི་ཨ་ནི་གསུང་གི་དགོངས་པ་མཐར་ཐུག་རེད། དེ་ཚོ་ཚང་མ་དང་མ་འགལ་བ་འདྲ་བོ་ཅིག་ཨ་ནི་འགྲོ་ཐུབ་ས་རེད་བསམ་པའི་གི་སོ་སོ་གི་འོ་དེ་འདྲ་ཅིག་ཡོད། དེ་འདྲའི་སྐབས་ལ་ཨ་ནི་རྒན་རྣམ་པ་ཚོ་གསལ་བཤད་ཡོད་ན་ཅིག་གནང་རོགས་གནང་། ད་ལྟ་དྲི་བ་གཏོང་མཁན་དེ་གི་དྲི་བ་དང་ང་ཚོ་ ད་གསལ་བཤད་བྱས་ན་དེ་རེད་བས། དྲི་བ་བྱས་ན་རེད་བ། དེ་ཉིད་རྫས་གཞན་དེ་ཉིད་རྫས་གཞན་འཇིག་རྟེན་ལས་ཀྱང་མི་གསལ། གང་ཕྱིར་འཇིག་རྟེན་ལག་པ་ན་འོ་ན་བདག་ནི་ནའོ་སྙམ་དུ་རྟོག་དེ་ན་སྲིད་པར་བ། ཁྱེད་རང་གི་ལག་པ་ལ་གཞུས་སོང་ང་ལ་གཞུས་སོང་ཟེར་སྐད་རྒྱག་གི་རེད་བ། ལམ་སང་བློ་ལྷན་ཅིག་ངའི་ལག་པ་ལ་གཞུས་སོང་ཟེར་གི་མ་རེད། ཁྱོད་ག་པར་གཞུས་སོང་སྐད་ཆ་གཉིས་པ་དྲིས་ཡོང་དུས་ཨ་ནི་ངའི་ལག་པ་ལ་གཞུས་སོང་ཟེར་གཉིས་པ་དེ་ལ་སླེབས་ཡོང་དུས་དཔྱད་པ་ཞུགས་ཚར་བ་རེད་བ། དཔྱད་པ་མ་ཞུགས་པ་དེ་མེད་པའི་སྐད་ཆ་རེད། རྒན། དྲི་བ་འདི་ག་རེ་བཏང་གི་འདུག་ཟེར་ན། ཨ་ནི་རོ་རྗེ་བོད་ལ་རྟག་ཆད་རང་ཡོད་ག་ས་གོ་ས་རྟག་ཆད་རང་བྱས་ཏེ་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་དང་ཀུན་བརྟགས་ཡིན་ཟེར་ཡ་དེ་དང་གཅིག་བྱས། ཨ་ནི་རྟོག་མཐུན་ནང་ལ་དེ་མེད་པར་རྟོགས་པ་དེ་བདག་མེད་རྟོགས་པའི་དོན་ཡིན་ཟེར་ཡ་འདུག་ཟེར་བ། ཨ་ནི་ང་ཚོ་པཎ་ཆེན་གྱི་དེ་ནི་གོ་ས་ཕུང་པོ་ག་ས་རྟག་ཆད་རང་བྱས་ཏེ་གཞན་དུ་ཡོད་པར་འཛིན་པའི་འཛིན་པ་གཉིས་པོ་དེ་ཀུན་བརྟགས་རེད་ཤག་གྲུབ་མཐའི་བློ་མ་སྦྱོར་ལ་མེད་གསུངས་ཏེ་དེ་གཉིས་འགལ་གི་འདུག་གསུངས་དེ་རེད་བ། རེད་མ་རེད། དེ་གཉིས་འགལ་གི་མ་རེད། ག་རེ་རེད་ཟེར་ན། རྟག་ཆད་གོ་ས་རྟག་ཆད་རང་ཅན་གྱི་གོ་ས་ག་ཙམ། ལས་ཤིང་ཚིག་ག་རོ། ཕུང་པོ་དང་མཚན་ཉིད་མི་མཐུན་པའི་རོ་བརྒྱ་ཐུབ་པའི་རྫས་སུ། རོ་བརྒྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པའི་འཛིན་པ་ལ་གང་ཟག་གི་བདག་འཛིན་ཡིན་པས་ཁྱབ་རེད། རེད་བ། དེ་མེད་པར་རྟོགས་ན་བདག་མེད་རྟོགས་པས་ཁྱབ། དེའི་ཞེན་ཡུལ་མེད་པར་རྟོགས་ན་བདག་མེད་རྟོགས་པས་ཁྱབ་རེད། དེ་བདག་འཛིན་ཡིན། ཡིན་ན་ཡང་གོ་ས་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ་ཚོ་ལ་ཨ་ནི་བདག་འཛིན་ཡིན་དགོས་ཀྱི་ཡོད་མ་རེད། དེ་མ་ཟད་དེ་འདྲའི་གི་འཛིན་པ་དེ་ལ་ཡང་འཛིན་པ་ཀུན་བརྟགས་རེད། གྲུབ་མཐའི་བློ་མ་སྦྱོར་བ་ལ་མ་གཏོགས་ཡོད་མ་རེད། དེ་ཡིན་ཙང་དེ་གཉིས་འགལ་གི་མ་རེད། བཅད་ཤེས་དེ་བདག་འཛིན་ཀུན་བརྟགས་ཆགས་དགོས་པ་རེད། བཅད་ཤེས་དེ་བདག་འཛིན་ཀུན་བརྟགས་ཚོ་ཡི་ཆགས་དགོས་པ་མ་རེད། དེ་ཡིན་ཙང་དེ་གཉིས་འགལ་གི་མི་འདུག་ཟེར་ནས་དེ་འདྲའི་འདྲ་བོ་ཤེས་དགོས་ཡིན་ས་རེད་གསུངས་མ་རེད། མ་རེད་རྒན་ཁྱེད་ཅག་གིས་ད་ལྟ་འདི་རེད། ད་ལྟ་འདི་གཉིས་ལ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཟེར་ཡ་དེ་གི་འཛིན་ཚུལ་འདི་འདྲ་ཅིག་འཛིན་དགོས་རེད། ནམ་རྒྱུན་ང་ཚོ་གི་སྔས་མ་རྒན་གྱིས་ཅིག་གསུངས་དོན་ཡང་ང་ཚོ་དྲན་གི་འདུག་ར། ད་ང་ཚོ་དེ་རེད་ད། རྒན་ངས་ཅིག་ལབ་དགོས། བཀའ་བཞི་པ་ནང་ལོགས་ལ་རེད་བ། བཀའ་བཞི་པ་ནང་ལོགས་ལ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན་རེད་བ། ཨ་ནི་རྟག་པའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་ཡིན་གསུངས་རེད་བ། ད་དེ་བདག་འཛིན་མ་ཡིན་ན་གཞི་ཤེས་ཀྱི་རྣམ་པ་ཉིད་དེ་གི་ཁ་ས་ད་དེ་འགྲིག་གི་ཡོད་མ་རེད། བདག་འཛིན་ཡིན་གཅིག་ཡིན་དགོས་པ་དེ་ཡིན་དགོས་ཀྱི་ཡོད་ཡིན་ཙང་ཨ་ནི་དེ་ཐེངས་ཚེ་ག་དེར་མ་འགྲེལ་བཤད་རྒྱག་སྟངས་དུ་གང་ག་ལ་བལྟས་པ་ཡིན་ན་ཨ་ནི་དེ་ནང་གི་པཎ་ཆེན་གྱི་ཕྱི་ཐག་བཅད་རེད། རྒན་པད་མ་རྒྱལ་མཚན་གྱི་གསུང་རེད། དེ་ཚོ་གང་ག་ལ་བལྟ་འོང་དུས་ཨ་ནི་གོ་ས་རྟག་ཆད་རང་བཅད་དེ་གོ་ས་རྟག་པའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་ཡིན་གསུངས་འདུག་དེ་དང་ད་ལྟ་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་ཡོད་པ་འཛིན་པའི་འཛིན་པ་གཉིས་པོ་དེ་གང་ཟག་གི་བདག་འཛིན་ཡིན་དུས་གཅིག་པ་གཅིག་རྐྱང་རེད་ད། དེ་ལས་གཞན་པའི་ཨ་ནི་ད་ལྟ་གོ་ས་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་འཛིན་པ་ཚོ་ལ་གང་ཟག་གི་བདག་འཛིན་ཡིན་དགོས་པ་མ་རེད། དེ་བདག་འཛིན་གྱི་གྲས་ལ་ཚུད་ཀྱི་ཡོད་མ་རེད་གོ། དེའི་མགོ་ལ་ག་རེ་དགོས་རེད་ཟེར་ན་རོ་བརྒྱ་ཐུབ་པའི་རྫས་སུ་གྲུབ་པ་ཅིག་རྒྱག་བཞག་པ་ཡིན་འཛུལ་སོང་ན་ཨ་ནི་གང་ཟག་གི་བདག་འཛིན་ཆགས་འགྲོ་བ་རེད། དེ་གཉིས་འགལ་གི་མ་རེད། བཅད་ཤེས་གང་ཟག་གི་བདག་དེ་བཅད་ཤེས་ཀྱི་ཞེན་ཡུལ་མེད་པར་རྟོགས་ན་བདག་མེད་རྟོགས་དགོས་རེད། བཅད་ཤེས་ཀྱི་ཞེན་ཡུལ་མེད་པར་རྟོགས་ན་བདག་མེད་རྟོགས་དགོས་མ་རེད། དེ་མི་དགོས་པ་ཡིན་ཙང་། འདི་འདྲའི་གཙོ་གི་ཞེན་ཡུལ་མེད་པར་རྟོགས་པ་དེ་ལ་ནི། མདོ་སྡེ་ཁ་ས་བྱེ་བྲག་སྨྲ་བ་དང་སེམས་ཙམ་པ་དང་མདོ་སྡེ་པ་དང་རང་རྒྱུད་པ་དེ་ཚོ་ཨ་ནི་སྟོང་ཐུན་གྱི་གསུང་བ་ནང་བཞིན་བྱས་ན་གཅིག་པ་འདྲ་བོ་གསུངས་བསྡད་ཡོད་ར། འོ་འདི་འདྲས་ཅིག་རེད་བཞག་སོང་། ད་ངས་ཅིག་ཞུ་ཆོག་པ་ཅིག་རེད་པ། ངས་མ་ད་ལྟ་ང་ཚོའི་ཨ་ནི་ཁྲི་ཟུར་རིན་པོ་ཆེ་རི་རྫོང་རིན་པོ་ཆེ་མཁན་པོ་ལས་ཐོག་བཞེངས་བཞིན་པའི་སྐབས་ལ་ཡང་ནས་ཡང་ནས་རྩོད་པ་ཕེབས་ཀྱི་རེད། ཨ་ནི་དེ་དུས་རང་རྐྱ་ཐུབ་པའི་ཁ་ཐུག་འདི་ལ་སླེབས་བསྡད་བཞག་དེ་ནས་ཨ་ནི་མགོ་མ་ཚོས་ནས་ད་ལྟ་རྒན་གྲགས་པ་དགེ་ལེགས་ཀྱིས་ཡར་བཀའ་ནན་ཞུས། དེ་དུས་ང་ཚོ་རྒྱབ་ལོགས་འདི་པ་རེད་ད། ཁེབས་ཕྲུག་ནང་བཞིན་རྒྱབ་ལོགས་འདི་པ་བསྡད་བསྡད་ཡོད་རེད། རྒན་གྱིས་ཡར་ཞུས། རང་རྐྱ་བ་ཟེར་ཡ་དེ་གི་འཛིན་ཚུལ་ག་ནས་རེད། དཔེར་ན་ལྟོས་དང་། བོད་གངས་ཅན་དང་ད་ལྟ་ཁྱོད་རང་ཤ་ར་ར་འགྲོ་བསྡད་མཁན་རྒྱུ་རྐྱེན་གང་ལ་མ་ལྟོས་མཁན་དེ་ནས་གཅིག་གི་ཡོད་རེད་པས། འོ་འདི་འཛིན་སྟངས་དེ་རེད་ལབ་གི་འདུག་ཨ། རང་རྐྱ་བ་རྒྱུ་རྐྱེན་གང་ལ་མ་ལྟོས་པ་གི། ང་འདི་པ་བསྡད་བཞག་པ་ཡིན་པ་ན་ངའི་ཕ་ཡུལ་ལ་ད་ལྟ་ངས་འགྲོ་བསྡད་པ་དེ་ནས་གཅིག་ཟིན་གྱི་ཡོད་རེད། འོ་ད་རང་རྐྱ་བ་ཟེར་ནས་རྒྱུ་རྐྱེན་གང་ལ་མ་ལྟོས་པ་ཧྲ་ཧྲ་ཅིག་འགྲོ་བསྡད་མཁན་ཟིན་བསྡད་ཀྱི་འདུག་ཨ། འོ་དེ་འདྲ་ཅིག་ལ་རང་རྐྱ་བའི་གི་འཛིན་ཚུལ་རེད་ཟེར་གསལ་པོ་ཞེ་པོ་གསུངས་སོང་ད། རང་རྐྱ་བ་ཟེར་ཡ་དེ་གི་རྒྱུ་རྐྱེན་གང་ལ་མ་རྐྱང་པ་ཁོ་རང་འགྲོ་བསྡད་མཁན་དེ་ཡོད་མ་རེད་པ། རྒྱུ་ནི་ཤེས་བྱ་སྲིད་མ་རེད། ཡོང་ཡོང་བསྡད་ཀྱི་འདུག་ཨ། ད་ལྟ་ང་འདི་བསྡད་བསྡད་པ་ཡིན་ན་ཕ་གི་ཕ་ཡུལ་ལ་ག་རེ་བྱས་པ་ཡིན་པ། ཨ་ནི་བུམ་པ་མ་ཡིན་དུ་བུམ་པ་ལྟ་བུར་སྣང་བའི་སྒྲོ་འདོགས་ཀྱི་ཆ་ནང་བཞིན་ང་མ་ཡིན་བཞིན་དུ་ང་ལྟ་བུ་སྣང་བ་ད་ཕ་གི་ཤ་ར་ར་ཤ་གི་འོ་འདི་ལ་ལབ་ཀྱི་འདུག་ད་མང་པོ་ཞིག་སུ་ངས་མགོ་ཚོས་མ་སོང་། ད་དེ་སྐབས་དུ་དེ་ནས་འདྲ་ཅིག་གསུངས་སོང་ཡ། འཛིན་ཚུལ་འདྲ་པོ་འདི་རེད་ས། རྐྱང་པ་དེ་ནས་ཡོད་རེད་པས། འོ་ལགས་སོ། ང་རིགས་ཤེས། རིགས་པ་དེ་དག་གི་གནད་ཀྱིས་རང་རྐྱ་བའི་ཤེས་པས་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་བསྡུས་པ་ཡང་ཀུན་བརྟགས་སུ་བྱའོ་ཟེར་ནས་ཀུན་བརྟགས་ཡོད་པར་གསུངས་ཏེ་འདུག་ཨ། དེ་ནས་ས་བཞི་པའི་ངོ་སྐལ་ཤེས་པའི་སྤང་བྱ་དེ་ལ་དེ་ནི་ ད་ད་ལྟ་དེ་ལས་སྤྱིར་བཏང་གི་ང་ཚོས་གྲྭ་ཚང་གི་མཁས་པའི་གསུང་རྒྱུན་འདྲ་པོ་གཉིས་སླེབས་ཀྱི་འདུག་བ་རེད་བ། ད་དེ་དམིགས་བསལ་ཞུ་མི་དགོས་པ་བྱས། ད་ད་ལྟ་ཨ་ནི། ཕུང་པོ་དང་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་དེ་རེད་བ། དེ་ལ་འཛིན་པ་ལྷན་སྐྱེས་ཡོད་མེད་ཀྱི་དོགས་པ་དེ་གཙོ་བོ་ཆགས་ཏེ་ཡོད་རེད་བ། ད་ལྟ་ཐལ་འགྱུར་ལུགས་བཤད་ཡ་བྱས་ནས། ཐལ་འགྱུར་ལུགས་བཤད་ཡ་བྱས་ནས་རེད་བ། ཨ་ནི་ཕུང་པོ་དང་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་ལ་བློ་ལྷན་སྐྱེས་ཡོད་དམ་མེད། ད་དེ་ཨ་ནི་སྤྱིར་བཏང་ཡོད་པ་བྱས། ད་ལྟ་དེ་ཡང་རང་རྒྱུད་པའི་འདོད་པ་ལྟར་གྱི་དོགས་པ་བྱས་ཏེ་དགོས་རེད་བ། རང་རྒྱུད་པའི་འདོད་པ་ལྟར་གྱི། ད་རང་རྒྱུད་པའི་འདོད་པ་ལྟར་གྱི་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་དེ་ལ་ཐལ་འགྱུར་བའི་ལུགས་ལ་བློ་ལྷན་སྐྱེས་ཀྱི་ཡོད་དམ་མེད་ཟེར་བ། ད་དེ་རེད་བ་རེད་བ། ད་དེ་ལ་ང་ཚོ་ཡ་ཨ་ནི། མཁས་པའི་བཞེད་ཚུལ་མི་མཐུན་པ་འདྲ་པོ་གཉིས་ཡོང་གི་འདུག་གསུང་རྒྱུན་མི་མཐུན་པ་གཉིས། ད་དེ་ནི་ང་རང་གི་བསམ་ཚུལ་བྱས་པ་ན་དེ་གཉིས་གསུང་དེ་འདྲའི་ད་གསུང་ཚུལ་གཉིས་ཀ་གང་གི་དབང་དུ་བྱས་ན་ཡང་སྟོང་ཐུན་དང་ཏོག་ཙམ་འགལ་བསྡད་པ་འདྲ་པོ་ཅིག་འདུག་སྟོང་ཐུན་ཆེན་མོ་ནས་ག་རེ་གསུངས་འདུག་ལབ་པ་ཡིན་ན། སྟོང་ཐུན་ཆེན་མོ་ནས་སྐོར་གསལ་པོ་འདི་འདྲ་ཅིག་འདུག་ཨ་ནི་གྲུབ་མཐས་བཏགས་པའི་ཨ་ནི་བདེན་པར་གྲུབ་པ་འཛིན་པ་དང་། དེ་ཡི་དབང་གིས་བྱུང་བའི་ཆགས་སོགས་ཉོན་མོངས་མཚུངས་ལྡན་དང་བཅས་པ་དང་། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་དང་། དེ་ལ་བརྟེན་ནས་ཆགས་སོགས་ཉོན་མོངས་མཚུངས་ལྡན་དང་བཅས་པ་ནི་ཉོན་སྒྲིབ་མངོན་གྱུར་ཀུན་བཏགས་ཡིན་ནོ་གསུངས་འདུག་བ། ཉོན་སྒྲིབ་ནི་མངོན་གྱུར་བ་ཀུན་བཏགས་ཆགས་ཀྱི་རེད། ཉོན་སྒྲིབ་དེ་ལ་ཉོན་སྒྲིབ་ལྷན་སྐྱེས་མངོན་གྱུར་བ་གཅིག་དང་ཀུན་བཏགས་མངོན་གྱུར་བ་གཅིག་དང་གཉིས་བཞག་ཉོན་སྒྲིབ་ཀུན་བཏགས་མངོན་གྱུར་བ་དེ་གི་མཚན་གཞི་དེ་ལ་གྲུབ་མཐས་བཏགས་པའི་བདེན་པར་གྲུབ་པ་འཛིན་པ། དེ་ཡི་དབང་གིས་བྱུང་བའི་ཆགས་སོགས་ཉོན་མོངས་མཐའ་དག་དེ་ག་རང་གྲུབ་མཐས་བཏགས་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ། དེ་ཡི་དབང་གིས་བྱུང་བའི་ཆགས་སོགས་ཉོན་མོངས་མཐའ་དག་འོ་དེ་གསུངས་པ་ཡིན་དུས། ཕལ་ཆེར་རང་རྒྱུད་པའི་འདོད་པ་ལྟར་གྱི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ་རེད་བ། ད་གྲུབ་མཐས་བཏགས་པ་ལ་དེ་བ་དེ། རང་རྒྱུད་པའི་འདོད་པ་ལྟར་གྱི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་ལ་ཉོན་སྒྲིབ་མངོན་གྱུར་ཀུན་བཏགས་ཡིན་དགོས་པ་འདྲ་བོ་ཅིག་སྟོང་ཐུན་ནས་གསུངས་བཞག་ཟེར་འགྲོ་བ། འོ་དེ་འདྲ་འདྲ་བོ་ཅིག་ད་ནམ་རྒྱུན་ནི་ཁོ་མཁས་པའི་གསུང་རྒྱུན་མི་མཐུན་པ་གཉིས་ཡོད་རེད་བ་རེད་བ། ད་ལྟ་ཁྱེད་རང་གནང་བའི་ཐུགས་དྲང་པོ་ཁྱེད་རང་ལབ་པ་ནང་བཞིན་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་འཛིན་པ་ཟེར་ན་ད་ལྷན་སྐྱེས་བཤད་དགོས་རེད་བ། དྲང་པོ་བཤད་ན་ད་གང་ཟག་མཚན་ཉིད་མི་མཐུན་པ་ཟེར་ན་འདྲ། རྟག་ཆད་རང་དབང་ཅན་ཟེར་ན་དེ་ཚོ་གང་ལྟར་ཀུན་བཏགས་རེད་བ། ད་ད་ལྟ་ས་བཞི་པའི་ངོས་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ་དང་སྤྱིར་བཏང་གང་ཟག་རང་ལྷན་སྐྱེས་ཡིན་ན་རྟག་ཆད་རང་དབང་ཅན་དུ་རྫས་སུ་འཛིན་པ་དང་ཕུང་པོ་དང་མཚན་ཉིད་མི་མཐུན་འཛིན་པ་གང་ག་འཛིན་སྟངས་གང་གཅིག་པ་རེད། ད་ཚང་མ་གི་འཛིན་སྟངས་ཡོད། རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་གཅིག་པ། ཁ་ཤས་རྒྱུ་མཚན་གྱི་འཛིན་པ། ཁ་ཤས་རྒྱུ་མཚན་མེད་པའི་འཛིན་པ། ད་དེ་ཀུན་ནས་བསླངས་པའི་ཆགས་སོགས་ཉོན་མོངས་གང་ག་དེ་ཀུན་བཏགས་རེད་ཟེར་ན་འདི་མགོ་ཁྱོན་ནས་མགོ་ཚོས་མ་སོང་། དཔེར་ན་དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་ཐོག་མ་མ་རིག་པའི་ཀུན་ནས་བསླངས་པ་གང་ག་དེ་ནི་ཀུན་བཏགས་ཤ་སྟག་ཡིན་ལབ་དགོས་རེད། ད་ལས་དེ་ཡང་ཀུན་བཏགས་ཡིན། ལས་དེ་ཡང་ཀུན་བཏགས་ཡིན། ཉོན་མོངས་དེ་ཡང་ཀུན་བཏགས་ཡིན། ཚང་མ་ཀུན་བཏགས་ཡིན་ལབ་དགོས་རེད། ད་དབུ་མ་རང་རྒྱུད་པའི་ལུགས་ལ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་ངོ་བོ་མ་རིག་པ་དེ་ཐོག་མ་མ་རིག་པ་ཤར་དགོས་རེད་བ། ད་དེ་ཀུན་ནས་བསླངས་གང་དེ་ཀུན་བཏགས་ཡིན་ཟེར་ན་ཁྱོད་རང་མི་ཕན་ཚུན་གཉིས་པ་འདུ་བྱེད་ལས་ཁམས་གོང་མ་ཕན་ཚུན་གཉིས་པ་འདུ་བྱེད་ལས་གང་ག་ཀུན་བཏགས་ཆགས་འགྲོ་གི་འདུག་བ། ད་ལྟ་མ་གཞི་མང་པོ་ཞིག་གསུངས་གྲུབ་སོང་། ད་ད་ནི་རྒན་གྱིས་གསུང་གི་རེད། རྒན་གྱིས་གསུང་གནང་ཡ་རེད་དོ། ད་ང་ནི་དྲན་གྱི་བསམ་གྱི་ཅི་གང་མི་འདུག་ག་རེ་ག་རེ་སྔས་མ་ཚོ་ནང་ག་རེ་ག་རེ་ལབ་བསྡད་ཡིན་ཅི་ཧ་གོ་མ་ཐུབ། དེ་ནི་ད་ག་རེ་ཡ་ཟེར་མ་ཚོ་སྐྱེས་པ་བྱས་ནས་ཅི་དྲན་གྱི་ཅི་མི་འདུག་ད་ཁྱོད་ཚོ་རྟོག་དཔྱོད་གནང་ཡ་ངོ་མ་ག་རེ་ཡིན། ཡ། དོགས་དཔྱོད་དེ་གའི་ས་བཞི་པའི་ངོ་སྐལ་གྱི་སྤང་བྱ་བྱེད་པ། གང་ཟག་རང་རྐྱ་ཐུབ་པའི་རྫས་དུ་གྲུབ་པ་འཛིན་པའི་འཛིན་པ་དེ། དེ་ནི་དེ་ཀུན་བཏགས་དེ་དེ་ནི་ལྷན་སྐྱེས་ཡོད་པའི་གཏམ་མ་རེད། རང་དུ་ལྟ་བ་དོན་འདི་ཡོངས་སུ་ཟད་ཟེར་ཏེ། ད་ལྟ་དེ་རང་དུ་ལྟ་བ་དོན་འདི་ཡོངས་སུ་ཟད་ཟེར་ན་བློ་ལྷན་སྐྱེས་ཡོད་པ་གསུངས་བཞག་འདུག་བློ་ལྷན་སྐྱེས་རེད་དམ་མ་རེད་ཟེར། བློ་ལྷན་སྐྱེས་ཡིན་པ་ཡིན་ན། དེ་ནི་ལེགས་བཤད་སྙིང་པོ་ནང་ལ་རིགས་པ་དེ་དག་གི་གནད་ཀྱིས་རང་རྐྱ་བའི་ཤེས་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་བསྡད་པ་ཡང་ཀུན་བཏགས་སུ་བྱའོ་གསུངས་བཞག་འདུག་དེ་དང་འགལ་འགྲོ་གི་འདུག་ཟེར་གི། ཡོད་ན་ངས། ཨོ་ད་བ་གོ་ད། འདི་ས་བཞི་པའི། ས་བཞི། ས་བཞི་པའི་སྤང་ག་རེ་བྱས། ས་བཞི་པའི་སྤང་བྱ་ངོ་སྐལ་བྱས་པའི། ས་བཞི་པའི་ངོ་སྐལ་བྱས་པའི་སྤང་བྱ་བྱས་པའི། ས་བཞི་པའི་སྒོམ་ལམ་བར་ཆད་མེད་ལམ། འོ་ས་བཞི་པའི་སྒོམ་ལམ་བར་ཆད་མེད་ལམ་ངོས་སྐལ་གྱི་སྤང་བྱར་གྱུར་པའི་འཇིག་ལྟ་རགས་པ་ཅིག་ཡོད་རེད་བ། འོ་དེ་སྐོར་དེ་དོགས་གཅོད་བྱེད་ཀྱི་འདུག་བ། འོ་ད་དེ་ཨ་ནི་འཇིག་ལྟ་རགས་པ་དེ་ཨ་ནི་དེ་ག་དུས་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པ། ལགས་འོང་། དེ་དབུ་མའི་མཐའ་དཔྱོད་ནང་ལ། དབུ་མའི་མཐའ་དཔྱོད་ནང་ལ། ལགས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པ་ཞིག་ཡོད་རེད་བ་ལ། ཨོ་རེད་བ། འདི་ལ་ལྷན་སྐྱེས་ཡོད་རེད་ཟེར་བ་རེད་ཟེར། ངས་དེ་ཞུ། དབུ་མའི་མཐའ་དཔྱོད་ནང་བཤད་པ་ནི་སྐབས་དེའི་འཇིག་ལྟ་རགས་པ། ལགས་འོང་། འཇིག་ལྟ་རགས་པ་ངོས་འཛིན་ལ་ཁ་ཅིག་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་གཞན་དུ་འཇིག་ལྟ་ལས་བྱེད་པ་མི་འཐད་དེ་འདི་དགག་པ་བརྒྱབ་བཞག་ཨ་ནི་འདི་ལེགས་བཤད་སྙིང་པོའི་ནང་ལ་དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ་དང་གང་ཟག་རྐང་ལག་སོགས་ཆོས་ལ་རྫས་གཞན་དུ་འཛིན་པ་ཡིན་པས་གྲུབ་མཐའི་བློ་མ་བསྒྱུར་བ་ལ་མེད་དེ་ཞེས་གསུངས་འདུག་འོ་དེ་གཉིས་གཉིས་དེ་རེད་ཤག་ལ། ཨ་ལས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་ལ་ལྷན་སྐྱེས་སྤྱིར་བཏང་ནས་ལྷན་སྐྱེས་ཡོད་དང་མེད་དང་དེ་གསུང་གི་ཡོད་རེད་བ། རང་རྒྱུད་པའི་ཤེས་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་དེ་ལ་ལྷན་སྐྱེས་ཡོད་ཡོད་མ་རེད་ཟེར་གི། ཨ་ལས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་ལ་ལྷན་སྐྱེས་ཀྱི་བཞག་ན་རང་རྒྱུད་པའི་ཤེས་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་དེ་ལ་ལྷན་སྐྱེས་ཀྱི་ཡོད་དགོས་འདུག་ཅེས་དེ་གསུངས་ཡོད་རེད་བ། ཨོ་རེད། དེ་ནས་དེ་བཞག་ན་ག་རེ་མ་འགྲིག་འགྲོ། དེ་བཞག་ན་གི་རིགས་པ་དེ་དག་གི་གནད་ཀྱིས་རང་རྒྱུད་པའི་ཤེས་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་དེ་ཀུན་བཏགས་སུ་བཞག་གསུངས་འདུག་ཟེར་གི། རིགས་པ་དེ་དག་གི་གནད་ཀྱིས་རང་རྒྱུད་པའི་ཤེས་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་ཡང་། རིགས་པ་འདི་དག་གི་གནད་ཀྱིས་ཟེར་དེ་ཡིན་ཟེར་བ། འདི་ཁ་གཏད་དེ། འདི་ཁ་གཏད་དེ། ད་འདི་ཟེར། ད་ལྟ་ང་ག་རེ་ལབ་ཡིན་ཕྱིར་ང་རང་དྲན་གྱི་མི་འདུག་དེ། གང་ཟག་ག་རེ་རང་རྒྱུད་པའི་ཆོས་ཀྱི་བདག་འཛིན་སུ་འདོད་པ་ཡང་ཀུན་བཏགས་སུ་ཤེས་པར་བྱ་ཟེར་གྱི་ཡོད་རེད་བ། ཨ་རེད། དེ་རང་རྒྱུད་པའི་ཆོས་ཀྱི་བདག་འཛིན་ག་རེ་བྱ་ཟེར་ན་བློ་སྣང་མེད་ལ་སྣང་ཡོང་གི་བཞག་པ་མ་ཡིན་པ་ཡུལ་དེ་ནས་གྲུབ་པ་དེ་དེ་ཐལ་འགྱུར་བ་ལས་ལྟ་ན་དེ་ལ་ཀུན་བཏགས་མ་གཏོགས་ལྷན་སྐྱེས་ཡོང་མ་རེད། ཨ་ནི་རང་རྒྱུད་པའི་ལུགས་ལ་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་དང་འོ་དེ་ལ་ལྷན་སྐྱེས་མེད་དེ་ལ་ལྷན་སྐྱེས་ཡོད་རེད། དེ་ལ་ལྷན་སྐྱེས་དང་ཀུན་བཏགས་གཉིས་ཀ་ཡོད་རེད། འོ་དེ་འདྲ་ཞིག་ཞུས་ན་ག་རེ་འདུག་དེ་འདྲ་ཞུས་ན་ག་རེ་རེད། དེ་ནས་ཀྱི་ལེགས་བཤད་སྙིང་པོ་ནང་ལ་ཀུན་བཏགས་སུ་བྱ་བ་གསུངས་བཞག་འདུག་ད་ལྟ་ལེགས་བཤད་སྙིང་པོ་ནང་ལ་རིགས་པ་དེ་དག་གི་གནད་ཀྱིས་རང་རྒྱུད་པའི་ཤེས་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་ཡང་ཀུན་བཏགས་སུ་བྱའོ་ཟེར་ནས་ཀུན་བཏགས་གསུངས་བཞག་ལགས་སོ། དེ་ཀུན་བཏགས་ཆོས་ཀྱི་བདག་འཛིན་རང་སྟེང་ནས་ཁོ་རང་ཀུན་བཏགས་རེད། ལྷན་སྐྱེས་ཡོད་མ་ཀུན་བཏགས་ཁོ་ཚོ་གི་ཆོས་ཀྱི་བདག་འཛིན་བཞག་ཡ་དེ་ལ་ཀུན་བཏགས་མ་གཏོགས། འོ་ན་གང་ཟག་གི་བདག་འཛིན་ཅིག་བཞག་འདུག་ཁོ་ཚོ་གི་ལུགས་གང་ཟག་གི་བདག་འཛིན་བཞག་དེ་ལྷན་སྐྱེས་ཡོད་མ་རེད། དེ་ལྷན་སྐྱེས་ཡོད་རེད། གང་ཟག་གི་བདག་འཛིན་ངོ་མ་མ་རེད། དེ་གང་ཟག་གི་བདག་འཛིན་བཞག་ཡོད་རེད། ཁོ་རང་ཚོ་གང་ཟག་གི་བདག་འཛིན་ངོ་མ་མ་རེད། གང་ཟག་གི་བདག་འཛིན་ཡིན་ན་གང་ཟག་བདེན་འཛིན་བདེན་པར་འཛིན་དགོས་རེད། གང་ཟག་བདག་འཛིན་མ་རེད། ཡིན་ན་ཁོ་ལྷན་སྐྱེས་ཡོད་རེད། ཀུན་བཏགས་ཡོད་རེད། དེ་གྲུབ་མཐའ་སྨྲ་བའི་ཁྲོད་དུ་ཀུན་བཏགས་པ་འོ་དེ་ནས་ཁོ་རང་ཚོ་ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཡོད་ཟེར་དེ་ནས་ལབ་བསྡད་རེད་མ་གཏོགས་དེ་ཡོད་མ་རེད། ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཡོད་རེད། འོ་དེ་ནས་ཞུས་ན་ག་འདྲ་འདུག་ད་སྔ་མ་ག་རེ་ལབ་ཅིག་དྲན་མི་འདུག་ཡ། མཁན་རིན་པོ་ཆེ་ཐུགས་ལ་འགྲོ་སོང་གསུངས་འདུག་ད་མཁན་རིན་པོ་ཆེ་ཨ་ནི་རྒྱབ་སྐྱོར་ལ་སླེབས་ཚར་རེད། དེ་ད་ཁྱོད་རང་ཚོ་ག་རེ་ཡ། རྟོགས་ཆོས་ག་རེ་ཡིན་ན་གནང་དགོས་རེད། རྟོགས་ཆོས་རེད་མ་གཏོགས་དཔེ་ཁྲིད་རྗེ་དང་པོ་གི་དཔེ་ཁྲིད་ཟེར་དེ་ཁག་པོ་རེད། མི་མང་གིས་རྟོགས་པའི་རིན་པོ་ཆེ་དེ་ཚོ་ཞུ་བའི་སྐོར་ལ་ཅིག་དཔེ་ཁྲིད་ཟེར་ལབ་འདི་མ། རྗེ་དང་པོ་རྟོགས་ཆོས་ཟེར་ཡ་དེ་དེ་ནས་གཅིག་གིས་གཅིག་ལ་ཕར་བགྲོ་གླེང་ཚོགས་ནས་རྟོགས་པ་སྐྱེ། རྟོགས་ཆོས་སྐྱེ་དེ་སྐོར་ལ་ སོ་སོ་གི་འཛིན། ད་ང་བསམ་ཚོད་ཅིག་བྱས། སོ་སོ་གི་འཛིན་ཡོང་ཡ་དང་རྣམ་རྒྱལ་གཅིག་ཡིན་བསམ་བསམ་དེ་ལ་གནོད་སྐྱེལ་གཏོང་དགའ་བསུ་བྱེད་དགོས། བློ་ལོག་ཤེས་དེ་ཨ་ནི་མ་ཡིན་གི་ཟེར་ཨ་ནི་འཛིན་ནས་ཞེ་པོ་ཅིག་ཡིན་བསམ་བསྡད་དེ་ལ་སྐྱེ་བ་སྐྱེ་བར་དེའི་ནོར་འཁྲུལ་ཡིན་པ་དགའ། དངོས་གནས་དྲང་གནས་ཀྱི་ནང་ལོགས་ཀྱི་ཉོན་མོངས་དུག་གསུམ་ནང་ནས་ཨ་ནི་གཅིག་མེད་པ་བཟོ་གི་ཡོད་རེད། འོ་དེ་ལ་དགའ་དགོས་རེད་མ་གཏོགས་ཁ་ཤས་ཀྱིས་དེ་ལ་གནོད་སྐྱོན་མཐོང་ན་ཡང་ཨུ་ཚུགས་བརྒྱབ་ནས་དེ་འདྲའི་ཁག་མི་འདུག་ཨམ། ཁོང་གཅིག་གིས་གཅིག་ལ་གནོད་སྐྱོན་གཏོང་ཡ་ཙམ་མ་གཏོགས་གཅིག་གིས་གཅིག་གི་རྒྱུད་ཀྱི་གཅིག་ཆགས་སྡང་དེ་ཚོ་བློ་ལོག་ཤེས་དེ་ཚོ་མེད་པ་བཟོ་ཡ་གི་ཐབས་ཤེས་དེ་འདྲའི་དགོངས་པ་བཞེས་ཀྱི་མི་འདུག་བསམ་གྱི་འདུག་ཡ། ཨོ་ཡ་ད་ད་ང་འཇུ་ཆོག་རེད། ད་ག་རེ། ཨོ་ཡ་ད་ག་རེ་གསུང་ཡ་ཡོད། ཨོ་ཡ། ད་ལྟ་ང་ག་རེ་ཞུ་གི་ཡོད་ནི་ཧ་ཡོད་མ་གོ། ང་རེ་ད་ལྟ་ད་ལྟ་ཞུ་ཡ་དེ་ཚོ། ད་ལྟ་གི་དོགས་གཅོད་སྐོར་གསུངས་སོང་། ཨོ་དོགས་གཅོད་གནང་སྟངས་སྐོར་གསུངས་སོང་། དོགས་གཅོད་ཟེར་ཡ་དེ་མ་གཏོགས་དཔེ་ཁྲིད་ཟེར་ཡ་དེ་རེད། རེད་ཁག་པོ་རེད། སྔས་མ་གི་སྟོབས་པའི་རིན་པོ་ཆེ་དང་དེ་ཚོ་སྐབས་སུ་ཡིན་ན་དངོས་གནས་དཔེ་ཁྲིད་ཡིན་ས་རེད། ཁོ་རང་གི་དེ་ནས་བཟུང་སྟེ་ང་ཚོ་སངས་རྒྱས་སྲས་པོས་གོ་མྱོང་། དམིགས་བསལ་གྱི་ང་ཚོ་ཐེར་ཟློག་ཐེར་ཟློག་སྐོར་ལ་དཔེ་ང་ཚོ་ལྷ་རམས་པ་དེ་ཚོ་ལ་གཞན་པ་གི་གདན་ས་གཞན་པ་གི་དཔེ་མི་སྲིད་གི་ཐེར་ཟློག་ད་བློ་གསལ་གླིང་ཐེར་ཟློག་ཟེར་དེ་ཆོས་སུ་ཆེ་ཡོད་མ་རེད། རྟག་པ་རེད་ལ་ཨ་ནི་དཔེ་དེ་གནོད་སྐྱེལ་གཏོང་ནས་དཀའ་ལས་ཁག་པོ་ཞེ་དྲག་བྱས་ཡོད་རེད། དེ་ནས་དགེ་སྟོབས་པའི་རིན་པོ་ཆེ་ཕེབས་ནས་དགེ་སྟོབས་པའི་རིན་པོ་ཆེ་ལ་བཀའ་འདྲི་ཞུས། དེ་ནས་བཟུང་སྟེ་འཇིབ་ཏིང་ངེ་ཆགས་སོང་ནས་འོ་དེ་འདྲའི་ཅིག་གི་སངས་རྒྱས་ཀྱིས་ང་རང་རང་གི་ཐོས་མྱོང་དེའི་སྐབས་སུ་འོ་དེ་འདྲའི་ཡོང་གི་རེད་དེ། ད་དེ་ཚོ་ཡག་པོ་ཅིག་ཤེས་དགོས་ཡ་གསལ་བཤད་གཏོང་དགོས་འདུག་འཇིབ་ཏིང་ངེ་འགྲོ་ཡ་དེ་ཡོད། ཕར་ཕྱོགས་མ་ལ་ཅིག་སྐྱེས་པ་བྱེད་ཡ་དེ་ཚོ་ཡོད་ཅིག་མེད་པ་རེད་ལ་ཡིན་ན་ཧ་གོ་མ་རེད། སྐྱེས་པ་བྱས་ནས་ང་ཚོ་ལ་གནོད་སྐྱོན་ཐོན་ནས་མེད་པ་བཟོ་ཚར་ལ་ཡིན་ན་ཧ་གོ་མ་རེད། འོ་དེ་ཚོ་གསལ་བཤད་གཏོང་དགོས་ནི་མཁས་པ་ཆེན་པོ་གི་བགྲོ་གླེང་རེད། ཐེར་ཟློག་སྐོར་རེད། འོ་དེ་དེ་ཡིན་སོང་ཙང་ནས་གནོད་སྐྱེལ་དེ་ག་འདྲའི་འདྲ་ཅིག་གཏོང་གི་འདུག་འོ་དེ་ལ་གནོད་གི་འདུག་དང་མི་གནོད་རེད། གནོད་ན་ཁས་ལེན་དགོས་རེད། ཨུ་ཚུགས་རྒྱབ་རྒྱུ་ཡོད་མ་རེད། ཤེས་རུང་ཆེ་རུ་རེད། རྣམ་རྒྱལ་ཆོས་རའི་ནང་ཡོད། ད་ང་ཤོད་ནས་བཤད་མ་རྟགས་གསལ་གཏོང་དུས་སྐོར་ལ། དགེ་ཚོ་གི་བཀའ་སློབ་དེ་འདྲའི་གནང་བ་ཡོད། རྟགས་གསལ་གཏོང་དུས་སྐོར་ལ་སོ་སོའི་དམ་བཅའ་ལན་རྒྱག་མ་ཐུབ་ན་དགེ་ཚོ་ང་ཚོ་ལ་གསལ་པོ་ལབ། ད་ཁྱོད་རང་མར་བསྡད་ཤོག་ཨ། ངས་རྟགས་གསལ་གཏོང་ཁོ་རང་གི་རྟགས་གསལ་གཏོང་རྒྱུ་དེ་ཕར་གཏོང་དགོས་རེད། དེ་འདྲ་བྱས་ནས་དེ་ནས་དགའ་བསུ་བྱས་ནས་འོ་དཔེ་མི་སྲིད་གི་བློ་སྐྱེད་རག་གཉིས་ཀ་གི་རྟགས་གསལ་གཏོང་སྟངས་ལན་རྒྱག་སྟངས་ཆ་ཚང་བློ་སྐྱེད་རག་ནས་ཁེ་ཡ་ཅིག་འོ་ད་དེ་འདྲའི་གི་བཀའ་སློབ་གནང་དེ་འདྲའི་གནང་ཡང་གནང་གི་ཡོད་ཀྱི་རེད། གནང་དེ་འདྲའི་དགོས་ཡོད་ས་རེད། འོ་དེ་འདྲའི་ཅིག་ཞུ་ཡ་དེ་འདྲའི་ཅིག་ཡོད། བྱས་ཙང་ད་བཀའ་འདྲི་འདྲ་ཅིག་ཡིན་ན་འོ་དེ་ཚོ་རྩ་ཆེན་གནང་རོགས་གནང་ཟེར། ཐེར་ཟློག་སྐབས་སུ་འོ་དེ་ཚོ་རྩ་ཆེན་གནང་རོགས་གནང་། དེ་ནས་ད་དམིགས་བསལ་ག་རེ་ཞུ་རྒྱུ་འདུག་ད་དོགས་གཅོད་ག་རེ་གནང་ཡོད་ཡ། ད་ལྟ་དེའི་སྐོར་ལ་དོགས་གཅོད་ག་རེ་གནང་ཡོད་འདུག་ད་ལྟ་འོ་མ་དོགས་གཅོད་ག་རེ་གནང་ཡོད་འདུག་ཡ། དོགས་གཅོད་གནང་རོགས་གནང་། དོགས་གཅོད་བྱས་ཏེ་སོ་སོ་ལ་གཞུང་ནང་ལ་བཀའ་སློབ་གནང་ཡ་ག་རེ་གནང་གི་འདུག་ཟེར་ན། ང་དེ་འདྲའི་འདྲ་ཅིག་དྲན་བསྡད་གི་ཅིག་ དེ་སྐྱེས་པ་དེ་ནས་རྟོགས་པ་ཡོང་གི་འདུག་ཟེར་ཕ་ཇོ་མ་ལ། འོ་དེ་ནས་དེའི་རྩ་ཆེ་རྟོགས་ཡག་གི། ཁོ་ལ་གསལ་པོ་ཅིག་གསུང་ཡག་ཡོད་ཀྱི་རེད་ཟེར། དེ་དགོངས་པ་བཞེས་མ་ཕ་ཇོ་མ་དང་ཁ་གྲག་གི་མེད་མཁན་ཅིག་བཟོ་དགོས་ཟེར། དེ་ཁོ་བཟོ་ཐུབ་གི་མ་རེད། ཁོ་ཕ་རོལ་ཏུ་ནས་ཡ་མེད་རྒྱག་ཡོང་གི། ཁ་གྲག་ཡོང་དེ་ནས་འཁྲུལ་པ་ཤར་འགྲོ། འོ་དེ་ནས་རྩོད་པ་ངོ་མ་རེད་ཆགས་འགྲོ་རེད། དེ་ནས་བཀའ་སློབ་གནང་གི་འདུག་ཨ། བྱས་ཙང་དེ་ནས་དགོངས་པ་མ་བཞེས་ན་ཡག་པོ་རེད། དེ་ནས་ལས་རྒྱག་མ་ཚར་ནས་ཁྱོད་རང་མར་བསྡད། ང་ཁྱོད་རང་ཕར་གཏོང་། དེ་ནས་གཉིས་ཀ་ག་ཡག་པོ་ཡག་པོ་བྱེད་ཐུབ་ཡོད་ས་རེད། ད་ང་ཅིག་འདྲ་མི་འདྲ་ཅིག་ཞུ་གི་ཁྱོད་ཚོ་དགོངས་དག་ཐུགས་བདེ། ད་རྒན་པ་རེད་ཚོད་འདི་གོ། འོ་དེ་འདྲ་ཡིན། དེ་ནས་ད་ག་རེ་འདུག་ད་རྒན་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་རེད་ད། དེ་ད་རྒན་དངོས་གནས་རང་ད་ངས་རྗེས་ནས་རྒན་གྱི་སྙན་སྐུལ་སྒང་ལ་ལེགས་བཤད་སྙིང་པོའི་ཆར་པ་ཅིག་བཞག་བཞག་པ་རེད་ཅིག་རྟག་པར་གནང་གི་འདུག་བྱས་ཙང་ད་ང་ཚོ་ལེགས་བཤད་སྙིང་པོ་སྤྱིར་བཏང་ཨ་ནི་དབུ་མའི་ལྟ་བ། ཡང་སྒོས་དེ་ན་ནས་དབུ་མ་ཐལ་འགྱུར་བའི་ལྟ་བ། ད་རི་བོ་དགེ་ལུགས་པའི་ནས་ལྟ་གྲུབ། ད་བསྡུས་བསྡུས་རེད་ཅིག་བསྡུས་ཤོས་ད་སྙིང་པོ་འོ་དེ་འདྲ་ཅིག་ཡིན་དུས། ད་དེ་ན་ནས་ང་རང་ཚོ་ལ་ནི་དཀའ་གནད་ཆེ་ཤོས་རེད་དེ། ག་རེ་རེད་ཅིག་ཡིན་ན། གནང་རོགས་གནང་། ང་ཚོ་ཅིག་ཇི་མ་ཇི་བཞིན་ཅིག་ཅིག་ཞུ་ཡ་ཡོད་མ་རེད་དེ། འདི་པ་ལ་ཁྱོད་ཚོ་རྟོགས་ཆོས་དེ་ཚོ་ཡར་ཅིག་སློང་ཐུབ་ན་མི་མང་པོ་ལ་ནི་ཕན་ཐོགས་རྒྱ་ཆེན་པོ་ཡོད་རེད། འོ་ཡ། དེ་ཡིན་སོང་ཙང་ནི་ཡར་གནང་རོགས་གནང་། གསལ་པོ་གསུང་རོགས་གནང་། ཅི་དམིགས་བསལ་གྱི་བློ་དྲན་གྱི་བསམ་གྱི་ཞེ་དྲག་ཅི་ཅི་མི་འདུག་ཨ་ནི་དེ་ནས་ད་ལྟ་དམིགས་བསལ་ད་ལྟ་ཡོད་དྲན་ཐུབ་པ་མི་འདུག་འོ་དེ་ནས་གསལ་པོ་ཅིག་ཐུ་རུ་ཚོ་ཚོ་གསལ་པོ་རྟོགས་ཆོས་གནང་རོགས་གནང་། དེ་ནས་ཡར་ཅིག་དྲན་གྱི་བསམ་གྱི་འདྲ་ཡོད་ན་ཞུ་ཆོག་པ་ཅིག་དྲི་བ་དབུ་འཛོམས། གཉིས་པ་ཡིན་པས་ག་རེ་ཡིན་ལ། ཨ་ལེ་འོང་། ད་འདི་ཨ་ལེ་འདི་ཅིག་མདོར་བསྡུས་ཅིག་ཞུས་ན་བསམ་སོང་བ། ཨ་ནི་འདི་ཞུ་དེ་འདི་བྱུང་། ད་ལྟ་འདི་ཡོང་གི་འདུག་བ། ག་རེ་ཟ། ལེགས་བཤད་སྙིང་པོ་ད་ག་འདྲ། དབུ་མའི་མཐའ་དཔྱོད་རེད་བ། ད་ལྟ་དབུ་མའི་མཐའ་དཔྱོད་ལུང་དེ་བྱས། དབུ་མའི་མཐའ་དཔྱོད་ལུང་དེ་ནང་ལ་དེ་ཡོད་པ། ཨ་ནི་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་འཛིན་པའི་འཇིག་ལྟ་ལ་བཞག་ན་འགྲིག་གི་མ་རེད་ཟེར་ནས་བཀག་ཡོད་རེད་བ། ག་རེ་ཟེར་ན། དེ་གང་ཟག་རྟག་གཅིག་རང་དབང་ཅན་ཟེར་བའི་བློ་ལ་བཞག་དགོས་ཀྱི་རེད། བྱས་ཙང་ཨ་ནི་དེ་ཡིན་སོང་ཙང་ཨ་ནི་དེ་ལ་བློ་ལྷན་སྐྱེས་ཡོད་མ་རེད། ད་ལྟའི་ས་བཞི་པའི་བར་ཆད་མེད་ལམ་ངོ་སྐལ་སྤང་བྱར་གྱུར་པའི་འཇིག་ལྟ་དེ་འཇིག་ལྟ་ལྷན་སྐྱེས་ལ་འཇིག་ལྟ་རགས་པ་ལྷན་སྐྱེས་ལ་བཞག་དགོས་ཀྱི་རེད་ཟེར་ནས་འོ་འདུག་ཟེར་ནས་ཕར་དགག་པ་བསྐྱོན་པ་རེད་བ། ད་དེ་དེ་གི་ཁ་གཏད་ར་བ་དེ་འདི་བཞག་ཡིན་ཟེར། ཕལ་ཆེར་རིགས་པ་དེ་དག་གི་གནད་ཀྱིས་རང་རྒྱུད་པའི་ཞེས་ཆོས་བདག་འཛིན་ཀུན་བཏགས་ཞེས་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ལ་ཀུན་བཏགས་ཡིན་དགོས་པ་ལྟ་བུ་གསུངས་པས་གསུང་སྔ་ཕྱི་གཉིས་མི་འགལ་བའི་ཚུལ་ཟེར་ཞིག་འདུག་བ། དེ་རིགས་པ་དེ་དག་གི་གནད་ཀྱིས་ཟེར་ཏེ་ད་གིན་རྒན་གྱིས་ལམ་ཟེར་ཞིག་ཕལ་ཆེར་གསུངས་སོང་བསམ་གི། རིགས་པ་དེ་དག་གི་གནད་ཀྱིས་ཟེར་དེ་གོང་ལ་རིགས་པ་དེ་ག་དེ་གསུངས་ཚར་རེད། དེ་རིགས་པ་དེ་དེ་གསུང་ཡ་དེ་རེད་བ། འོ་ན་ཆོས་དང་གང་ཟག་བདག་འཛིན་ལྷན་སྐྱེས། འཛིན་སྟངས་མི་མཐུན་པ་གཉིས་ཉིད་ནས་མེད་པའི་རང་རྒྱུད་པའི་ཤེས་པ་དེ་དག་ཇི་ལྟར་ཡིན་སྙམ་ན། དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་གང་ཟག་རང་རྐྱ་ཐུབ་རྫས་ཡོད་འཛིན་པ་དང་གང་ཟག་རྐང་ལག་རྫོགས་ཤིང་རྫས་གཞན་དུ་འཛིན་པ་ཡིན་པས་གྲུབ་མཐའི་བློ་མ་གྱུར་པ་ལ་མེད་དེ་ཟེར། འོ་དེ་སྐད་ཆ་དེ་རེད་དོ། དེ་བྱས་དེ་མེད་སྟངས་དེ་མེད་འཇུག་པ་ལས་གང་ཕྱིར་འཇིག་རྟེན་ཟབ་མོའི་ཚུལ་ཞེས་སོགས་མར་བཤད་ཚར་རོ། བཤད་ཚར་བ་དེ་ཐ་མ་ཐ་མ་དེ་མར་སྡོམ་བརྒྱབ་གནང་དུས་རིགས་པ་དེ་དག་གི་གནད་ཀྱིས་རང་རྒྱུད་པའི་ཆོས་བདག་འཛིན་ལྷན་སྐྱེས་སུ་འདོད་པ་ཀུན་བཏགས་སུ་བཞག་ཟེར་དུས། ད་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་ཡང་ཞེས་པའི་ཡང་སྒྲ་དེ་གས། རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་བཤད་མ་ཐག་པ་དེ་ཨ་ནི་ཀུན་བཏགས་ཡིན་པ་མ་ཟད། ཨ་ནི་རང་རྒྱུད་པས་འདོད་པའི་ཆོས་ཀྱི་བདག་འཛིན། རང་རྒྱུད་པའི་ཆོས་ཀྱི་བདག་འཛིན་དུ་འདོད་པ་དེ་ཡང་ཨ་ནི་བློ་ཀུན་བཏགས་རེད་ཟེར་ཞིག་དེ་གསུངས་ཡོང་གི་འདུག་ད་གང་ལྟར་ང་ཚོ་ཞུ་ཡས་དེ་ཡིན་པ། འདི་དེ་ཡིན་ས་རེད་བསམ་བསམ་རེད་ཞིག་འདུག་ད་གིན་རྒན་གྱིས་གསུངས་སོང་། སྔོན་མ་དེ་འདྲ་རེད་ཞིག་འདི་མ་གཞི་དཔེ་ཆ་ཁོ་རང་ལ་བལྟས་པ་ཡིན་ན་མཐོན་པོ་རེད་ཞིག་འདུག་བསམ་བསམ་རེད་ཞིག་འདུག་བསམ་གི། ཕུང་པོ་དང་མཚན་ཉིད་མི་མཐུན་པ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ་ནི་ཟེར་ཞིག་འདུག་བ། དབུ་མ་རང་རྒྱུད་པས་ད་ག་རང་བཞག་གི་ཡོད་རེད། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི། ཨ་ནི། ཕུང་པོ་དང་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་འདི་གང་དེ་ཡོང་གི་འདུག་བ། གང་ཟག་གི་བདག་མེད་ནི་ཟེར་ཡོད་རེད་བ། གང་ཟག་གི་བདག་མེད་ནི་རང་སྡེ་ཐེག་པ་ཆེ་ཆུང་གྲུབ་མཐའ་སྨྲ་བ་གཞན་གྱིས་ལྟར་ན་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཙམ་ལ་འདོད་དོ། དེ་ཡི་ཚུལ་ནི་ཟེར་བ། ང་ཞེས་འཛིན་པའི་ཤེས་རིག་བདག་དེ་ཕུང་པོའི་བྱེད་པོ་དང་ཕུང་པོ་རྣམས་དེ་ཁོའི་ལྟ་བུར་འཛིན། ང་ཡི་གཟུགས་ང་ཡི་ཚོར་བ་ཞེས་སོགས་འཛིན་པའི་ཕུང་པོ་རྣམས་བདག་དེ་ཡིན་ནོ་ཞེས་ངས་དབང་བ་འཛིན་པའི་ཕྱིར་རོ། དེ་ནི་རྗེ་ཁོལ་ལྟར་ཕུང་པོ་དང་མཚན་ཉིད་མི་མཐུན། འདི་སྐབས་སུ་ཕུང་པོ་དང་མཚན་ཉིད་མི་མཐུན་ཟེར་ཏེ་རྗེ་ཁོལ་གཉིས་ལ་བཞག་དགོས་ཏོ། རྗེ་ཁོལ་ལྟར་གྲུབ་པ་བདག་ཕུང་རྗེ་ཁོལ་ལྟར་གྲུབ་པ་དེ་ལ་བདག་ཕུང་མཚན་ཉིད་མི་མཐུན་པ་ཟེར་དེ་ལ་གོ། བྱས་ཙང་བདག་ཕུང་རྗེ་ཁོལ་ལྟར་མཚན་ཉིད་མི་མཐུན་པ་རང་རྐྱ་བ་རྣམས་དེ་བཞིན་དུ་ཡོད་པར་ཞེན་པ་ནི་རྫས་སུ་ཡོད་པར་འཛིན་པའོ་ཞེས་གསུངས་ཡས་དེ་རང་རེད། ད་དེ་བྱས་པ་ཡིན་ན་དེ། གང་ཟག་གི་བདག་མེད་རང་སྡེ་ཐེག་པ་ཆེ་ཆུང་གྲུབ་མཐའ་སྨྲ་བ་གཞན་གྱིས་འདོད་ཡས་གང་ཟག་གི་བདག་མེད་ཀྱི་ཨ་ནི་དངོས་ཀྱི་འགལ་ཟླ་གང་ཟག་གི་བདག་འཛིན། བདག་ཏུ་གྲུབ་པ་འཛིན་སྟངས་དེ་དེ་བཤད་ཀྱི་འདུག་བ། དེ་བཤད་པ་ནང་བཞིན་བྱས་པ་ཡིན་ན། དེ་ལ་ས་བཞི་པའི་བར་ཆད་མེད་ལམ་ངོ་སྐལ་སྤང་བྱ་ཡོད་ཟེར་ན་འགྲིག་གི་རེད་བསམ་གི་ངས་བསམ་པ་རེད་བ། ད་བྱས་ན་འདི་འོག་ལ་གསུང་ཡས་དེ་ག་རེ་ཟེར་ན། ད་ཁོ་རང་ཚོས་བཤད་བསྡད་དེ། ཕུང་པོ་དང་མཚན་ཉིད་མེད་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ་ཞེས་ཁོ་ཚོས་བཤད་བསྡད་དེ། གང་ཟག་དེ་ཉིད་ཕུང་པོ་དང་རང་ཉིད་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་དུ། ཐ་དད་དུ་གྲུབ་པའི་ཁྱད་པར་དུ་བཤད་ན་རེད་བ། ཨ་ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་གྲུབ་མཐས་བློ་མ་བསྒྱུར་བ་ལ་ཡོད་མ་རེད་དེ་ཟེར་གྱི་ཡོད་ས་རེད། ག་རེ་ཟེར་ན། རྫས་གཞན་དུ་འཛིན་པ་གསུང་གི་འདུག་གང་ཟག་རྐང་ལག་སོགས་ཆོས་ལ་རྫས་གཞན་ཟེར་དུས་རང་ངོས་ནས་གྲུབ་པའི་ཐ་དད་དུ་འཛིན་པ་དེ་ལ་གོ་དགོས་རེད་བསམ་གྱི་ངས་བསམ་པ། གང་ཟག་དེ་དེའི་འོག་དེ་ད་ག་རང་ཡོང་གི་འདུག་བ། སངས་རྒྱས་བསྐྱངས་ཀྱིས་ཤིང་། དེ་ད་ག་རང་ཟེར། ཤིང་སྡོང་གི་ས་བོན་ཙམ་ཞིག་ནས་སྐྱེ་བ་ཤིང་སྡོང་དེ་འདི་བཙུགས་སོ་ཞེས་ཐ་སྙད་དུ་དེ་ཉིད་རྫས་གཞན་དུ་མི་འཛིན་ཏེ་ཟེར་ཏེ་རང་བཞིན་གྲུབ་པའི་ཐ་དད་དུ་མི་འཛིན་པ་ད་ག་རང་གོ་དགོས་ཀྱི་འདུག་བ། འོ་དེ་རང་རེད་ཤག་བསམ་གྱི། བྱེད་དུས་ད་གང་ལྟར་དོན་དག་རྡོག་རྡོག་རབ་ཅིག་ཞུས་པ་ཡིན་ན། ཨ་ནི། ང་རང་ཚོའི་ཡིག་ཆ་ནང་ལ་གསུངས་པ་ནང་བཞིན་བྱས། གང་ལྟར་གང་ཟག་གི་བདག་མེད་ཐུན་མོང་བ་བཞག་སྟངས་སྦྱོར་བ། དེ་ཡི་དངོས་ཀྱི། ཨ་ནི། འགལ་ཟླ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཟེར་ཏེ། འཛིན་པའི་འཛིན་པ་དེ་ལ། འཛིན་པ་ལྷན་སྐྱེས་ཀྱི་ཡོད་པ་དེ་ཡང་། ཨ་ནི་དབུ་མ་རང་ག་ས་དབུ་མ་ཐལ་འགྱུར་འདོད་ཟེར་ནས་ལབ་ན་འགྲིག་གི་ཡོད་ས་རེད་བསམ་གྱི། འོ་དེ་འདྲ་རེད་ཅེས་བསམ་གྱི། བྱས་ཙང་འདི་ཡིན་སོང་ཙང་དེ་ལ་འགལ་འདུ་རབ་ཅིག་གལ་ཡོད་པ་མཐོང་མ་སོང་། ཨ་ནི་ཕལ་ཆེར་ད་དེ་ཡ་ལས་མདོར་མཚོན་པ་ཙམ་རེད། དེ་མང་པོ་ཞིབ་ཚགས་བཤད་ན་ད་མང་པོ་ཞིབ་ཚགས་འགོར་འགྲོ་གི་རེད་བསམ་གྱི། ད་དྲི་བ་གཉིས་པ་གསུང་གི་ཡིན་གསུངས་འདུག་འོ་དེ་དྲི་བ་གཉིས་པ་གནང་ན་ཕལ་ཆེར་འགྲིག་གི་རེད། དབུ་མ་མདང་དགོང་འཛིན་གྲྭ། མདང་དགོང་འཛིན་གྲྭ་དྲི་བ་དེ་སྐད་ཆེ་གཏོང་རོགས་གནང་། མདང་དགོང་འཛིན་གྲྭ། ད་གང་ཟག་གི་བདག་མེད་ཟེར་ཡ་དང་། ཐལ་འགྱུར་བ་ལུགས་བྱས་ན་གང་ཟག་རང་བཞིན་གྱིས་མ་གྲུབ་པ་ལ་གོ་ཡོད་གི་རེད། ཁོ་ཚོ་བྱས་ན་གང་ཟག་གི་བདག་མེད་ཟེར་ཡ་འདི་འདྲ་ཅིག་ལ་གོ་བསྡད་རེད། གང་ཟག་གི་བདག་མེད་ཁས་ལེན་གི་རེད་དེ། གང་ཟག་གི་བདག་མེད་ཁ་ཁ་རེད། ཆོས་ཀྱི་བདག་མེད་ཁ་ཁ་རེད་ཟེར། འོ་དེ་ནི་ཅིག་རང་སྡེ་ཐེག་པ་ཆེན་པོ་གྲུབ་མཐའ་སྨྲ་བ་གཞན་གྱི་གང་ཟག་གི་བདག་མེད་བཞག་སྟངས་ཚོ་ག་རེ་འདྲ་ཅིག་བཞག་གི་རེད། འདི་བཞི་ཚུལ་ལྔ་ག་རེ་རེད་ཟེར་ན། ཕུང་པོ་ལས་ལྟོས་གཞན་མཁན་འདྲ་པོ་ཅིག་འཛིན་པའི་འཛིན་པ་ཚོ་ལ་ཨ་ནི་རེ་ཞིག་ཡོད། འོ་དེ་འདྲ་འདྲ། ཡང་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་བའི་འོ་དེའི་ཚབ་ལ་བཞག་གི་རེད། ཕུང་པོ་དང་མཚན་ཉིད་མི་མཐུན་པ་དེ་ནི་དེ་བྱས་ནས་རང་རྒྱུད་པ་ཚོ་ཚོ་གིས་བཞག་གི་རེད་པས། ད་དེ་ཁག་པོ་རེད། ཁོ་ཚོ་ལ་ཕུང་པོ་དང་མཚན་ཉིད། ཕུང་པོ་སྐྱེ་འཇིག་བྱེད་གི། གང་ཟག་སྐྱེ་འཇིག་མི་བྱེད་མཁན་དེ་འདྲ་བཞག་གི་རེད། དེ་འདྲ་དང་ཁ་ཐུག་ལ་བཞག་གི་མེད་ཟེར། འདི་ནང་ལ་ཕུང་པོ་ནི་ང་ཞེས་འཛིན་པའི་ཞེས་འཛིན་ཡོད། བདག་ཕུང་པོ་དེའི་ངོ་བོ་ཕུང་པོ་དང་དེའི་འཁོར། དཀྱིལ་འཁོར་ལྟ་བུ་འཛིན་གྱི་རེད། དཀྱིལ་འཁོར་ལྟ་བུ་འཛིན་ན་དཔོན་པོ་དང་གཡོག་པོ་ནང་བཞིན་འོ་དེ་འདྲ་ཅིག་འཛིན་གྱི་ཡོད་རེད། ཁོ་ཚོ་གི་བདག་འཛིན་བཞག་དང་། དེས་ན་དཀྱིལ་འཁོར་ལྟར་ཕུང་པོ་དང་མཚན་ཉིད་མི་མཐུན་པ་རང་རྐྱ་བར། འདིའི་རང་རྐྱ་བ་དེ་ག་རེ་ལ་གོ་དགོས་ཟེར་ན། རྒྱུ་རྐྱེན་ལས་མ་ལྟོས་མཁན་གྱི་རང་རྐྱ་དེ་ནི་ཟེར་གྱི་ཡོད་མ་རེད། ཕུང་པོ་དངོས་སུ་ལ་མི་ལྟོས་པ་ཧྲག་ཧྲག་ཅིག་འོ་དེ་འདྲ་ཅིག་ཆགས་ཀྱི། དེ་ང་ཚོ་ལ་མཚམས་མཚམས་ལ་དེ་འདྲ་ཡོང་གི་འདུག་ཁྱོད་རང་ཚོ་རྒན་གཞོན་པ་ཚོ་ལ་དེ་འདྲ་ཡོད་ན་མེད་ན། ཕུང་པོ་འཆར་བ་ལ་ཅིག་སོ་སོ་གི་ཕུང་པོ་གཟུགས་པོ་དང་ཚོར་བ་དང་འདི་ཚོ་འཆར་བ་ལ་མི་ལྟོས་པ་ཨ་ནི་ཧྲང་ངེ་ཅིག་ཆགས་ཀྱི་ཡོད་རེད། འདུག་བསམ་བསམ་སླེབས་ཀྱི་ཡོད་རེད། འོ་ཡ། འཛིན་པའི་ཕུང་པོ་ནི་བདག་དེ་གི་དབང་བསྒྱུར་བའམ། ཕར་དབང་བསྒྱུར་མཁན་འདྲ་བོ་ཅིག་འོ་དེ་ལྷན་སྐྱེས་ཅིག་ཡོད་རེད་ཟེར། ད་དེ་གསལ་པོ་རེད། དེས་ན་དཀྱིལ་འཁོར་དུ་ཕུང་པོ་དང་མཚན་ཉིད་མི་མཐུན་པ་ནི་རང་རྐྱ་བ་དེའི་བཞིན་དུ་ཡོད་པར་ཞེན་པའི་རྫས་སུ་ཡོད་པར་འཛིན་པ། འདིའི་སོགས་པ་ལུས་སོགས་པར་རྫས་སུ་ཡོད་པར་འཛིན་ཞེས་དང་། འོ་འདི་འདྲའི་ཅིག་ལ་བཞག་དགོས་རེད། ག་འདྲ་རེད། ཁོ་སོགས་པར་རྫས་སུ་ཡོད་པར་འཛིན་སྐོར། ཨོ་ཡ། ཕུང་པོ་དང་ཕུང་པོ། མཚན་ཉིད་མི་མཐུན་པ་གི་རང་རྐྱ་བ་དང་འཛིན་ནི་དེ་ནི་མ་གཏོགས། དཀྱིལ་འཁོར་དུ་ཡོད་རེད། མཚན་ཉིད་མི་མཐུན་པའི་གི་དཀྱིལ་འཁོར་དུ་ཡོད་མ་རེད། ཁོ་ཚོ་གི་གྲུབ་མཐའ་འོག་མ་ཚོ་གི་བཟུང་ཚུལ་འདྲ་པོ་དང་དེ་འདྲའི་ཅིག་བྱས་ནས་གང་ཟག་གི་བདག་མེད་ཟེར་ཡ་དང་བདག་འཛིན་ཟེར་ཡ་དང་དེ་འདྲའི་ཅིག་བཞག་ཡོད་མེད་འགྲོ། དེའི་བཀག་པ་ན་གང་ཟག་ཕུང་པོ་ལ་བཏགས་པ། དེ་བཀག་བཞག་ན་གང་ཟག་ཟེར་ཡ་དང་ཕུང་པོ་ལ་བཏགས་པ་ཙམ་མ་གཏོགས་དེ་ལ་དབང་བསྒྱུར་བ་འཁོན་མཁན་དུ་མི་འདུག་པ་དེ་རྟོགས་འོ། འོ་དེ་གང་ཟག་གི་བདག་མེད་རྟོགས་ཡ་དེ་རེད། ཐལ་འགྱུར་གྱི་དེ་མར་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་རྟོགས་བྱའི་ཆོས་ཀྱི་ཁྱད་པར་རེད་མ། རང་ངོས་ནས་གྲུབ། དེ་ཙམ་གྱིས་ཕུང་པོ་ལས་དོན་གཞན་དུ་ཡོད་པའམ། འོ་དེ་གི་ཙབ་སྒྲ་དེ་གི་ག་རེ་བཤད། ཕུང་པོ་ལས་དོན་གཞན་དུ་མེད་པ། ཕུང་པོ་ཁོ་རང་ལ་བཏགས་བཞག་མཁན་འདྲ་བ། འོ་ཕུང་པོ་ལས་དོན་གཞན་ད་དེ་སྐོར་ལ། ད་ལྟ་ཚུལ་ལ་སྐྱེ་དེ་སྐོར་ལ་འདྲ་མི་འདྲ་སླེབས་ཡོད་རེད། ཚོགས་པ་ལ་བཏགས་ལེ་ཡོད། དབྱིབས་ལ་བཏགས་ལེ་ཡོད། རྒྱུ་ལ་བཏགས་ལེ་ཡོད། མདོ་ཕྱི་མ་ནས་བཤད་པ་ལྟར་གྱི་གང་ཟག་ལས་ཀྱི་བྱེད་པ་པོ་ངེས་པར་ཁས་ལེན་དགོས་པས། ཕུང་པོ་ལས་ངོ་བོ་ཐ་དད་པ་ཡིན་པ་མེད་ལ། ཕུང་པོ་ཡི་རྒྱུ་དང་ཚོགས་པ་དང་དེ་ཚོ་ཡང་གང་ཟག་གི་བདག་ཏུ་མེད་པས། དེ་དག་གི་ཉེ་བར་ལེན་པ་པོ་གང་ཟག་ཏུ་འཇོག་པ་ནི་ཤིན་ཏུ་ལེགས་པ་ཡིན་ནོ་ཞེས་དགོངས་པ་རབ་གསལ་ནས་དེ་བཞག་ཡོད། མདོ་ཕྱི་མ་ནས་བཤད་པ་ལྟར་ཟེར་མདོ་གཉིས་དྲངས་ནས། མ་ཡི་བྱེད་པོ་ལས་མེད་ཟེར་ཡ་དེ་ཁ་ཐུག་ལ་འོ་དེ་ནས་གཟིགས་དོན་ནམ། མདོ་ཕྱི་མ་ནས་ག་རེ་མདོ་གཉིས་དྲངས་ལ་གང་ཟག་ངེས་པར་ཁས་ལེན་དགོས་རེད། གང་ཟག་ངེས་པར་ལས་བྱེད་པ་པོ་གང་ཟག་ངེས་པར་ཁས་ལེན། གང་ཟག་ཁས་ལེན་དེ་གང་ཟག་ག་རེ་བཞག་དགོས་རེད། འོ་དེ་ནི་གང་ཟག་འདི་འདྲའི་ཅིག་ལ་བཞག་གི། ཕུང་པོ་དང་ངོ་བོ་ཐ་དད་པ་ཡང་བཞག་གི། ཕུང་པོ་གི་རྒྱུ་དང་ཚོགས་པ་དང་ཡ་གི་གང་ཡང་གང་ཟག་བཞག་གི་ཡོད་མ་རེད། ད་ག་རེ་ལ་བཞག་དགོས་རེད་ཟེར་ན། འོ་དེ་གང་ཟག་བཞག་ཡ་དང་། དེ་དག་གི་ཉེ་བར་ལེན་པ་པོ་དེ་གང་ཟག་འོ་ཐལ་འགྱུར་གི་དེ་ནས་གསུངས་སོང་། དེ་དགོངས་པ་རབ་གསལ་ན་གསལ་པོ་ཡོད། མ་ཡི་གང་ཕྱིར་བྱེད་པོ་ལས་མེད་པས་ཟེར་དེ་ཁ་ཐུག་ལ་ཅིག་གཟིགས་རོགས་གནང་དང་། དགོངས་པ་རབ་གསལ་འདི་ཁ་ཐུག་བརྩི་བ། མ་ཡི་གང་ཕྱིར་བྱེད་པོ་མེད་ལས་མེད། ལས་དང་རྣམ་སྨིན་ཡོད་ལ་བྱེད་པ་པོ་ནི་མི་དམིགས་སོ། ཨོ་ལས་དང་རྣམ་སྨིན་ཡོད་ལ་བྱེད་པ་པོ་ནི་མི་དམིགས་སོ་ཟེར་དེ་ཁ་ཐུག་རེད། ཨོ་ལུང་དུ་དེ་རེད། ཨོ་ཡ། ད་དཀྱིལ་འཁོར་དུ་གི་བྱེད་པ་པོ་འོ་བརྒྱལ་བྱེད་པ་ཨོ་དེ་ངོ་བོ་ཐ་དད་པ་མཛད་དགོས་ཤིང་། འོ་དེ་ཡོང་མ་རེད། མ་གཏོགས། རང་རྐྱ་ཐུབ་པའི་དེ་ཡོད་རེད། དེ་ལྷན་སྐྱེས་ཡོད་རེད། གང་ཟག་གི་བདག་འཛིན་མ་རེད། ལྷན་སྐྱེས་ཡོད་རེད། གང་ཟག་གི་བདག་འཛིན་མ་རེད། གྲུབ་མཐའ་སྨྲ་བ་གཞན་པ་ཚོ་གི་གང་ཟག་གི་བདག་འཛིན་བཞག་ཡ་དེ་དེ་འདྲ་ཅིག་བཞག་རེད། དེ་ཐལ་འགྱུར་བྱས་ནས་གང་ཟག་གི་བདག་འཛིན་ཅིག་མ་རེད། འོ་ཡ་དེ་འདྲ་འདྲ་ཅིག་ད། ད་དེ་ནི་ཅི་མ་གཏོགས་དྲན་གྱི་མི་འདུག་ཡ། ད་དེ་ལས་ཀ་ཡོད་སྐྱེས་པ་ནོར་ནོར་ནོ། ད་འོག་མ་དང་པོའི་དྲི་བ་དེ་ལེགས་བཤད་སྙིང་པོ་ཐལ་འགྱུར་བ་ཁ་ཐུག་ལ་224་ནང་ལ། འདི་ཡང་ཕུང་པོ་ལ་བརྟེན་ནས་བཏགས་པ་ཉིད་ཀྱིས་བདུན་པོ་དེ་མི་རྙེད་པ། གང་ཟག་མི་རྙེད་པ་གང་ཟག་བདག་མེད་ཀྱི་དོན་ཡིན་པས། དེ་ནས་རྟེན་འབྱུང་གི་རིགས་པ་ལ་ཐུག་གོ་ལབ་ནས། ད་ལྟ་གང་ཟག་མཐའ་དག་བཙལ་བའི་ཚེ་ན་མ་རྙེད་པ་དེ། དེ་ནས་གང་ཟག་གི་བདག་མེད་ཀྱི་དོན་རེད་ཟེར་ནས་གསུངས་ཤག་དེ་ཡིན་ན་ང་ཚོ་ག་རེ་ཟེར་བ་ཡིན་ན། པཎ་ཆེན་རིན་པོ་ཆེ་དབུ་མ་སྤྱི་དོན་ནང་ལ། དེ་ནས་ཁ་ཅིག་ཟེར། དབུ་མ་སྤྱི་དོན། 194ནང་ལ། ཁ་ཅིག་བདག་ཐ་དད་བཙལ་བའི་ཚེ་མ་རྙེད་པ་བདག་གི་གནས་ལུགས་ཡིན་ཟེར་བ་མི་འཐད་དེ། དེ་རྟོགས་པའི་ཚེ་བདག་གི་གནས་ལུགས་རྟོགས་པ་མ་སོང་བའི་ཕྱིར་ཏེ། དེ་རྟོགས་པ་ལ་བརྟེན་ནས་བདག་གི་གནས་ལུགས་རྟོགས་པར་འགྱུར་བར་གསུངས་པའི་ཕྱིར་ཟེར་ནས། ད་ལྟ་ག་རེ་ཟེར་བ་ཡིན་ན། བདག་ཐ་དད་བཙལ་བའི་ཚེ་མ་རྙེད་པ་དེ་བདག་གི་གནས་ལུགས་མ་རེད་ཟེར་ནས་ཅིག་གསུངས་འདུག་དེ་མ་ཡིན་ན་ད་ལྟ་དེ་ལེགས་བཤད་སྙིང་པོ་ནང་ལ་འདི་ཡང་ཕུང་པོ་ལ་བརྟེན་ནས་བཏགས་པ་ཉིད་ཀྱིས་བདུན་པོ་དེ་མི་རྙེད་པ་གང་ཟག་བདག་མེད་ཀྱི་དོན་ཡིན་པས་རྟེན་འབྱུང་གི་རིགས་པ་ལ་ཐུག་ཟེར་བ་དེ་དང་། དེ་ནས་གང་ཟག་བདག་མེད་ཀྱི་དོན་ཡིན་ན་དེ་ནས་གང་ཟག་བདག་མེད་ཆགས་འགྲོ་གི་འདུག་གང་ཟག་བདག་མེད་ཡིན་ན་དེ་ནི་གང་ཟག་གི་གནས་ལུགས་ཆགས་འགྲོ་གི་འདུག་དེ་ཡིན་ན། བདག་ཐ་དད་བཙལ་ཚེ་མ་རྙེད་པ་དེ་བདག་གི་གནས་ལུགས་ཡིན་ཟེར་མི་འཐད་པ་ཟེར་བ་དེ་དང་འགལ་འགྲོ་གི་འདུག་དེ་གཉིས། ག་རེ་ཟེར་བ་ཡིན་ན་མི་འགལ་ཚུལ་འདྲ་བོ་ག་འདྲ་བཤད་དགོས་རེད། དེ་ནས་གཉིས་པ་དེ་ལ་ང་ཚོ་པཎ་ཆེན་གྱིས་གསུངས་པ་ལྟར་བདག་ཐ་དད་བཙལ་ཚེ་མ་རྙེད་པ་དེ་བདག་གི་གནས་ལུགས་མ་ཡིན་ན། དེ་ནས་བདག་ཐ་དད་བཙལ་བའི་ཚེ་དེ་ནས་བདག་བཏགས་དོན་རྣམ་པ་བདུན་གྱི་སྒོ་ནས་བཙལ་དགོས་དེ་དགོས་མ་རེད། དེ་བཙལ་དགོས་པ་དེ་ག་རེ་ཟེར་བ་ཡིན་ན། ང་ཚོ་དེ། དབུ་མ་དགོངས་པ་རབ་གསལ་གྱི་དེ་ནས་ཤོག་གྲངས་506ནང་ལ། དེ་ནས་གང་གི་ཕྱིར་འཇིག་རྟེན་གྱི་ཀུན་རྫོབ་འདི་སྔར་བཤད་པ་དེ་ལྟར་བཏགས་དོན་འཚོལ་བའི་ཚུལ་གྱིས་རྣམ་པ་བདུན་དུ་དཔྱད་པ་ན་ཡོད་པ་རྙེད་པར་མི་འགྱུར་ཞིང་། མ་བརྟགས་པར་གྲུབ་པ་ཡོད་པ་དེ་ཉིད་ཀྱི་ཕྱིར། རྣལ་འབྱོར་པས་སྔར་བཤད་པའི་རིམ་པ་འདི་ཉིད་ཀྱིས་བདག་དང་ཤེས་བྱ་འདི་ལ་སྔར་ལྟར་རྣམ་པར་དཔྱད་པ་ན་ཕྱིས་ཉེ་བ་དེ་ཁོ་ན་ཉིད་ཀྱི་གཏན་དཔོག་པར་འགྱུར་རོ་ཟེར་ནས། དེ་ནས་བདག་དེ། ག་རེ་ཟེར་བ་ཡིན་ན། ཐ་དད་བཙལ་བ་བཙལ་ཡས་དེ་བཏགས་དོན་རྣམ་པ་བདུན་གྱི་སྒོ་ནས་བཙལ་བ་གསུངས་འདུག་དེ་ཡིན་ན་བདག་བཏགས་དོན་རྣམ་པ་བདུན་གྱི་སྒོ་ནས་བཙལ་བ་ཡིན་ན་བདག་བཏགས་དོན་རྣམ་པ་བདུན་གྱི་སྒོ་ནས་བཙལ་ནས་མ་རྙེད་པ་དེ། བདག་གི་གནས་ལུགས་བཞག་དགོས་འདུག་བཞག་དགོས་པ་དེ་ག་རེ་ཟེར་བ་ཡིན་ན། དེ་ནས། རྒྱུ་འབྲས་གཉིས། དེ་ནས། བཏགས་དོན་བཙལ་བའི་ཚུལ་གྱིས་དེ་ནས་བཏགས་དོན་བཙལ་ནས་གྲུབ་པར་འཛིན་པའི་འཛིན་པ་དེ། དེ་ནས་དགག་བྱ་འཛིན་པའི་འཛིན་པ་རེད་ཟེར་ནས་སྟོང་ཐུན་ཆེན་མོ་དེ་ནས་167ནང་ལ། དེ་ནས་དེ་ལྟར་བཙལ་བ་ན། དེ་ལྟར་བཙལ་བ་ན། ག་རེ་རྒྱུ་འབྲས་གཉིས་ཀ་ཡང་མིང་དུ་བཏགས་པ་ཙམ་མིན་པར། ཐ་སྙད་བཏགས་པའི་བཏགས་སའི་དོན་དེ་རང་ངོ་བོ་གྲུབ་པའི་སྐྱེ་ཆ་ཅི་ཅི་དེ་ཡོད་པར་འཛིན་པ་ནི་དགག་བྱ་འཛིན་པ་ཡིན་ནོ་ཟེར་ནས་ད་ལྟ། སྟོང་ཐུན་ཆེན་མོ་ནང་གཅིག་གསུངས་འདུག་དེ་ནས་ད་ནང་བཞིན་གྱི། དེ་ནས་སྔགས་ཐལ་ཕྲེང་ནང་ལ། ལྷ་སྐུ་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པ་དེ། དེ་ནས་སྟོང་ཉིད་ཡིན་པའི་ཕྱིར་ཟེར་ནས། དེ་ནས་ལྷ་སྐུ་བཏགས་དོན་བཙལ་བའི་ཚེ་ན་མ་རྙེད་པ་དེ་སྟོང་ཉིད་རེད་འདུག་གསུངས་འདུག་དེ་ཡིན་ན། བདག་དེ་དེ་ནས་བཏགས་དོན་རྣམ་པ་བདུན་གྱི་སྒོ་ནས་བཙལ་ནས་མ་རྙེད་པ་དེ་བདག་གི་གནས་ལུགས་ཆགས་ཀྱི་འདུག་དེ་ཡིན་ན། དེ་ནས་ང་ཚོས་ག་རེ་ཟེར་བ་བདག་ཐ་དད་བཙལ་མ་རྙེད་པ་བདག་གི་གནས་ལུགས་ཡིན་ཟེར་བ་མ་ཡིན་ཟེར་བ་དང་འགལ་འགྲོ་གི་འདུག་ད་རྡོག་རྡོག་དེ་རེད་ཤག་ད་རྡོག་རྡོག་བྱས་ན་ག་རེ་ཟེར་ན་ཨ་ནི་བདག་གི་གནས་ལུགས་ཡིན་ཟེར་བ་དང་བདག་གི་དོན་ཡིན་ཟེར་བདག་མེད་པའི་དོན་ཡིན་ཟེར་བ་དང་། བདག་མེད་པའི་གནས་ལུགས་དེ། གནས་ལུགས་ཡིན་ཟེར་བ་དེ་ཚོ་ཁ་ཁ་བཞག་རོགས། གནས་ལུགས་ཟེར་ན་ཁོས་ཨ་ནི་ད་ལྟ་སྐབས་གནས་ལུགས་མཐར་ཐུག་དེ་ལ་གོ་དགོས་རེད་བ། དོན་ཟེར་དུས་ཁོས་ཨ་ནི་གོ་བ་སྤྲད་མཁན་དེ་ལ་དོན་ཟེར་གི་མ་རེད་ནམ་རྒྱུན། མི་ཚོས་དེ་འདྲས་ལབ་ཀྱི་རེད། སྟོང་ཉིད་ལ་མཚན་ཉིད་ཡོད་མ་རེད། ཨ་ལས་བདག་མེད་ལ་མཚན་ཉིད་ཡོད་རེད་ཟེར་ལབ་ཀྱི་ཡོད་རེད་མི། དཔེ་ཆ་བཞག་ན། ཐལ་འགྱུར་བའི་ལུགས་ལ་ད། སྟོང་ཉིད་ལ་མཚན་ཉིད་ཡོད་མ་རེད། ཁོའི་མཚན་ཉིད་བཤད་ན་ཕྲ་མོ་དང་རགས་པ་དེ་འདྲ་བཞག་མི་འདུག་ཟེར་གྱི་འདུག་གང་ཟག་བདག་མེད་ལ་མཚན་ཉིད་ཡོད་རེད་ཟེར་ལབ་ཀྱི་ཡོད་རེད། འོ་དེ་ནང་བཞིན་བདག་གི་དོན་བདག་མེད་པའི་དོན་བཞག་ཆོག་གི་རེད། བདག་མེད་པའི་དོན་ཡིན་ན་ཡང་ཁོ་རྟོགས་པ་ན་ཨ་ནི་གནས་ལུགས་རྟོགས་མ་རེད། འོ་བཏགས་དོན་བཙལ་ནས་མ་རྙེད་པ་དེ་ཨ་ནི་གནས་ལུགས་ཡིན། ན་ཐ་དད་དུ་བཙལ་ནས་མ་རྙེད་པ་དེ་གནས་ལུགས་ཡིན་མ་རེད། ཐ་དད་དུ་བཙལ་བའི་ཚེ་བཏགས་དོན་འཚོལ་བ་རེད། དེའི་ཚེ་མ་རྙེད་པ་ཡིན་ན། ཨ་ནི། བཏགས་དོན་བཙལ་ནས་མ་རྙེད་པ་ཡིན་དགོས་མ་རེད། དེ་དེ་ཉིད་ལ་བདེ་བླག་འཇུག་གྱུར་པ་བྱས་རོགས། ཐ་དད་བཙལ་བ་ལ་བརྟེན་ནས་ཨ་ནི། རང་བཞིན་མེད་པའམ་དེ་ཁོ་ན་ཉིད་ལ་བདེ་བླག་ཏུ་འཇུག་གི་རེད། འོ་དེ་འདྲ་བྱས་དེ་ནི་དེ་དགེ་བ་ཞེ་དྲག་འདུག་བས། ལྷ་སྐུ་བཏགས་དོན་བཙལ་ནས་མ་རྙེད་པ་དེ་ལྷ་སྐུ་ཆོས་ཉིད་རེད། ལྷ་སྐུ་ཐ་དད་དུ་བཙལ་ནས་མ་རྙེད་པ་དེ་ལྷ་སྐུ་ཆོས་ཉིད་མ་རེད། མ་རེད། ད་དེ་རེད། ཡ་ད་བཏང་ད། བདག་ཐ་དད་བཙལ་དེའི་ཚེ་བདག་ཐ་དད་བཙལ་གི་རེད་བ། བཙལ་གི་རེད། དེ་བཙལ་བའི་ཚེ་དུས་གང་ནས་ཐ་དད་དེ་ཤེས་པ་ར་ད། བདག་ཐ་དད་བཙལ་དེའི་ཚེ་བདག་ཐ་དད་བཙལ་ནས་བཏགས་དོན་བཙལ་བ་ཡིན་ན་བདག་ཐ་དད་བཙལ་ནས་མ་རྙེད་པ་དེའི་ཚེ་བཏགས་དོན་བཙལ་ནས་མ་རྙེད་པ་རེད་བ། བྱས་ཙང་བདག་ཐ་དད་དུ་བཙལ་ནས་མ་རྙེད་པ་གཅིག་བྱས། དེ་མ་རྙེད་པ་རྟོགས་པ་ཡིན་ན་ཡང་། བདག་ནི་བཏགས་དོན་བཙལ་ནས་མ་རྙེད་པ་རྟོགས་པས་ཁྱབ་ཀྱི་མ་རེད་ཟེར་གི་བ་རེད་ད། བདག་འོ་དེ་རེད། བཏགས་དོན་ཨ་ལས་ཧ་གོ་སོང་ངས། བདག་ཐ་དད་དུ་བཙལ་ནས་མ་རྙེད་པ་རྟོགས་པ་ཡིན་ན་ཡང་། བདག་ནི་བཏགས་དོན་བཙལ་ནས་མ་རྙེད་པ་རྟོགས་པས་ཁྱབ་ཀྱི་མི་འདུག་གཅིག་དཔེ་བྱས་ན་མཐའ་བཞི་ལས་སྐྱེ་བ་མེད་པ་རྟོགས་པ་ཡིན་ན་ཡང་། ཨ་ནི། མཐའ་བཞི་དཔྱད་པའི་ཚེ་བཏགས་དོན་བཙལ་གྱི་ཡོད་པའི་ཆ་བཞག་ན་ཆ་རེད་བ་ད། འོ་དེ་ཚེ་ཨ་ནི་མཐའ་བཞི་ལས་མ་རྙེད་པ་རྟོགས་པ་ཡིན་ན་མ་སྐྱེ་བ་རྟོགས་པ་ཡིན་ན་ཡང་། ཨ་ནི་རང་བཞིན་མེད་པ་རྟོགས་པས་ཁྱབ་ཀྱི་ཡོད་མ་རེད་ཟེར་གོ། ལྷག་མ་ལྷག་མ་རྟོགས་རྟོགས་ལྷག་ཡ་ཡོད་རེད་བ། དཀྲུག་ལ་དཀྲུག་ལ་རེད་དེ་འདྲས། རྒན་བདག་ཐ་དད་བཙལ་ཚེ་བཏགས་དོན་ བརྩི་དགོས་ཀྱི་འདུག་ཨ་རེད། ད་བསམ་འཆར་རེད་ད་བསམ་འཆར། ཡང་འདི་ཐག་བཅད་དགོས་ཡོད་མ་རེད་ད་བསམ་འཆར་བསམ་འཆར། ད་དེ་རིང་བསམ་འཆར་བཤད་ཡ་རེད་བ། རྒན་ག་རེ་གསུངས་ཟེར་བ་ཡིན་ན། བདག་སྟོབས་ལྡན་རྣམ་པ་བདུན་གྱི་སྒོ་ནས་བརྩི་ན་ཡང་། དེ་མ་རྙེད་བར་དུ་སྟོང་ཉིད་བཞག་དགོས་མ་རེད་ལབ་ཀྱི་ར། བཞག་དགོས་མ་རེད། མ་བཞག་ན་བདག་སྟོབས་ལྡན་རྣམ་པ་བདུན་གྱི་སྒོ་ནས་བརྩི་བ་དེའི་ཚེ་བདག་དེ་ཉིད་ཡ་ཐ་སྙད་བཞག་པ་ཙམ་གྱིས་མ་ཚིམ་པའི་སྒོ་ནས་དེའི་ཐ་སྙད་བཞག་པ་ཙམ་གྱིས་མ་ཚིམ་པར་བདག་དེ་ག་རེ་ཟེར་བ་ཡིན་ན། རང་ངོ་བོ་གྲུབ་མ་གྲུབ་སྐྱེ་བའི་ཕྱིར། བྱས་ད་བྱེད་ཀྱི་ཡོད་རེད་ནི། ཨོ། བྱས་ཙང་དེ་སྐྱེས་པ་ཡིན་ན་དེ་མ་རྙེད་པ་དེའི་ཚེ་ག་རེ་ཟེར་བ་ཡིན་ན་དེ་ལྟར་སྟོང་ཉིད་བཞག་དགོས་པའི་ཕྱིར། བཞག་དགོས་མ་རེད། དཔེར་ན་བདག་དེ་ཉིད་ཐ་སྙད་བཞག་པ་ཙམ་གྱིས་མ་ཚིམ་པ་དེའི་ཚེ། ཨ་ལས་སེམས་ཨ། མཐའ་རེ་རེ་ནས་བཀག་འོང་དུས་ཁོ་བཏགས་དོན་འཚོལ་གྱི་ཡོད་རེད། ངོ་བོ་ཐ་དད་དཔྱད་པ་དང་ངོ་བོ་གཅིག་དཔྱད་པ་དེ་འདྲ་ཡོད་རེད་བ། མཐའ་ཨ་ལས། དེ་ཉིད་དཔྱད་པའི་ཚེ་བཏགས་དོན་འཚོལ་གྱི་ཡོད་རེད། དེ་ལ་དེ་ཉིད་དེ་མ་རྙེད་པ་རྟོགས་ན་ཨ་ནི་ག་རེ། མཐའ་ག་རེ་བཏགས་དོན་བཙལ་ནས་མ་རྙེད་པ་རྟོགས་མ་རེད་ཟེར་གྱི་རེད། མཐའ་བདུན་དེ་བཏགས་དོན་འཚོལ་ཚུལ་ཞིག་རེད། དེ་མ་རྙེད་པ་རྟོགས་ན་ཡང་ཨ་ནི་བཏགས་དོན་བཙལ་ནས་མ་རྙེད་པ་དེ་རྟོགས་མ་རེད་ཟེར་གྱི་རེད། ཨ་ལས་ཧ་གོ་སོང་ངས། ད་ཁྱེད་རང་ཚོ་སྐད་ཆ་དྲིས་པ་ན་དེ་སྒང་ལ་ལྷག་མ་ག་རེ་ལྷག་ཡོད་རེད་ཟེར་སྐད་ཆ་དྲི་ཡག་ཅིག་ལྷག་ཡོད་རེད། འོ་དེ་རེད་མ་གཏོགས་གཞན་མི་འདུག་ཟུར་རེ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 ་བ་བཀོག་བྱས་ན་མཐའ་བཞི་དེ་ག་རེད། ད་ལྟ་མཐའ་བཞི་སྐྱེ་བ་མེད་པ་ཤེས་དེ། འོ་དེ་འདྲ་རེད་དྲན་དགོས་ཡོད་རེད་ད། ད་དེ་སྒང་ལ་ཡག་ཏུ་གོམ་པ་བརྒྱབ་ནས་ད་ཟེར་གྱི་བཏང་བར་མ་ད་ད་ལྟའི་དེ་ཕན་ཐོགས་མ་རེད། ཁོ་བཏགས་དོན་འཚོལ་བ་ཡིན་པ་ག་ཡིན། ཁོ་མ་རྙེད་པ་རྟོགས་ན་སྟོང་ཉིད་རྟོགས་དགོས་པ་ད་ཟེར་ན་བདག་སྐྱེ་མེད་པ་ཡང་མིན་ན་གཞན་སྐྱེ་མེད་པ་ཟེར་ན་འགྲིག་གི། ད་ཁྲ་ཁ་རེད་དེ། གཞན་སྐྱེ་མེད་པ་རྟོགས་ན་སྟོང་ཉིད་རྟོགས་དགོས་པ་ད་གཞན་སྐྱེ་མེད་པ་དེ་བཏགས་དོན་འཚོལ་བ་ཡིན་པའི་ཕྱིར། འོ་དེ་སྨྱུ་གུ། མ་རེད་གི། བདག་དེ་དང་མ་རེད་ཟེར་ཡ་ཡོད་མ་རེད་ནི་ཨ་ལས། མ་རེད་ན་ཁྱོད་ཀྱིས་རིགས་པ་ཅིག་བཏང་ཡོད་ད་ཡ། ཡ། ད་དེ་རྒན་གྱིས་གསུང་གི་རེད། ད་ཤོག་གྲངས་རྩ་ཤེ་ཊཱིཀ་ཆེན་ཤོག་གྲངས་77གི་མི་གི་བསམ་པ་ནི་ཟེར་ས་དེ་ནས་མ་གཅིག་ཨ་སི་གཏོང་ནོ་ད་གཅིག་ཀློག་རོགས་གཅིག་དང་དེ་གི་གོ་བ་འདྲ་ཅིག་བསྟན་གི་འདུག་ཨ། ཤོག་གྲངས་77། བསམ་པ་ནི་ཟེར་དེ་འོག་ཏུ་ནི་རབ་བྱེད་འདི། འོ་དེ་ནས་མ་བྱེད་ལ། རབ་བྱེད་འདི་ག་རེ། རབ་བྱེད་འདིས་གང་འགོག་པའི་དགག་བྱ་འཛིན་ལུགས་དང་། དེ། གསུམ་པ་ནི་རབ་བྱེད་འདིས་གང་འགོག་པའི་དགག་བྱ་འཛིན་ལུགས་དང་། དེ་རིགས་པས་བཀག་པའི་འོག་ཏུ་ཇི་འདྲ་ཞིག་ཏུ་སྒྲུབ་པ་དང་། དེ་ཉིད་ལ་རྒྱུ་རྐྱེན་དང་འབྲས་བུ་འཇོག་ཚུལ་གསུམ་མདོར་བསྡུས་ཏེ་བརྗོད་ན། ས་བོན་དང་བུད་ཤིང་ལ་སོགས་པས་མྱུ་གུ་དང་མེ་ལ་སོགས་པ་སྐྱེད་པའི་བྱ་བ་བྱེད་པ་མཐོང་བ་དང་། དེ་ལྟར་བྱེད་ཅེས་ཐོས་པ་ན། རྒྱུ་འབྲས་གཉིས་ཀ་ཡང་མིང་དུ་བཏགས་པ་ཙམ་མིན་པར། ཐ་སྙད་བཏགས་པའི་བཏགས་སའི་དོན་དེ་རང་གི་ངོ་བོས་གྲུབ་པའི་བསྐྱེད་བྱ་སྐྱེད་བྱེད་དུ་ཡོད་པར་འཛིན་པ་ནི་དགག་བྱ་འཛིན་པ་ཡིན་ནོ། འོ་འདི་འདྲ་ཞིག་འདུག་ད་དེ་ལ་དགོངས་པ་བཞེས་ཀྱི་འདྲ་འདུག་བས། འོ། ད་ཅིག་ག་རེ་ཟེར་དགོས་རེད། ཅིག་ཁུངས་བཙལ་ས་འདྲ་པོ་དང་འཇུ་ས་དང་དེ་ལ་ཅིག་བྱེད་ཀྱི་ཡོད། རྣམ་པ་ཚོ་དེ་ཐོག་ནས་ཅིག་ཐུག་པའི་ཟེར་ཡ་འདྲ་ཆེ་འདུག་བས། ཡ། ག་རེ་ས་བོན་དང་བུད་ཤིང་། ད་ལྟ་དེ་རྒན་རིན་པོ་ཆེ་གིས་ནས་ལུང་བསྟན་པ་ནང་བཞིན། རྒྱུ་འབྲས་གཉིས་ཀ་ཡང་མིང་དུ་བཏགས་པ་ཙམ་མིན་པར། ཐ་སྙད་བཏགས་པའི་བཏགས་སའི་དོན་དེ་རང་གི་ངོ་བོས་གྲུབ་པའི་བསྐྱེད་བྱ་སྐྱེད་བྱེད་དུ་ཡོད་པར་འཛིན་པ་ནི་དགག་བྱ་འཛིན་པ་ཡིན་ལ་ཟེར་འདུག་བ། བྱས་ཙང་ད་ལྟ་ཨ་ནི་ཕ་གིའི་རྣམ་བདུན་རྣམ་པ་བདུན་དུ་ཡོད་པར་འཛིན་པ་དེ་ཚོ་དགག་བྱ་འཛིན་པ་རིགས་ཡོད་མ་རེད་བ། དེ་ལས་ཕར་ཕྲ་བ་ཅིག་གིས་ཨ་ནི་བཏགས་དོན་དེ་འདྲ་ཡར་རིམ་པ་ཅིག་ང་ཚོ་རྫོང་པགས་པ་ཤི་བ་ནང་བཞིན་ཡར་ཤི་ཡ་ཡོད་རེད། འོ་དེ། འོ་འདི་རེད། འོ་དེ་རེད། ལགས། ད་དེ་ཐོག་ནས་དགོངས་པ་བཞེས་དང་། ལགས་འོང་། ད་ལྟ་འདི་ངའི་བསམ་ཚུལ་ཞུ་ཆོག་ད་ལྟ་འདི་ཁོ་རང་ཚོ་དོགས་གཅོད་ཞུ་སྟངས་དེ་ཅིག་ད་ལྟ་དེ་རྒན་ངག་དབང་སངས་རྒྱས་ལགས་ཀྱིས་བཀའ་ལན་གསུང་ཚུལ་དེ་ནམ་རྒྱུན་ཡོངས་གྲགས་རེད་འདུག་ཟེར་གྱི་དེ་ག་རང་རེད། ང་ཚོ་ནམ་རྒྱུན་བཤད་བསྡད་པ་རེད་བ། ད་དེ་རྒན་གྱི་དམིགས་བསལ་གྱི་ཁྱད་པར་ག་རེ་བྱས་འདུག་ཟེར་ན་དེ་ནང་ལྷ་གི་རྟགས་དེ་ཚེ་ད་ལྟ་ཀུན་གྱི་མཐའ་འཕྲིན་ཚིག་ཟིན་ལྟར་འདུག་ཟེར་ཁས་ལེན་ནས་ལྷ་གི་རྟགས་དེ་ཚེ་ཡི་ཚེ་མ་གྲུབ་པ་དེ་ལྷ་གི་ཆོས་ཉིད་ཡིན་སྟོང་ཉིད་ཡིན་གསུངས་རེད་བ། མཐའ་བདུན་ནས་བཙལ་ནས་མ་རྙེད་པ་དེ་ཨ་ནི་སྟོང་ཉིད་མ་ཡིན་ཆོས་ཉིད་མ་ཡིན་གསུངས་རེད་བ། ད་ནང་བཞིན་གང་ཟག་དེ་ནི་གང་དུ་ནི་གང་ཟག་ ཨ་ནི་མཐའ་བདུན་ནས་བཙལ་ནས་མི་རྙེད་པ་དེ་གང་ཟག་གི་བདག་མེད་ཀྱི་དོན་ཡིན་ཟེར། དོན་ཡིན་ན་ཡང་དེ་རྟོགས་ན་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་རྟོགས་དགོས་མི་དགོས། དེ་མི་དགོས་པ་ཟེར་དེ་གསུངས་བསྡད་རེད་བ། ད་ཁོ་ཚོ་དོགས་པ་ག་རེ་ཟེར་ན། གང་ཟག་དཔེར་ན་གང་ཟག་བདག་མེད་ཕྲ་མོ་ཡིན་ན། ཁྱེད་གང་ཟག་བདག་མེད་ཕྲ་མོ་གི་དོན་ཡིན་ན་ཁྱེད་གང་ཟག་བདག་མེད་ཕྲ་མོ་ཡིན་དགོས་པའི་ཕྱིར་ཟེར་བ་རེད། ཡིན་ན་ཁྱེད་གང་ཟག་བདག་མེད་ཕྲ་མོ་ཡིན་ན་ཁྱེད་དོན་དག་གང་ཟག་བདག་མེད་ཕྲ་མོ་རྟོགས་དགོས་པའི་ཡིན་ཞེས་ཟེར་བ་རེད། དཔེར་ན་མི་རྟག་པ་ཁྱེད་མི་རྟག་པ་ཕྲ་མོ་ཡིན་ན་ཁྱེད་དོན་དག་མི་རྟག་པ་ཕྲ་མོ་རྟོགས་དགོས་རེད་བ། དེ་ནང་བཞིན་ཁྱེད་སྟོང་ཉིད་ཕྲ་མོ་ཡིན་ན་སྟོང་པ་ཉིད་རྟོགས་དགོས་རེད་བ། དགེ་བཤེས་ལགས་དེ་རེད་ད། རྟགས་གསལ་རིགས་པ་འདི་ཅིག་བཏང་དགོས་མེད་འགྲོ་ རིགས་པ་དེ་མ་རེད་དེ། ངས་གང་ཟག་བདག་མེད་ཕྲ་མོའི་དོན་ཡིན་ཞུས་ཡོད་མ་རེད། གང་ཟག་བདག་མེད་ཀྱི་དོན་ཡིན། གང་ཟག་གི་བདག་མེད་ མ་གྲུབ་པའི་དོན་ཡིན་ཟེར། གང་ཟག་བདག་མེད་ལབ་ཚར་སོང་ན་འཛམ་བུ་གླིང་གང་ག་ཁྱབ་ཚར། འོ་དེ། གང་ཟག་གི་བདག་མེད་གང་ཟག་བདག་མེད། གང་ཟག་བདག་མེད་སྟངས་དེ་རེད། ཡོད་ན་དེ་བ་ཅི་ནས་རྙེད་དགོས་ཀྱི་རེད། འདུ་ཁང་དེ་ན་ཁོ་མི་འདུག་ད་དེ་རིང་ཆད་ལས་ཤག་ཟེར་ན་ཁོ་དེ་ན་མེད་ཆད་ལས་རེད། ད་སང་ཉིན་ནས་ངེས་པའི་འགྲོ་བ་རེད། འོ་དེ་ནང་བཞིན་བཤད་ད་དེ་དགོངས་པ་བཞེས་ཚོར་དེ་གོ་བ་སྤྲད་དགོས་རེད་ད། མ་གཏོགས་དེ་བདག་མེད་ཕྲ་མོའི་དོན་རེད་ཟེར་ཡ་ཡོད་མ་རེད། དེ་འདྲའི་ཟེར་གྱི་ཡོད་མ་རེད། བྱས་ཙང་སྟོང་ཉིད་ཀྱི་མཚན་ཉིད་མི་འདུག་སྟོང་ཉིད་ཀྱི་དོན་མི་འདུག་ཟེར་མི་ལབ་ཀྱི་ཡོད་རེད། སྟོང་ཉིད་ཟེར་གྱི་དེ་ལབ་ཚར་སོང་ཕྲ་མོ་ཕྲ་རྐྱང་ཡིན་མ་གཏོགས་ཁོ་ལ་རགས་པ་གང་ཡང་ཡོད་མ་རེད་པ། དཔེ་བཞག་ན་སྐད་ཅིག་མ་མི་རྟག་པའི་དོན་དེ་མི་རྟག་པ་ཕྲ་མོའི་དོན་རེད་པས་ཟེར་ན། མ་རེད་ཟེར་བ་དེ་དགོངས་པ་བཞེས་དགོས་ད་ཡང་། ཨ་ལས་སྐད་ཅིག་མ་དེ་སྐད་ཅིག་མ་མི་རྟག་པ་ཕྲ་མོ་གི་དོན་མ་རེད། ང་ལ་དམ་བཅའ་མེད་པ་ན་ང་ནི་སྐྱོན་མེད་ཁོ་ན་ཡིན། གང་ཟག་གི་གང་ཟག་མ་སྐད་ཅིག་མ་དེ་མི་རྟག་པ་ཕྲ་མོ་གི་དོན་མ་རེད་ཟེར་བ་རེད། ལ། མི་རྟག་པ་ཕྲ་མོ་གི་དོན་མ་རེད་ཟེར་བ་རེད། མི་རྟག་པ་ཕྲ་མོའི་དོན་མ་རེད་བ། ཁྱོད་ཡིན་ན་མི་རྟག་པ་ཕྲ་མོ་ཡིན་པས་མ་ཁྱབ་པའི་ཕྱིར་ཡ། དེ་ལས་སླ་ཤོས་རེད། ད་བུམ་པ་ཆོས་ཅན། ཀ་བ་ཆོས་ཅན། གང་ཟག་བདག་མེད་ཕྲ་མོ་གི་དོན་གོ་དོན་རེད། ཨོ་དེ་རེད་ད། ག་རེ་ཟེར། མི་རྟག་པའི་ཕྲ་མོ་གི་ དོན་མ་ཡིན་ཟེར། དེ་ད་མི་རྟག་པའི་དོན་ཡིན། མི་རྟག་པ་ཕྲ་མོའི་དོན་མ་ཡིན། ཡང་མི་རྟག་པ་ཁོ་རང་ཆོས་ཅན། མི་རྟག་པ་ཕྲ་མོ་ཡིན་པ་དང་འདོད་ལབ་དགོས་ར། ཁྱོད་ཀྱི་དོན་ཡིན་པའི་ཕྱིར་ན་དེ་འདྲ་ཡང་ལབ་ཡ་ཡོད་མ་རེད་བ་ནི། ཡང་གྲུབ་གཞི་དང་གོ་གོ་རེད་འགྲོ་བ། ད་དཔེར་ན་གང་ཟག་ཨ་ནི་མཐའ་བདུན་ནས་བཙལ་ནས་མ་རྙེད་པ་དེ་མ་རྙེད་པ་དེ་རྟོགས་ན་གང་ཟག་བདག་མེད་ཕྲ་མོ་རྟོགས་དགོས་མ་རེད་བ། རྟོགས་མ་རེད། རྟོགས་མ་རེད། དེ་འདྲའི་གང་ཟག་དེ་དེ་ཉིད་ལ་བདེ་བླག་འཇུག་གྱུར་པ་ཟེར་དེ་འགྲོ་གི་རེད་བ། དེ་རེད་བ། དེ་ལ་བརྟེན་ནས་བདེ་བླག་ཏུ་བི་གའི་ཨ་ནི་རང་བཞིན་མེད་པ་ལ་འཇུག་འགྲོ་གི་རེད། ད་དེ་ང་ཚོའི་ཐུན་མོང་མ་ཡིན་པ་རེད་ད་ཟེར། ཁོང་ཚོས་བདག་མེད་ཡིན་ཟེར། སྟོང་ཉིད་ཡིན་ཟེར་ཅིག་ཟེར་གི་རེད་ད། རེད་བ། རང་བཞིན་ག་རེ་ཟེར་དེ་ཞེན་བྱེད་མེད་པ་སྟོང་ཉིད་ཡིན་ཟེར་གི་བ། དེ་གསུང་གོ་ར་ཁོ་ཚོ་ ང་ཚོས་དེ་མ་ཡིན་ཟེར་གི་རེད་བ། ད་འགྲིག་རེད། ཨ་ནི་གང་ཟག་དཔེར་ན་ང་ཚོ་མཐའ་བདུན་ནས་ཡོད་མེད་བརྩི་བ་དེའི་ཚེ་གང་ཟག་དེ་ཨ་ནི་རྟག་བདེན་བརྩི་གི་ཡོད་རེད་དམ་མ་རེད། བརྩི་གི་ཡོད་རེད། བརྩི་གི་ཡོད་རེད། གང་ཟག་རྟག་བདེན་བརྩི་གི་ཡོད་ན་གང་ཟག་མཐའ་བདུན་ནས་བརྩིས་ནས་མི་རྙེད་པ་རྟོགས་པ་དེའི་ཚེ་གང་ཟག་ཨ་ནི་རྟག་བདེན་བརྩིས་ནས་མི་རྙེད་པ་རྟོགས་དགོས་དང་མི་དགོས་ཟེར་བ། དགོས་མ་རེད་ཞེས། དེ་མི་དགོས་ན་དེ་སྐྱེས་པ་དེ་རྟག་བདེན་བརྩི་རྒྱུ་མཚན་ག་རེ་རེད། ད་ང་ཅིག་ཞུ་ཡ་ཅིག་ལ་ང་རྣམ་རྒྱལ་ག་རེ་དྲན་གི། རྟག་རྟོག་རྩ་ར་ཞེས་པའི་རྟག་རྟོག་ཏུ་ཨ་ནི་བདག་གཞན་གྱི་བློ་ལ་བཞག་ནས་དེ་ལ་བཀྲ་ཤིས་ཟེར་མིང་བཏགས། ད་དེའི་རྟག་རྟོག་ཏུ་བློ་ལ་ཤར་ཚར་རེད། བཀྲ་ཤིས་བློ་ལ་ཤར། དེའི་ཕུང་པོ་ལ་བརྟེན་ནས་ཨ་ནི་བཀྲ་ཤིས་ཟེར་མིང་བཏགས་ཚར། དེ་རྟག་རྟོག་དེ་རེད། ད་བློ་ལ་ཤར་ཚར་ནས་ཡང་ཡོད་ག་རེ་རེད་ཟེར་ན་རྟག་རྟོག་རྩ་རེད་ཟེར་མ་གཏོགས། འོ་དེ་ཁྱད་པར་དེ་འདྲ་ཡོད་མེད་འགྲོ་ཟེར། ཨ་ནི་དེ་རེད། དེ་མིན་པའི་བཀྲ་ཤིས་ཟེར་ཡ་དང་མགོ་དེ་རེད་དང་རྐང་པ་དེ་རེད། ལག་པ་རེད། རྐང་པ་རེད་ཟེར། འོ་དེ་འདྲ་ཟེར་ཡ་དང་རྟག་རྟོག་རྩ་ཡིན་ན་ཁོ་རང་སྟོང་པ་ཉིད་ནི་ཆེ་བློ་ལ་ཤར་ཡོད་མ་རེད། བསམ་གི་འདུག་ད་ང་བསམ་ཚུལ་ལ་རྟག་རྟོག་རྩ་ཟེར་ཡ་དང་ཁོ་རང་ལ་ཁོ་རང་རྩ་ཟེར་ཡ་གཉིས་ཁ་ཁ་རེད། ཁོ་རང་རྩ་བ་ཉིད་ནས་ཧ་མ་གོ་ནས། མི་ཚོགས་ཀྱི་ནང་འདི་ནང་ལ་བཀྲ་ཤིས་ཟེར་ཡ་མི་ཞིག་ཡོད་ཟེར། དེ་བཙལ་དགོས་དེ་གོ་ལ་དེ་སྐད་ཆ་དྲིས་སྐད་ཆ་དྲིས་ནས་འོ་དེ་དེ་དང་གཅིག་པ་བྱས་ནས་ཕུང་པོ་བཀྲ་ཤིས་ཟེར་ག་ག་འདི་རེད་ཟེར། འོ་དེ་ལ་རྟག་རྟོག་ཟེར་ཡ་དེ་བདག་གཞན་དེ་འཆར་ནས་དེ་ལ་དེ་འོ་སྙམ་པའི་བློ་སྐྱེས་ཚར་རེད། ད་དེ་བཙལ་གི་རེད། འོ་དེ་བཙལ་ན་རྙེད་ཡ་ཡོད་མ་རེད། མ་གཏོགས་མི་ཚོགས་མང་པོ་ནང་ལ་ཨ་ནི་བཀྲ་ཤིས་ག་འདི་རེད། རྒྱལ་པོ་དེ་རེད་དོ། རྒྱལ་པོ་མེད་ས་དེ་རེད་དོ། གཟུགས་པོ་ཆེན་པོ་དེ་རེད་དོ། ཆུང་བ་དེ་རེད་དོ། ག་འདི་རེད་ཟེར། འོ་དེ་རྟག་རྟོག་རྩ་རེད། ད་ཡ་ད་འདྲ་བློ་ལ་མ་ཤར་བ་རེད། འོ་དེ་འདྲའི་འདྲ་གི་ཁྱད་པར་མེད་འགྲོ། རྟག་རྟོག་རྩ་ཟེར། རྟག་རྟོག་ཟེར་བློ་ལ་དང་པོ་ཤར་དགོས་རེད། ད་ཤར་ཚར་རེད། ད་ཤར་ཚར་ནས་ད་ག་འདྲ་འགྲོ་ཡོང་རྒྱུ་འོ་ཚོད་སྦྱངས་ནས་འོ་དེ་ནས་ ཨོ་ད་མགོ་རེད་དགོངས་པ་འོ་དེ་དེ་ནི་ད་ནི་ཡིན་ཡང་མེད་པ་རེད། འོ་དེ་ནི་གི་ཁྱད་པར་ཡོང་མེད་འགྲོ། དེ་ནི་རྟག་ཏུ་བཙལ་ཟེར་ཡ་དང་། དེ་འདྲའི་ཞུས་ན་ཁོ་རང་ལ་བཙལ་བ་དང་ཁོ་རྟག་ཏུ་བཙལ་བ། ད་ཅི་མི་ཚང་མང་པོ་ནང་ལ་བཀྲ་ཤིས་བཙལ་འོ་དེ་གོ་བཀྲ་ཤིས་ག་འདི་རེད། འོ་དེ་ནི་འདི་རེད་ལོ་ལོ་བརྡ་རྒྱབ་ཚར་ནས་དེ་དེ་གི་བདག་གཞན་ཆེ་བ་ལ་བརྟེན་ནས་བཀྲ་ཤིས་ཅན་ཆེ་བ་དེའི་སྐོར་ལ་མ་སོང་ནས་ད་ག་རེ་རེད་ད་འདོད་བཙལ་ན་ཨ་ནི་རྟག་ཏུ་བཙལ། ཕུང་པོ་ལ་བརྟེན་ནས་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པའི་དོན་དུ་ཡོང་རྒྱུ་བཙལ་གི་རེད། ཡོང་རྒྱུ་ག་པར་ཡོང་སོང་འོ་ད་རག་གི་མ་རེད། འོ་དེ་འདྲ་རེད། དེ་འདྲའི་ཅིག་གི་ཁྱད་པར་ཨེ་མེད་ཡོང་སོང་། འོ་དེ་འདྲ་རེད། དེ་འདྲའི་གི་དགོངས་པ་ཞིག་ཅིག་འདུག་ཨ། ད་དེ་མིན་པའི་ཁོ་རང་བཀྲ་ཤིས་ཟེར་ཡག་མི་དེ་རྩ་བ་ཉིད་ནས་མ་རག་ནས་ཚོགས་པ་དེ་ནང་མ་རག་ནས་དེ་ནང་བཞིན་བདག་ཟེར་ཡག་དང་ཕུང་པོ་ནང་ལོགས་ལ་ཅིག་ཡོད་ཀྱི་རེད་བསམ་ནས་གྲུབ་མཐའ་སྨྲ་བ་གི་བཙལ་འགྲོ་དུས་སྐོར་ལ་དབྱིབས་དེ་ཡོད། ཕུང་པོ་ལས་ཐ་དད་པ་ཅིག་ཡོད། རྒྱུན་དུ་ཡོད། དེ་ལས་ཚོགས་པ་དེ་ཡོད། འདྲ་མི་འདྲ་ལ་འཛིན་གྱི་ཚུལ་འདུག་དེ་ཐམས་ཅད་ལ་གནོད་བྱེད་དེ་དེ་ཐམས་ཅད་འོ་འགྲིག་གི་མེད་པ་འོ་དེ་ཧ་གོ་དགོས། དེ་ཚོ་མ་འགྲིག་པ་རེད་འདུག་ད་བཙལ་གྱི་ཡོད་མ་རེད། འོ་ཡ། མི་ཚང་ནང་ལ་བཀྲ་ཤིས་བརྡ་རྒྱབ་ཚར་རག་ཚར་ད་ག་དེ་རེད་ཟེར། དེ་གི་རྐང་པ་དེ་རེད་དང་མགོ་དེ་རེད་དང་བཙིར་བ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། དེ་འདྲའི་འདྲ་ཞིག་དྲན་བསྡད་ཀྱི་འདུག་དེ་ལ་ང་དེ་འདྲའི་བསམ་བློ་འཁོར་གྱི་ཡོད། དེ་ནས་གནོད་བྱེད་འདྲ་ཡོད་ན་ཐུགས་རྗེས་གཟིགས་རོགས། མེད་པ་བཟོ་རོགས་གནང་། ད་ ད་གི་པཎ་ཆེན་རིན་པོ་ཆེ་གི་རིགས་པ་གཅིག་བཏང་ཡོད་རེད། ད་ལྟ་འདི་མཐའ་དཔྱོད་འདི་རག་མ་སོང་མ་གཏོགས་དབུ་མའི་མཐའ་དཔྱོད་ནང་ལ། རྣམ་བདུན་གྱི་མེ་གང་གི་གཞི་ལྟ་བུ་ཞེས་པའི་གི་ཤིང་རྟ་དེ་མཐའ་བདུན་དུ་བཙལ་བའི་ཚེ་འདི་མི་རྙེད་པ་དེ་ཤིང་རྟའི་དེ་ཁོ་ན་ཉིད་གནས་ལུགས་རྟོགས་པའི་གི་ཐབས་ལ་འགྲོ་དགོས་རེད། ཨ་ནི་གནས་ལུགས་མཐར་ཐུག་མ་རེད། ཟེར་དུས་ཨ་ནི་ད་གི་ཁ་ཅིག་གིས་ཟེར་བ་ནང་བཞིན་གྱི་ཨ་ནི་ཤིང་རྟ་མཐའ་བདུན་དུ་བཙལ་བའི་ཚེ་ན་མི་རྙེད་པ་དེ་ཨ་ནི་ཤིང་རྟ་རང་བཞིན་མེད་པའི་གི་དོན་ཡིན་པའི་ཕྱིར་ཟེར་ན། འོ་ན་ཟེར་ན་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ཡང་སྒོས་རིགས་པ་བཏང་གནང་འདུག་ཨ། ཨ་ནི་བུམ་པ་དངོས་པོ་ཏོ། བུམ་པ་ཨ་ནི་པའི་བུམ་པ་དོན་བྱེད་ནུས་པ་དེ་དངོས་པོ་བུམ་པ་དངོས་པོའི་གི་མཚན་ཉིད་རེད་བ། ཨ་ནི་བུམ་པ་དོན་བྱེད་ནུས་པར་རྟོགས་པའི་གང་ཟག་ཡིན་ན་བུམ་པ་དངོས་པོར་རྟོགས་པའི་གང་ཟག་ཡིན་དགོས་པར་ཐལ། རྟགས་དེ་ཁས། དེ་དེའི་འཇོག་བྱེད་ཡིན་པའི་ཕྱིར་ཟེར། འདི་ཕར་བཀག་བཞག་འདུག་བ། དེ་དང་དེ་ཡི་དོན་ཡིན་རྟོགས་ན་དེ་དང་དེ་རྟོགས་པའི་ཁྱབ་པ་ཡོད་མ་རེད། བུམ་པ་དོན་བྱེད་ནུས་པ་དེ་བུམ་པ་དངོས་པོའི་གི་མཚན་ཉིད་རེད། དེ་དེ་དེ་གི་འཇོག་བྱེད་ཡིན་པའི་ཕྱིར་པཎ་ཆེན་རིན་པོ་ཆེ་གིས་རིགས་པ་ཚ་པོ་ཞིབ་པོ་བཏང་ན་ཁྱབ་པ་ཁས་ཟེར་ལབ་ཡོད་རེད། འོ་དེ་ཡིན་དུས། ཨ་ནི་འདི་གཅིག་བྱས་རེད་བ། ད་ང་དྲན་ཚོད་དེ་ཞུ་དགོས་རེད། ད་དཀོན་མཆོག་གསུམ་ད་ནོར་འཁྲུལ་ཡིན་ན་དཔེ་བསགས་ཀྱི་རེད་བ། ངས་མ་དབུ་མ་འདི་ཁྲིད་འོང་དུས། བཏགས་དོན་བཙལ་བ་འདི་སྤྲེའུ་མཁས་བཙུན་དམ་པ་གིས་གསུངས་ཡོད་ད། ཚུལ་ཁང་བླ་མ་རིན་པོ་ཆེ་གིས་བཏགས་དོན་ཟེར་དུས། ཨ་ནི་གྲུབ་མཐའ་ལ་བློ་གང་ཡང་མ་ཆོད་མཁན་གྲོང་གསེབ་པ་དེ་ཚོ་ཤིང་ནགས་ནང་ལ་བ་ཕྱུགས་གླང་མགོ་བཙལ་བ་དེ་བཏགས་དོན་བཙལ་སྟངས་དེ་མ་རེད་ད་ཟེར་གསུང་གི་འདུག་ཟེར་བ། བཏགས་དོན་ཟེར་ཡ་དེ། བཏགས་ཞེས་པ་དེ་ཨ་ནི་དཔེ་གི་བདེན་པར་གྲུབ་པ་བཏགས་པ་དེའི་དོན་ཡོད་མེད་དཔྱད་པའི་ཚེ། འོ་དེ་ལ་ལབ་དགོས་རེད། བཏགས་དོན་ཞེས་པའི་གི་བཏགས། བདེན་པར་གྲུབ་པ་ཡོད་མེད་ཨ་ནི་ཁོ་འབྲུག་ག་ག་ཡ་ལོ་དབང་ཕྱུག་གི་ཤི་ག་སོ་བ་ཕྱུགས་བརླག་པ་ན་བ་ཕྱུགས་ཉེ་བ་ཙམ་འགྲིག་གི་ཡོད་རེད་མ་གཏོགས་ཅིག་ཨ་ནི་བཏགས་ཚུལ་དེ་འདི་མ་རེད་ཟེར་གི་འདུག་བ། བཏགས་དོན་ཞེས་པ་དེ་བཏགས་དོན་ཞེས་པ་དེ། དེ་གཅིག་ད་ལྟ་དབུ་མའི་མཐའ་དཔྱོད་ནང་ལ་ཡོད་མ་རེད་དོན་དུ་བཤད་འོང་རེད་ད། ད་ལྟ་འདི་བཏང་ཡོད་རེད་ད་བས། ཁ་ཅིག་གིས། ཤིང་རྟ་ཐ་དོན་དུ་བཙལ་བའི་ཚེ་ན་མི་རྙེད་པ་དེ། ཤིང་རྟ་རང་བཞིན་མེད་པའི་གི་དོན་ཡིན་པའི་ཕྱིར་ཟེར་ན། ཨ་ནི། འདིའི་དོན་ཡིན་ན་འདི་རྟོགས་དགོས་ཀྱི་ཡོད་ན། བུམ་པ་དོན་བྱེད་ནུས་པ་དེ་བུམ་པ་དངོས་པོའི་གི་དོན་རེད་བ། དོན་ཡིན་པ་དང་དེ་འདིའི་འཇོག་བྱེད་ཡིན་པའི་ཕྱིར་གསུངས་ཡོད་རེད། ཁྱབ་པ་དགོས་མ་རེད། ཤིང་རྟ་ཐ་དོན་དུ་བཙལ་བའི་ཚེ་ན་མི་རྙེད་པ་དེ་གནས་ལུགས་མཐར་ཐུག་མ་རེད། ཤིང་རྟ་དེ་ཁོ་ན་ཉིད་ཀྱི་གནས་ལུགས་མཐར་ཐུག་སྒྲུབ་བྱེད་ཀྱི་ཐབས་ལ་འགྲོ་གི་རེད། ད་དེ་ཐུན་མོང་མ་ཡིན་པ་རེད། པཎ་ཆེན་རིན་པོ་ཆེ་གི་ཡིག་ཆ། རྒན་ངོ་སོ་སྐྱེས་ཀྱིས་གསུངས་པ་ནང་བཞིན་བྱས་ན། ཨ་ནི་ཐ་དད་དུ་མ་གྲུབ་པ་དེ་རྟོགས་ན་སྟོང་ཉིད་རྟོགས་དགོས་མ་རེད་གསུངས་ད་ལྟ་རྒན་ཡོན་ཏན་གྲགས་པས་གསུངས་དང་དེ་ནང་བཞིན་པཎ་ཆེན་གྱི་མཐའ་དཔྱོད་རང་གི་ནང་བསྡད་ཡོད་རེད། བྱས་ཙང་དབུ་མ་དང་པོ་ཚོས་དེ་གཟིགས་མེད་ཡིན་གྱི་རེད། ད་དེང་སང་ཨ་ནི། ང་དང་རྒན་ཁོ་ཚོ་གི་མཐའ་དཔྱོད་ཤོག་བུ་ལྔ་ལས་ཡོད་མ་རེད། ང་དེ་མ་གཟིགས་པ་ཡིན་གྱི་རེད་བ། ཡ་འདི་ལ་ར་ལམ་རིམ་ཆེན་པོ་ནང་ལོགས་ལ། རང་བཞིན་མེད་པ་རྩ་ནས་རྙེད་པ་ངེས་པའི་རིགས་ཤེས་ཀྱིས་རྩ་ནས་མ་རྙེད་པ་ནི་རང་བཞིན་མེད་པར་བཞག་དགོས་རེད་ལ་རོ། རང་བཞིན་མེད་པར་རྟོགས་པ་རེད། རང་བཞིན་མེད་པར་བཞག་རེད། དེ་ཡིན་ཙང་ནི་ཐ་དད་དུ་རྩ་ཡི་ཚེ་ཐ་དད་དུ་རྩ་ནས་ད་སྐྱེ་ངེས་སྦྱོར་བ་དང་། ཤིང་རྟ་རྣམ་པ་བདུན་དུ་སྐྱེས་ནས་པའི་སྐྱེས་པའི་ཤེས་པ་དེ་གི་ཡ་ཤིང་རྟ་ཁ་ཚོ་བདེན་པ་རང་བཞིན་གྱིས་གྲུབ་པ་ཡིན་ན་ཐ་དད་དུ་རྩ་ཡི་ཤེས་པ་དེ་གི་རྙེད་དགོས་པ་ཡིན་པའི་ཕྱིར། རྙེད་དགོས་ཡོད་ཀྱི་རེད། རྙེད་དགོས་རེད། དགོས་རེད། དེ་རྙེད་དགོས་ཡིན་ཙང་དེ་མ་རྙེད་པ་ད་ག་རང་དེ་སྟོང་ཉིད་བཞག་དགོས་མ་ཡིན་པ་དང་། མ་རེད། མ་ཡིན་ན་རང་བཞིན་མེད་རང་བཞིན་ཡོད་མེད་དཔྱོད་པའི་རིགས་ཤེས་ཀྱིས་རོ་རྒན། རང་བཞིན་ཡོད་ན། ཨ་ལས། ལམ་རིམ་ཆེན་མོ་གསུངས་དེ་རྒན། ཨ་ལས་ཟེར་ལམ་རིམ་ཆེན་མོ་དེ་གསུངས་རོགས། ད་ལུང་དྲངས་མི་དགོས། ད་ལུང་དྲངས་མི་དགོས། ལགས་སོ་རྒན། སྔོན་ཆད་མ་བྱུང་བ་ཡང་འདིར་བྱུང་མེད་ཟེར་ཡ་ནང་བཞིན་རེད། ད་ལུང་དེ་ཚོ་ད་ང་ཚོ་ག་ལ་གང་འཚམ་ཅིག་གོ་བདེ་བ་དྲངས་དགོས་མ་རེད་ད། ཨ་ནི་ཨ་ལས་ད་ལྟ་དཔེ་བཞག་ཡིན་ན། གཞན་སྐྱེ་མེད་པ་རྟོགས་ཟེར་ན་སྟོང་ཉིད་རྟོགས་པས་ཁྱབ་ཀྱི་མ་རེད་བ། ཁོ་ཨ་ནི་ཆོས་ཀྱི་བདག་མེད་གཏན་ལ་འབེབས་ཡག་གི་ཐབས་ཤེས་རེད། ཨ་ནི་གཞན་སྐྱེ་ཡོད་མེད་ག་ཚོད་དེ་ཕ་གིའི་ཨ་ནི་དོན་དམ་ལ་ཆོད་ཀྱི་ཡོད་རེད་བ། དེ་ཨ་ནི་ཁྱབ་པ་ཡོད་མ་རེད། ད་བདེན་པར་གྲུབ་སོང་ན་གཞན་ལས་སྐྱེ་དགོས་རེད། མྱུ་གུ་དེ་བདེན་པར་གྲུབ་ན་གཞན་ལས་སྐྱེ་དགོས་རེད། བདག་ལས་སྐྱེ་དགོས་རེད། གཉིས་ཀ་ལས་སྐྱེ་དགོས་རེད། རྒྱུ་མེད་ལས་སྐྱེ་དགོས་རེད། མ་རེད། མཐའ་བཞི་པོ་མ་ད་མཐའ་བཞི་བཀག་ཡོང་དུས་དགོངས་པ་ཞུ་རྗེ་རིན་པོ་ཆེས་གསུངས་ནང་བཞིན་བྱས་ན། གཞན་སྐྱེ་མེད་པ་རྟོགས་ན་སྟོང་ཉིད་རྟོགས་དགོས་ཀྱི་མ་རེད་ཟེར་གསལ་པོ་མེད་པའི་ཕྱིར་གྱི། ཡོད་རེད། དེ་གཉིས་ལ་དེ་གཅིག་དགོས་ཀྱི་འདུག་གཅིག་ལ། གཉིས་པ་ལ་ལེགས་བཤད་སྙིང་པོ་ག་ཟེར། དེ་ལྟར་བརྟགས་ཤིང་དཔྱད་པ་ན་དེ་ཁོ་ན་དགེ་བ། དབུ་མ་དང་པོ་གི་མཐའ་དཔྱོད་ནང་ད་ལྟ་རྒན་གྱིས་དྲངས་སོང་ཨ། རྗེ་རིན་པོ་ཆེ་ག་རེ་གསུངས་རེད། ཨ་ལས་དེ་དྲངས་སོང་ཨ། ཨ་ལས་དེ་ཉན་དང་ད་ལྟ་ཡིག་ཆའི་དོགས་གཅོད་བྱེད་དགོས་རེད། ཨ་ལས། བྱས་ཙང་དབུ་མ་དང་པོ་འདི་ལ་དེ་ལ་དོགས་པ་ཟ་གལ་མི་འདུག་ཟེར་བ་དེ་པཎ་ཆེན་ཡིག་ཆ་ལ། རྒན། འདི་ཅིག་ཟེར་རོགས་བྱེད་དང་ཅིག་ཟེར་རོགས་བྱེད་དང་། གོ་གཞི་ཁ་ཚ་བདག་གཅིག་ཉིད་ལས་ཕྱི་རོལ་དུ་ཐ་སྙད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ་ཟེར་བ། དེ་ཁ་ཐུག་ལེགས་བཤད་སྙིང་པོ་དང་དགོངས་པ་རབ་གསལ་ལམ་རིམ་ཆེན་པོ་གང་ག་ནང་ག་རེ་ཡོད་རེད། དེ་ལྟར་བརྟགས་ཤིང་དཔྱད་པ་ན་དེ་ཁོ་ན་ཉིད་ཀྱི་བདག་ཉིད་ཅན་གྱི། ཨ་ནི་ཡིན་པའི་སྐྱེ་བ་སོགས་རྙེད་ཡ་ཡོད་མ་རེད་གསུངས་འདུག་བ། བྱས་ཙང་དེ་ལྟར་བརྟགས་ཤིང་དཔྱད་པ་ན་དེ་ཁོ་ན་ཉིད་ཀྱི་བདག་ཉིད་ཅན་གྱི་རྙེད་ཡ་དང་། དེའི་ཚེ། འགྲོ། བར་ད་རྒན་ད་ང་རྒན་གྱི་མཁྱེན་གོ་ར་ད་ཞེ་ཅག་རོ་མ་པི་ཀི་ད་ད་ལོ་བ་རོ་ཨ་དེ། བདག་ཏུ་གཞན་ཁུ་ལི་ཤེས་མི་ཤེས་དཔྱད་པ་ན་ལ་རོ། དེ་ད་ངས་ཅིག་ཞུས་ན་བསམ་གི་འདུག་ལྟོས། ངས་ཅིག་ཞུས་ན་ལྟོས། ངས་ད་དེ་ད་ལྟ་དེ་དྲི་བ་ཞུ་བ་རེད་བ། དྲི་བ་འདི་ད་ལྟ་དེ་སྤྱི་བཏང་རྒན་ཡོན་ཏན་གྲགས་པས་ལམ་ཙམ་གསུངས་སོང་ཟེར་ཏེ་དེ་རྩ་བའི་པཎ་ཆེན་བསོད་ནམས་གྲགས་པས་མར་གསལ་བཤད་གནང་འདུག་བ། དེ་གསལ་བཤད་དེ་གོ་ཐུབ་མ་ཐུབ་དེ་གནས་ཚུལ་ལོགས་ཀ་རེད་མ་གཏོགས་གསལ་བཤད་དེ་འདུག་གསལ་པོ་རེད། ད་དེ་ཡོངས་གྲགས་རེད་ཅེས་རེད་བ། དེ་ཡང་བསྐྱར་ཡང་བསྐྱར་འདོན་དགོས་ཡ་གལ་ཡོད་ཀྱི་མ་རེད་བསམ་གི། 351 དེ་འདུག་བ། མཐའ་དཔྱོད་རེད་བ། དེ་བྱས། ད་གང་ལྟར་ཤིང་རྟ་ཐ་དད་དུ་བཙལ་བའི་ཚེ་མི་རྙེད་པ་དེ་སྟོང་ཉིད་མ་ཡིན་ན། ཨ་ནི་ཤིང་རྟ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་མ་རྙེད་པ་སྟོང་ཉིད་མ་རེད་པས། དེ་སྐད་ཆ་དེ་སླེབས་ཀྱི་ཡོད་རེད་བ། དེ་རིགས་འགྲེ་བཏང་ཡ་དེ་དེ་རེད་དོ། མ་གཏོགས། ཤིང་རྟ་དེ་མ་གཏོགས་དངོས་སུ་ཤིང་རྟ་ཐ་དད་དུ་བཙལ་བའི་ཚེ་མ་རྙེད་པ་དེ་སྟོང་ཉིད་ཡིན་པའི་སྒྲུབ་བྱེད་ཀྱི་རིགས་པ་དངོས་སུ་གལ་དེ་ན་གཏོང་ཡ་གལ་མི་འདུག་བ། ད་དེ་སྟོང་ཉིད་མ་ཡིན་ན་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་མ་རྙེད་པ་དེ་མ་རེད་བ། ཡིན་ན་ཡིན་པ་དང་མ་ཡིན་ན་མ་ཡིན་པ་མཚུངས་ཀྱི་རེད་བ་ཟེར་དེ་རེད་ཤག་ཡིན་རྒྱུ་དེ་རེད་དོ། བྱས་ཙང་དེ་ཏོག་ཙམ་ཁྱད་པར་མེད་འགྲོ་བསམ་བསམ་རེད་ཤག་འདུག་བ། དེ་ད་ད་ལྟ་དེ་དེ་ཡོང་གི་འདུག་བ། ལུང་དྲང་ཡ་དེ་དེ་རེད་དོ། ག་ས་དེ་སྔགས་ཐེག་ཕྲེང་འཇུག་པའི་ད་ལྟ་ག་བ་འགྲོ་སོང་། འཇིག་རྟེན་དེ་འདུག་བ། འོ་དེ་སྔགས་ཐེག་ཕྲེང་གི་འདི་ནང་ལ་འདུག་བ། ལྷ་སྐུ་བཏགས་དོན་བཙལ་ནས་མ་རྙེད་པ་དེ་སྟོང་ཉིད་ཡིན་པའི་ཕྱིར་ཟེར་ཅིག་ཡོང་གི་འདུག་བ། འོ་དེ་རེད་འདུག་བ། ད་དེ་ལྷ་སྐུ་བཏགས་དོན་བཙལ་ནས་མ་རྙེད་པ་དེ་སྟོང་ཉིད་ཡིན་ཞེས་གསུང་ཡས་དེ་ཅིག་འདུག་བ། དེ་ལྷ་སྐུ་བཏགས་དོན་བཙལ་ནས་མ་རྙེད་པ་ཅི་ལྟར་མ་རྙེད་པ་མ་རྙེད་པ་ཟེར་ཏེ། ཚད་མས་མ་གྲུབ་པ་དེ་འདྲ་གཅིག་པོ་ལ་གོ་ཡ་ཨ་ཡིན་ཟེར་ན། ང་ཚོ་བདེན་པར་ཚད་མས་མ་དམིགས་པ་དེ་སྟོང་ཉིད་ཡིན་ཟེར་ན་འགྲིག་གི་མ་རེད་བ། བདེན་པར་ཚད་མས་མ་དམིགས་པ་དེ་སྟོང་ཉིད་ཡིན་ཟེར་ན་འགྲིག་གི་མ་རེད། བདེན་པར་མེད་དེ་བདེན་པར་ཚད་མས་མ་དམིགས་པའི་ཕྱིར་ཟེར་ན་རྟགས་ཡང་དག་ཆགས་ཀྱི་རེད་བ། བྱས་ཙང་བདེན་པར་ཚད་མས་མ་དམིགས་པ་དེ་སྟོང་ཉིད་ཆགས་ཀྱི་མ་རེད་བ། དེ་མ་ཆགས་ན། བཏགས་དོན་བཙལ་ནས། ཐ་སྙད་བཏགས་པའི་བཏགས་དོན་བཙལ་ནས་རེད་བ་ད། མ་རྙེད་པ་དེ་རེད་བ། ཚད་མས་མ་རྙེད་པ། ཡུལ་ཅན་གྱི་བློས་ཕར་མ་རྙེད་པ་དེ་ཙམ་ལ་གོ་བ་ཡིན་ན་སྟོང་ཉིད་ཆགས་སྟངས་གང་ཡང་མི་འདུག་བསམ་གི། ད་དེ་མ་རྙེད་པ་ཟེར་དུས་གང་མ་རྙེད་པ་དེ། བཏགས་དོན་བཙལ་ནས། ཨ་ནི་ཕར་ཚད་མ་དེ་གི་ངོ་བོར་གང་མ་རྙེད་པ་བྱུང་བ་རེད་བ། གང་མ་རྙེད་རྒྱུ་གང་མེད་མ་གང་མ་རྙེད་པ་དེ། འོ་ད་དེ་སྟོང་ཉིད་ཡིན་ཟེར་དེ་འདྲ་ཞིག་གོ་བསྡད་ཀྱི་འདུག་ངས་ཨ་ནི་ཐ་སྙད་བཏགས་པའི་མཐའ་བདུན་ཟེར་དེ་པཎ་ཆེན་བསོད་ནམས་གྲགས་པའི་དབུ་མའི་སྤྱི་དོན་ནང་ལ་གསུང་ཡ་དེ་ལ་གོ་ན་ཏག་ཏག་ཅིག་རེད་བསམ་གི། མཐའ་བདུན་དེ། ཤོག་གུ་194ནང་ལ་འདུག་བ། དེ་ལ་བལྟ་བ་ཡིན་ན་ཁོ་འགྲིག་གི་འདུག་བ། ཤིང་རྟ་རང་གི་ཡན་ལག་དང་གཅིག་ཏུ་མེད་པ་ཟེར་ཏེ། མཐའ་དང་པོ་མེད་པ་དེ་རེད་བ། ད་གང་ཅི་མཐའ་བདུན་དུ་བརྩི་ཡོང་དུས་ཤིང་རྟ་རང་གི་ཡན་ལག་དང་གཅིག་ཏུ་གྲུབ་པ་གཅིག་རེད་འགྲོ་གི་འདུག་བ། ཤིང་རྟ་རང་གི་ཡན་ལག་ལ་རང་བཞིན་གྲུབ་པ་ཡིན་པ། རང་བཞིན་གྲུབ་པའི་ཐ་དད་ཡིན་པ་དེ་གཅིག་ཆགས་འགྲོ་གི་འདུག་བ། ཤིང་རྟ་རང་གི་ཡན་ལག་དང་ལྡན་པ་རང་བཞིན་གྲུབ་པ་གཅིག་ཆགས་འགྲོ་གི་འདུག་བ། ཤིང་རྟ་རང་གི་ཡན་ལག་ལ་བརྟེན་པ་རང་བཞིན་གྲུབ་པ། ཤིང་རྟའི་ཡན་ལག་ཤིང་རྟ་ལ་བརྟེན་པ་རང་བཞིན་གྲུབ་པ། ཤིང་རྟའི་ཡན་ལག་ཚོགས་ཙམ་ཤིང་རྟ་ཡིན་པ། ཤིང་རྟའི་ཡན་ལག་གི་དབྱིབས་ཤིང་རྟ་ཡིན་པ། འོ་འདི་མཐའ་བདུན་འདི་ཆགས་འགྲོ་གི་འདུག་བ། དེ་བདུན་པོ་གང་རུང་ལ། ཨ་ནི་ཤིང་རྟ་གི་ཐ་སྙད་བཏགས་པ་ཙམ་མ་ཚད་པར་ཤིང་རྟ་གི་བཏགས་དོན་དེ་དེ་བདུན་པོ་གང་རུང་དུ་བཙལ་ནས་མ་རྙེད་པ། མ་རྙེད་པ་དེ་ཡུལ་ཅན་གྱི་ཤེས་པས་མ་རྙེད་པ་ཙམ་མ་ཡིན་པར་དོན་ལ་ཕན་པའི་མ་རྙེད་པའི་མ་རྙེད་པའི་དོན་ཤོར་བ། དེ་ཁོ་རང་དེ་ཆགས་ཀྱི་ཡོད་མ་རེད། སྟོང་ཉིད་ཆགས་ཀྱི་ཡོད་མ་རེད། སྟོང་ཉིད་མ་ཆགས་པ་དེ་བསྡད་འདུག་བ། དེ་གཟིགས་དང་མཐའ་དེ། ད་ལྟ་ངས་ད་ལྟ་ཞུས་དེ། གཞན་ཡང་ཤིང་རྟ་རང་བཞིན་གྱིས་ཐ་དད་མ་ཡིན་པ་དེ་གནས་ལུགས་ཡིན་པར་ཐལ། ཤིང་རྟ་མཐའ་བདུན་དུ་བཙལ་དུ་མ་རྙེད་པ་དེ་གནས་ལུགས་ཡིན་པའི་ཕྱིར། དེ་རྟགས་གསལ་དེ་རྟོགས་ན་དེ་ལ་བརྟེན་ནས་ཧ་གོ་བསྡད་འདུག་བསམ་གི། དོན་དག་ཕ་གིའི་བར་ཡུལ་ལ་བར་སྦྱར་ནས་ཡུལ་ཅན་གྱི་བར་མ་རྙེད་པ་བློ་དེ་གིས་མ་རྙེད་པ་དེ་གཅིག་པོ་ཡིན་ས་མ་རེད། དེ་མ་རྙེད་པ་དེ་ཟེར་ཏེ་ཕ་གི་གང་མ་རྙེད་རྒྱུ་དེ་ཟེར་དེ་ལབ་བསྡད་ཀྱི་འདུག་བ། དེ་བྱེད་དུས། ཤིང་རྟ་རང་བཞིན་གྱིས་གྲུབ་པའི་ཤིང་རྟ་དེ་ཤིང་རྟའི་ཡན་ལག་དང་རང་བཞིན་གྱིས་གྲུབ་པའི་ཐ་དད་མ་ཡིན་པ་དེ་གནས་ལུགས་ཆགས་པ་ཅིག་རེད་གསུངས་པ་རེད་ད། འདི་ཆགས་ཀྱི་མ་རེད་བ། གལ་སྲིད་ཤིང་རྟ་ཐ་སྙད་མཐའ་བདུན་དུ་བཙལ་བའི་ཚེ་ན་མ་རྙེད་པ་དེ་གནས་ལུགས་ཡིན་ན་ཤིང་རྟ་ཤིང་རྟའི་ཡན་ལག་དང་རང་བཞིན་གྱིས་གྲུབ་པའི་ཐ་དད་མ་ཡིན་པ་དེ་གནས་ལུགས་ཆགས་འགྲོ་དགོས་པ་རེད་ད། འདི་ཆགས་ཀྱི་ཡོད་མ་རེད་བ། འདི་མ་ཆགས་པ་ཡིན་སོང་ཙང་དེ་སྟོང་ཉིད་མ་ཡིན་ཟེར་དེ་རེད་བཞག་བསམ་གི། ཨ་ནི་གཟུང་འཛིན་འདི་གཟུང་འཛིན་རྫས་ཐ་དད་དུ་མ་གྲུབ་པ་གནས་ལུགས་ཡིན་པ་དང་འདོད་དོན། སེམས་ཙམ་པས་དེ་རྟོགས་པའི་ཕྱིར་ཡོང་གི་འདུག་བ། འོ་དེ་འདྲ་རེད་ཅེས་བྱས་ནས། དེ་ཕལ་ཆེར་དེ་འདྲ་རེད་ཅེས་ཡིན་ན་བསམ་བསམ་རེད་ཅེས་འདུག་མ་གཏོགས་ཡུལ་ཅན་གྱི་ཤེས་པས། བཏགས་དོན་བཙལ་མཁན་གྱི་ཡུལ་ཅན་གྱི་ཤེས་པས་མ་རྙེད་པ་ལབ་ན་བདེན་པར་ཚད་མས་མ་དམིགས་པ་ཟེར་བ་དང་གཅིག་པ་ཆགས་དུས་ཨ་ནི་སྟོང་ཉིད་ཡིན་ཟེར་ན་འགྲིག་གི་མ་རེད་བ། མ་གཞི་འདི་རྒན་བླ་མས་གསུང་ཡས་ཅིག་ཡོང་། མ་རྙེད་པ་དེ་ཟེར་ད་དྲངས་པ་དེ་ཞིག་འདུག་བ། དེ་གསུངས་པ་ལ་དགོས་པ་ཡོད་རེད་ཟེར་ཅིག་གསུངས་ཡོད་རེད། ད་དེ་གསུང་ཡས་དེ་བློ་དེ་གི་ངོར། ཐ་སྙད་བཏགས་པའི་བཏགས་དོན་བཙལ་ནས། ད་བཙལ་བཙལ་བཙལ་བྱས་ནས་ཐ་མ་བློ་དེའི་ངོར། ཨ་ནི་གང་ཡང་མ་རྙེད་པ་བྱོས་ར། བློ་དེའི་ངོར་གང་ཡང་མ་རྙེད་པ་བྱོས་ར། འོ་ད་དེ་གང་ཡང་མ་རྙེད་རྒྱུ་དེ་ལ་སྦྱར་ཡོད་རེད་ད། དཔེར་ན་ནམ་མཁའ་ལ་སྦྱར་བ་དང་གཅིག་པ་རེད་བ། ཐོགས་རེག་བཀག་ཙམ་ཟེར་ཏེ། ཐོགས་རེག་བཀག་ཙམ་དེ་ནམ་མཁའ་ཡིན་ཟེར་གྱི་རེད་བ། རེད་བ། འོ་དེའི་ཚུལ་འགྲོ་རེད་པ་ཅིག་མཁན་རིན་པོ་ཆེ་གསུངས་པ་བྱས་ན་ད། མཐའ་བདུན་དུ་བཙལ་ནས་མ་རྙེད་པ་ཟེར་ད། གང་ལྟར་མཐའ་ད་ག་ཟེར་ལབ་དགོས་མ་རེད། ཤིང་རྟ་མཐའ་བདུན་དུ་བཙལ་ནས་མ་རྙེད་པ་ཟེར་ལབ་དགོས་རེད་བ།